རྒྱ་གར་སྐད་དུ་གུ་ན་ཀོ་ཤ་རེ་ན་ཏྲ་མོ་ཐ་ཏྲི་ཏ་ན་མ། བོད་སྐད་དུ། ཡོན་ཏན་རིན་པོ་ཆེ་བའི་མཛོད་དགའ་བའི་ཆར་ཞེས་བྱ་བ་ལས། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། རིན་ཆེན་སྣ་ཚོགས་འཁྲིགས་པའི་སྤྲིན་ཡིན་གྱི། མུ་ཏིག་འཁྲི་ཤིང་རབ་ཏུ་དགའ་བྱས་ནས། གདུལ་བྱའི་བུ་མོ་བཞིན་རིང་ཀུན་དའི་ཚལ། གང་ངའི་རྒྱུད་ལ་མངོན་ཕྱོགས་སངས་རྒྱས་ཐོབ། བློ་མཆོག་རྣམས་ཀྱི་ཡོན་ཏན་དག་བྱེད་གཏེར། གཅིག་ཏུ་གླེང་ལ་གཅིག་ཏུ་རླབས་ཕྲེང་གི། ཅ་ཅོ་སྒྲོ་འདོགས་མཛེས་པ་མི་ངོམས་ཡང་། དམ་ཆོས་རྗེ་ལ་བསྟེན་ལས་སྙན་པར་འོས། ཐོག་མ་མེད་ནས་སྐྱེ་རྒ་ན་འཆི་ཡི། རིམ་གྱིས་བཏབ་པའི་སྨན་ཆེན་བདུད་རྩིའི་རོ། དམ་ཆོས་ལག་ཏུ་མཆིས་པ་སྤང་བྱེད་པའི། སྐྱེ་བོ་རྣམས་ལ་བདག་གིས་ཇི་ལྟར་གདམས། རིང་ནས་བཤེས་པའི་འཁོར་བའི་འབྲོག་དགོན་དུ། སྒོ་དང་ཡན་ལག་བཅས་པས་གདུང་བཞེས་ཤིང་། ཕྱིན་ཆད་གདུང་འགྱུར་ལྐོག་ཏུ་གྱུར་པ་རྣམས། ད་དུང་མཐོ་རིས་བདེ་ལ་སྲེད་ཅིང་མང་། གསང་ལ་དེ་ནི་འདི་ཡིས་ལྟུང་། ད་དུང་ལ་ངན་སོང་གསུམ་དང་འདུ་ཤེས་མེད་པའི་ལྷ། མཐའ་འཁོབ་དབང་པོ་མ་ཚང་ལྟ་བ་ལོག། གསང་ཆེན་འབྱུང་བ་མེད་པའི་དག་ཏུ་འཁྱམས། ཐང་ཆད་སྐབས་སར་མ་ཡིན་ལྕགས་སྲེག་གཞིར། མཚོན་གྱི་མཆེ་བ་རྩུབ་མོ་ཡང་ནས་ཡང་། སྲོག་འཕྲོག་འཆི་བར་མི་ནུས་དམྱལ་བ་པ། ད་དུང་ཁོང་ཁྲོ་ལས་ངན་སྙིང་ལ་ཐུག། རྣག་ཁྲག་ཕྱི་ས་སོགས་ཀྱང་མི་རྙེད་པའི། ཡི་དྭགས་ཕོངས་པའི་ཉམ་ཐག་སྨོས་ཅི་དགོས། ཆུ་ཀླུང་ལྗོན་པ་གཏིབས་པའི་མོད་ལ་གང་། ནང་ཁྲོལ་ཚིག་པའི་སྡུག་བསྔལ་ཟད་མི་ཤེས། སྒྲུབ་པའི་མཐུ་ཞིག་ཚེ་ཚད་ངེས་པ་མེད། དུད་འགྲོ་ཕན་ཚུན་གཅིག་ལ་གཅིག་ཟ་ཞིང་། འདོན་པའི་དམ་བཅའ་རྩུབ་མོ་སྲོག་འཕྲོག་དང་། ཀོ་ཤུར་དུ་བ་རྫུན་པའི་ཉམ་ཐག་པའི། གནས་སུ་སྐྱེ་བའི་ཐོབ་ནས་ཅི་བྱར་ཡོད། འཚོ་བའི་ལས་མཐའ་ཤིན་ཏུ་རིང་པོ་ཟིན། སྐྱོ་བའི་གོ་སྐབས་མི་ཡི་གཟུགས་མེད་དང་། ཐོས་བསམ་གཏན་འགག་འདུ་ཤེས་མེད་པའི་ལྷ། ཆུ་དཀར་ལོག་པར་ལྟ་བའི་ཁམས་དུ་མོ། རྐང་པ་གཉིས་པའི་ཕྱོགས་ལ་རབ་བརྟེན་ཡང་། དེ་ཡང་འདུ་ཤེས་བསོད་ནམས་མ་ཡིན་པའི། ངང་ལ་བཞག་པའི་གཞུང་པའི་ཀླ་ཀློ་རྣམས། བླང་དོར་ཤིན་ཏུ་འཆོལ་བའི་ནང་ན་ཆ། དབང་པོ་དང་བཅས་ཉམས་པའི་ལྐུགས་པ་རྣམས། འཕགས་པའི་དེད་དཔོན་དག་དང་འཕྲད་གྱུར་ཀྱང་། ཁྲག་ཆེན་མཆོག་གིས་བཟུང་བའི་ཅ་ཅོ་གཞོན། འདབ་མ་འཁྲུགས་པའི་འབྲོག་དགོན་ཆེན་པོར་གདུང་། སྐྱེ་བའི་རྒྱ་མཚོ་བརྒལ་བའི་གྲུ་བོ་ཆེ། གནམ་རི་བ་དན་གཡོ་བ་ཐོས་ནས་སླར། སངས་རྒྱས་འབྱུང་ལ་མཉེས་པར་མི་བྱེད་ཅིང་། ལོག་པར་ལྟ་བ་འཛིན་ཏེ་བདུད་ཀྱི་རྩེ། ཐུབ་པ་རྣམས་ཀྱིས་སྤངས་པའི་བསྐལ་པ་ཡི། གཅོང་རོང་མུན་ནག་འཐིབས་པར་ལྷུང་དེ་སླར། ལྡང་བར་བརྩོན་ཀྱང་ལམ་མིན་རྒྱུན་ལྡན་ཏེ། མྱ་ངན་ལྟུང་བར་འོག་ནས་འོག་ཏུ་འགྲོ། བདེ་སྡུག་འཐོར་རླུང་འཁྲུགས་པའི་གནས་རིགས་སུ། ང་བཞིན་སྐྲག་ཅིང་བསོད་ནམས་རྙོག་པ་ཅན། ཆོས་ལ་ཕྲག་པ་དོག་པའི་མི་ཁོམ་གྱི། བསམ་ནས་རང་གི་བདེ་ལ་དོན་ཡོད་མཛད། དོན་ཡོད་མཛད། ཡུལ་དབུས་ས་ཕྱོགས་གཙང་མར་དབང་པོ་དང་། ཡན་ལག་རབ་རྫོགས་དད་པའི་གནས་ལ་དེར། ལི་ཐིའི་མེ་ཏོག་འདི་མཐུས་མ་བཅོམ་པའི། མིར་གྱུར་དཔག་བསམ་ལྗོན་པ་ཤིན་ཏུ་དཀོན། རྒྱལ་བ་ཨུ་དུམ་ཝ་ར་འཇིག་རྟེན་བྱོན། ཆོས་ཀྱི་མེ་ཏོག་ཁ་ཤས་བསྟན་པའི་ཚལ། ནུབ་པ་མེད་པར་གནས་ལ་ཡང་དག་ཞུགས། དམ་པའི་ཁྲུས་གསོལ་ལ་བརྟེན་དེ་བས། དེ་བས་མྱུར། གང་ཕྱིར་རང་ཉིད་འབྱོར་པའི་ལྗོན་པ་དང་། གཞན་དབང་ཅན་གྱིས་འབྱོར་པའི་ཨུ་དུམ་ཝ། གཉིས་ཀའི་ཡོན་ཏན་འབྱོར་པ་རྣམ་པ་བཅུ། དལ་བ་བརྒྱད་ལ་ཆུད་འདོད་སླར་མི་རྙེད། ཅི་ཕྱིར་རུས་སྦལ་སྦྲུམ་དང་གཉའ་ཤིང་པས། དྲངས་ནས་མི་དང་དུད་འགྲོ་ཉིན་མཚན་གྱི། སྐར་མའི་བྱེ་བ་དེ་སྙེད་ཡི་དྭགས་དང་། དམྱལ་བ་རྣམས་ལ་རིམ་པས་ཤེས་པར་འགྱུར། དེ་ཕྱིར་དལ་བའི་དྲི་ཆེན་འཛིན་པའི་མཐུས། སྡུག་བསྔལ་ཆུ་གཏེར་འཕང་མཐའ་མ་བརྒལ་ན། ཆུ་ཀླུང་མགྲོན་པོས་མཉེས་ཤིང་བཀའ་སྩལ་བའི། རྙེད་པ་དྲི་མེད་རྒྱུད་ལ་ཕྱོགས་པ་ཡིན། ཡོན་ཏན་རིན་པོ་ཆེ་བའི་མཛོད་དགའ་བའི་ཆར་ཞེས་བྱ་བ་ལས། དལ་འབྱོར་གྱི་རྣམ་པར་དབྱེ་བའི་མཚམས་ཏེ་ལེའུ་དང་པོའོ། གསོལ་པ། བརྟན་གཡོ་ཆ་ནི་འཇིག་སྟོང་བཞི། ངོ་བོ་བསྐལ་པའི་ཚུལ་དུ་བརྟག་པ་ཡང་། འཇིག་པའི་རྟེན་གྱུར་མིང་གིས་སྨྲ་བ་པའི། ཆད་པ་གཅོད་ལ་མི་ལྡན་ཆོས་ཀྱི་དབང་། ལྷ་མིའི་སྟོན་པ་རྡོ་རྗེ་དཀོན་མཆོག་ཀྱང་། རྟག་པར་ལྟ་ལ་གཟིགས་པ་གཡོ་བ་ཡིས། གཞོམ་གཞིག་བྲལ་བའི་སྲིད་ཞིར་ལྷོད་གྱུར་ནས། ཞི་བའི་དབྱིངས་ལ་འཇུག་པའི་མངོན་རྟོགས་ངམ། བསམ་གཏན་ཁྲི་ནས་དཀའ་བར་གནས་པའི་སྐོར། དོན་མེད་ཆུ་གཏེར་འཆི་བ་དེ་དང་མཐུན། ཚངས་དབང་བདེ་འབྱུང་འཁོར་ལོས་སྒྱུར་རྣམས་ཀྱང་། འཆི་བདག་བདུད་ལ་གཟུར་བའི་ཐབས་མི་བསམ། མཐོ་རིས་སྨན་ལྗོངས་ཉམས་དགར་འཁྲིགས་པ་ཡི། སྐྱེ་བོའི་ཚེ་སྲོག་ཡིད་ལ་ཡང་ནས་ཡང་། འཇིག་པའི་མངོན་པ་བླངས་ན་འབད་བརྩོན་ཅན། དོན་གཉེར་གཅིག་པུ་ཉིད་ལས་གཞན་མི་སེམས། སྲོག་གི་འཚེ་བས་གདུངས་པའི་སྐྱེ་བོ་དག། སྟོན་ཟླ་གསར་བའི་འོད་ལ་དགའ་གྱུར་ནས། ཉིན་ཞག་བརྒྱ་ཡིས་རང་གི་ཚེ་ཐལ་བའི། གནས་ལ་སེམས་ནི་སྐྲག་པར་གྱུར་པ་མེད། སྐྱེ་བོ་རྩོལ་བའི་ཤེད་ལ་ཉག་ཕྲ་ཉིད། དེ་བས་ས་ལ་རྒྱུ་བའི་ཡི་དྭགས་ཏེ། དེ་བས་མཁའ་སྤྱོད་དེ་བས་ཉི་ཟླ་ལྷ། ཀུན་ལས་མགྱོགས་པ་མི་ཡི་ཚེ་འགྲོ་ཡིན། དར་ལ་བབ་པ་དགའ་བའི་ཆད་པའི་རྩེ། དུ་བ་རྣལ་མར་གནས་པ་ན་བའི་གྲོགས། ཕུན་ཚོགས་རྟེན་ཅིང་འབྲེལ་འབྱུང་རྒུད་པའི་ལྗོངས། འཆི་བའི་སྲོག་ལ་རྒོལ་བ་མྱུར་བར་འོང་། གང་ཚེ་གཤིན་རྗེའི་གཡུལ་ངོར་ཕམ་པ་དེ། སྐྱབས་དང་དཔུང་གཉེན་བྲལ་བའི་གཡང་སར་འཇུག། འཚོ་བའི་མདངས་དང་དབང་པོ་རྣམ་པར་སྤངས། སྨན་དང་སྨན་པ་དག་ཀྱང་དེ་ལ་འབྲོས། སྐྱོ་ལ་ངལ་བ་ཐོབ་པའི་ཡན་ལག་དང་། དབུགས་ནི་དབང་མེད་མཐུ་ཡིས་སྐྱོབ་ཅིང་ངར། ཉེ་དུ་འབྲེལ་བའི་སྐོར་ཞིག་བསྡུས་ན་ཡང་། བཤོལ་འདེབས་ལྕགས་ཀྱུ་བརྟན་པ་བྲལ་བར་ཤོག། དེ་ཡི་དབུགས་ཀྱི་རྒྱུ་བ་ལྟ་ངན་གྱི། འཆི་བདག་དགྲ་སྟས་གནོན་པའི་བཀའ་གྱུར་ནས། མཛེས་པ་སྤངས་པའི་སོ་ཤོག་ངོམ་བཞིན་དུ། ལས་དབང་སྲིད་པའི་མུན་ནག་གཏུག་པར་འགྱུར། ཡོན་ཏན་རིན་པོ་ཆེ་བའི་མཛོད་དགའ་བའི་ཆར་ཞེས་བྱ་བ་ལས། བརྟག་པའི་མཚམས་ཏེ་ལེའུ་སྟེ་གཉིས་པའོ། དེ་ལྟར་འཇིག་རྟེན་ཕ་རོལ་སོན་པ་རྣམས། གོ་འཕང་ཉིད་ལས་གོ་འཕང་གང་གིས་མཐའ་དགུ་བཟློག་པའི་ཚུལ། དགེ་བྱེད་འདི་གིས་ཁོ་ནས་ཉེ་བར་ལེན། ཀུན་རྫོབ་བདེན་པ་བསླུ་བ་མེད་པ་ཡིན། གང་ཞིག་བོན་རྣམས་ པ་རྣམས་སྣ་ཚོགས་སུ་བྱིན་པ་རྣམས་ཀྱི་ཐུགས་ལ་གསར་བ་བཞིན་སྐྱེ་བ་བཞིན་དུ་འདྲིས་ཤིང་གོམས་པའི་གོམས་ཤིང་པའི་ལས་ཚུལ་མང་པོ་འགྲོ་འདུག་སྣ་ཚོགས་ཀྱི་ས་ལ་ཐོན་པར་ཤེས་པའི་ཁ་དན་གྱི་དྲི་མ་རེ་ཞིག་ལྟ་བར་མི་མངོན་ཡང་གཟུགས་ཅན་ཉིད་དང་འདི་འདྲ་སྤངས་པ་བཞིན། ཚོགས་ཞིང་དུས་ལ་བབ་ཚེ་ལྷག་པར་མངོན། བསོད་ནམས་མ་ཡིན་བྱ་བ་རྟ་གདོང་མའི། མཐོ་རིས་རྒྱ་མཚོ་རླབས་ཀྱང་སྐེམ་ནུས་ཤིང་། རྣམ་མཁྱེན་གྲུ་འཛིན་ཞེས་པའི་དཔེ་དང་དོན། ལས་བརྒྱ་པ་དང་རྒྱ་ཆེར་རོལ་པའི་རྟེན། གནས་ལ་ཤིན་ཏུ་རྟུལ་ཕོད་ངན་སོང་གི། དགེ་བཅུ་དཔུང་པ་བཙན་པའི་དཔའ་བོ་ཡུལ། གཡུལ་གྱི་འཁྲུལ་མེད་བཏབ་པ་མ་མཆིས་ཏེ། དམ་བཅའ་ཉམས་པ་མཐའ་དག་ཆོས་དབང་སོང་། ལ་ལའི་ཚུལ་ཁྲིམས་ལ་ལའི་ཚེ་དང་སྲོག་ལ་ལའི་དཀའ་ཐུབ་ལ་ལའི་ཆོས་དང་ནོར། ལ་ལའི་ངོ་ཚ་ལ་ལའི་ཁྲེལ་ཡོད་རྣམས། སྡིག་པའི་ཆེད་དུ་གཏོང་བ་ཤིན་ཏུ་མང་། གང་ཞིག་ཡོད་ནི་ཉེ་དུ་འཁོར་འབངས་དང་། ཡུལ་ཁམས་བསླུ་བའི་སླད་དུ་སྟོབས་ཆེན་གྱིས། སྡིག་པའི་ཉེས་ལྟུང་དཀྲིས་པ་བཏང་ན་འོང་། རྣམ་སྨིན་བགོ་བཤའ་བྱ་རུ་མེད་པ་ཡོད། རྙེད་ལ་གང་ཞིག་བདེ་བའི་འབའ་ཞིག་སྲེད། མཉམ་པར་ལྷུར་ལེན་དུ་ན་ཁེངས་བརྗོད་ལ། གང་ལས་ཅི་ཞུ་གཞི་ཡིས་མ་སྦགས་པའི། ཞི་བ་འདི་དག་འཇིག་རྟེན་ཆོས་ཀྱི་ལུགས། རིགས་གཟུགས་དབང་ཐང་ལྷ་ལ་སོགས། ཕང་དུ་བཅིངས་སྙོམས་ལས་ཤེས་པའི་ཕག་ཏུ་ཡོད་པ་དང་། དངོས་པོའི་ང་རྒྱལ་མ་རུངས་སློང་བ་རྣམས། དཀའ་ཐུབ་དཔའ་ལ་སྡང་བའི་སྲིན་པོར་གྱུར། བརྐམ་ཆགས་སེམས་ཀྱི་ནུས་པ་བརྟན་པོ་ཡིས། ཟིལ་གྱིས་གནོན་པའི་གཡོ་སྒྱུ་འཕྲུལ་ཤིང་གིས། གཞན་དག་རྨོངས་ཤིང་བདག་ཉིད་བསྲུང་ན་དབང་། གནོད་ཆེན་དེ་ནི་རང་གི་ཁོང་དུ་ཞུགས། འཁོར་བ་འདི་བཞིར་དཀར་ནག་ལས་འབྲས་གཉིས། ས་བོན་ཉོན་མོངས་ལས་ཀྱང་འབྲས་བུ་གཟུགས། སྦོམ་པོར་སྐྱེ་ལ་མི་དབང་ང་ལས་ནུས། གསེར་མདོག་བདུན་ལས་འཁོར་ལོས་སྒྱུར་བ་བཞིན། གང་ཞིག་ས་བོན་ཡུངས་འབྲུ་ཙམ་པའི་ཤིང་། ཨ་ཤྭཏྠ་ཡི་འབྲས་བུ་ལོ་དུས་སུ། ཡལ་ག་རེ་ལའང་དཔག་ཚད་ཙམ་འཕེལ་བའི། དགེ་སྡིག་གཟུགས་བརྙན་འཕེལ་བའི་དཔེར་མི་ཕོད། གང་ལ་བྱེད་པའི་མ་མཆིས་རང་བཞིན་མོ། དཀར་ནག་ཚུལ་གྱིས་བཙོས་པའི་ཀུན་སློང་གི། ལས་དང་དེ་ཡི་འབྲས་བུ་མཐུ་ཆེན་གྱིས། གཞོལ་གྱི་གཉིས་དང་མི་ལྡན་ནུས་པ་ཆུ། རྩ་བ་སྨན་དུ་མཆིས་ན། མྱུ་གུའང་སྨན། རྩ་བ་དུག་ཡིན་མྱུ་གུ་བཅུད་སྨོས་ཅི་དགོས། བསམ་པ་དེ་དག་མི་དགེ་འཕེན་བྱེད་ལས། དགེ་སྡིག་གཟུགས་བརྙན། ཆེ་ཆུང་ལྗིད་མོ་འགྲོ་འདི་ལྟར་རྟག་དང་མངོན་ཞེན་གཉེན་པོ་ཡི། ཡོན་ཏན་བརྩོན་ལྡན་གཞན་ལས་བྱུང་བའི་ལས། རྣམ་པ་ལྔ་པོ་དགེ་སྡིག་ལྕི་ཡང་གིས། ཉེ་བར་ལེན་པའི་རྣམ་རིག་ལེགས་པར་གསུངས། ཀུན་གྱིས་བསྟེན་བྱེད་ཀུན་གཞི་ལུང་མ་བསྟན། དེ་ལས་ཡིད་དང་ཡུལ་ངེས་ཤེས་པ་བླང་། ཀུན་ལ་ཁྱབ་བྱེད་མ་རིག་གདོན་ཆེན་གྱིས། ཉོན་མོངས་གསུམ་བཟུང་འཁོར་བར་ཐོག་མེད་ཞེས། ཇི་ལྟར་མེ་ནི་འབར་ཞིང་བསྲེགས་པ་ཡི། གཉེན་པོར་ཆུད་པའི་ཆོས་ལས་གཞན་མེད་ན། དཀོན་མཆོག་གསུམ་ལ་བསླུ་ཞིང་སྤངས་པ་ཡི། སྡིག་ཆེན་དེ་ལ་དོ་ཟླ་རྙེད་པ་མིན། དེ་ལས་གཞན་དུ་འགྲོ་བའི་ཀུན་རྟོག་ལ། རང་བཞིན་འདྲེས་གྱུར་སེམས་དང་སེམས་བྱུང་ལས། མཐའ་དག་བློ་ཡིས་ཐུབ་པ་མ་མཆིས་ཀྱང་། ལུས་ངག་ཡིད་ལ་རྟེན་དང་བརྟེན་པ་ཅན། སྤང་བྱའི་རྒྱུ་འབྲས་རྣམ་པར་ཅི་ནུས་པའི། ལུས་ཀྱིས་གསུམ་ནི་སྲོག་གཅོད་མ་བྱིན་བླངས། ལོག་པར་གཡེམ་ལས་དང་པོ་སྲོག་གཅོད་ནི། འདུ་ཤེས་མེད་ཁྲེལ་གཞན་སྲོག་བསམ་བཞིན་གཅོད། ཕྱོགས་མཐུན་སྡེ་ཚོགས་ལ་སོགས་འཚེ་བ་བགྱིད། མ་བྱིན་བླང་བ་གཞན་ནོར་ཤེས་བཞིན་རྐུ། ཕྱོགས་མཐུན་གཡོ་དང་སྒྱུ་ཡིས་ལེན་པ་དང་། འདོད་བློ་གླང་ངན་ཐོག་ལ་རེག་པ་སྤྲོད། ཤིན་ཏུ་དགྲ་བྱ་ཡིན། མ་ཡིན་འཁྲིག་པའི་ཆོས། ངག་གིས་གཞན་ནི་རྫུན་མིན་གཞན་དག་འཁྲུལ། ཕྱོགས་མཐུན་འདུ་ཤེས་ལས་ནི་གཞན་སེམས་བསླུ། ཕྲ་མ་མཐུན་ནི་བཏང་སྙོམས་གནས་པ་དགྲ། ཕྱོགས་མཐུན་སྐྱོན་ཚིག་གཞན་དུ་འཁོན་དུ་འཆོལ། ངག་འཁྱལ་བྲེ་མོ་གཏམ་པའི་ཆགས་སྡང་བཅས། ཕྱོགས་མཐུན་དམག་དང་ཆོམ་རྐུན་འབྲེལ་མེད་གཏམ། ཚིག་རྩུབ་ཕ་རོལ་སྙིང་ལ་འབིགས་པ་སྟེ། ཕྱོགས་མཐུན་གཞན་ཡིད་མི་བདེ་སྤྱི་དང་སྤྲོད། ཡིད་ཀྱི་གསུམ་ལས་དང་པོ་བརྣབ་སེམས་ནི། གཞན་འབྱོར་པ་ལ་རྔམ་ཞིང་བདག་གིར་བྱེད། ཕྱོགས་མཐུན་ཕ་རོལ་རྫས་ལ་བརྐམ་ཞིང་མྱང་། གནོད་སེམས་གཞན་ལ་ཁོང་ཁྲོའི་འཚེ་བ་སློང་། ཕྱོགས་མཐུན་ཕན་པའི་འབྲེལ་བ་བདུན་འདྲ་གང་། ལོག་ལྟ་རྒྱུ་འབྲས་མེད་དང་ལྟ་བྱེད་ལྟ། ཕྱོགས་མཐུན་མི་དང་འགྲོ་ལ་ཡུལ་ལ་བཀུར། ཀུན་ལས་འབྲས་བུ་གཞིར་གྱུར་སྨིན་པའི་བརྩོན། རྣམ་སྨིན་རྒྱུ་མཐུན་དབང་དང་བྱེད་པ་ལས། རྣམ་སྨིན་འབྲས་བུ་ཆུང་ངུ་ལྡན་རྣམ་སྨིན། ཀུན་སློང་གསུམ་གྱི་ཆུང་ངུ། དུད་འགྲོ་དང་འབྲིང་གི་ཡི་དྭགས་ཆེན་པོ་དམྱལ་བར་འཕེན། རྒྱུ་མཐུན་འབྲས་བུ་རྣམ་པ་གཉིས་འགྲོ་སྟེ། བྱེད་པ་རྒྱུ་མཐུན་ལས་མཐུན་པར་སྐྱེ། མྱོང་བ་རྒྱུ་མཐུན། མཐོ་རིས་ཐོབ་གྱུར་ཀྱང་། རིམ་བཞིན་མི་དགེ་བཅུ་ལ་གཉིས་གཉིས་ལྡན། འཚོ་བ་ཐུང་ལ་ནད་ཀྱང་རྣམ་གྲངས་མང་། ཡོ་བྱད་བཞི་གྲངས་ཐུན་མོང་ཅན། ཁྱིམ་ཐབ་མི་བརྩི་དགྲ་ཟླར་འབྲེལ་བ་དང་། བསྐུར་བའི་གདུང་ཞིང་གཞན་ལ་བསླུ་བ་དང་། བསླུ་བ་མང་འཁོར་གཡོག་ངན་ཞིང་འདུན་པར་དཀའ་བ་དང་། མི་སྙན་མང་ཐོས་འཐབ་མོ། ཚིག་ཏུ་སྦྲུལ། ཚིག་བཟུང་མི་འོས་ཡིད་ཆེས་ཞན་པ་དང་། ཆོག་མི་ཤེས་དང་འདོད་པའི་བསྡུ་བ་དང་། གནོད་པ་བསྡུ་ཞིང་ཕན་པ་དགྲ་བ་དང་། ལྟ་བ་ངན་དང་གཡོ་སྒྱུ་འཁྲུག་པའོ། དབང་གི་འབྲས་བུ་ཡུལ་དང་རྟེན་ཅིང་འབྲེལ། སྲོག་གཅོད་བདུན་དུ་ཁུར་གྱིས་ནོན་པ་སྟེ། ས་ཕྱོགས་བག་ཆུང་དམན་ཞིང་མེ་ཏོག་ཉུང་། ལོ་འབྲས་བཟའ་བཏུང་མཐུ་ཉམས་རྒྱུ་དཀའ་ཞིང་། སྲོག་ལ་ཡ་ངའི་གནས་སུ་ཕྱིན་པར་འགྱུར། མ་ཞུ་ལིང་པའི་ཉིང་ཁུ་སྦྱངས་པ་ལ། བཟའ་ཞིང་ཡོད་ཀྱང་འབྲས་བུ་རྣམ་པར་སྨིན། སད་ཀྱིས་བསྡུས་ཤིང་། གསལ་བའི་རྣམ་པར་ཐར། མི་དགེ་སྡུག་བསྔལ་སྙིང་ལ་འཕོ་བར་བྱེད། ལོག་པར་གཡེམ་པའི་བཤང་གཅིའི་འདམ་རྫབ་ཁྲོད། དྲི་ངའི་ཚོར་བ་བཙུན་མོ་དབུགས་མི་ཕྱིན། མི་གཙང་ལྗན་ལྗིན་དོག་ཀྱང་ཉམས་མི་དགའི། ཡུལ་དུ་སྐྱེ་བའི་འཁྲི་ཤིང་དབང་མེད་འཛུགས། རྫུན་གྱི་སྦྱོར་བ་གཡོ་ཞིང་ཡིད་མི་མཐུན། གཞན་གྱི་ལན་དུ་བགྱིས་པས་བཏབ་ཤིང་སྐྲ། ཁྲམ་ས་ཤོ་རྔམ་གྲོགས་སྐྱོང་རང་ཅན། འགྲོ་དཀའ་མཐོ་དམན་ཅན་གྱི་ཡུལ་ལ་གནས། བརྗོད་པ་རྩུབ་མོ་རྡོ་སྲེག་ཚེར་མ་ཅན། སྡོང་དུམ་འདྲེ་ངན་སོ་དང་ཉ་མོ་དེ། ཚ་སྒོ་ཅན་དང་རྡུལ་མང་ཉལ་ཉིལ་ཁྲོད། ཉལ་ཉིལ་ཁྲོད་ཡིད་མི་བདེ་བའི་ཚོར་བ་ཉམས་སུ་མྱོང་། ཅལ་གྱི་བསོད་ནམས་ངལ་བ་དྲི་མེད་ཀྱང་། དུས་ཀྱི་རྗེས་སུ་མི་འགྲོ་མི་བརྟན་འགྱུར། བརྣབ་སེམས་སྤུན་དང་འབྲས་བུ་གོ་ལྡོག་ཅིང་། འབྲས་བུ་གོ་ལྡོག་ཅིང་། གནད་དུ་སྡུག་པའི་སྐབས་རྩ་མཐོང་བར་བྱེད། གནོད་སེམས་སྡིག་སྤྱོད་རྒྱལ་པོ་དང་འབྲེལ་ཞིང་། ཆོམ་རྐུན་སྦྲུལ་གདུག་མི་རྒོད་གཅན་གཟན་རྩུབ། ལོ་ཏོག་འབྲས་བུ་རོ་ཡང་ཚ་ཞིང་ཁ། རང་གཞན་གནོད་པའི་བསྐལ་པའི་ཡུལ་དུ་སྐྱེ། ལོ་ཏོག་རིན་པོ་ཆེ་སོགས་ཕུན་ཚོགས་ཀྱི། སྦྱོར་བའི་ཀུན་ནས་སྤོང་ཞིང་མི་ཤེས་ཉུང་། མེ་ཏོག་འབྲས་བུ་དག་ཀྱང་འཐུང་ཆུ་ལ། སྐྱབས་དང་སྤྱོད་པ་དཔུང་གཉེན་མེད་པར་བྱེད། སྐྱེས་བུ་བྱེད་པའི་འབྲས་བུ་གང་ཞིག་ལས། མང་པོར་འཕེལ་བའི་སྡུག་བསྔལ་མཐའ་དག་བྱེད། འདི་ལྟར་མུན་པ་ལས་ཀྱང་མུན་ནག་ཅན། འཁོར་བའི་བཙོན་ར་ཤིན་ཏུ་མནར་དཀའ་བར། ཉེར་ལེན་ཕུང་པོ་སྟེང་དུ་སྡུག་བསྔལ་བར། བཟོད་དཀའི་ཚོར་བ་ཐོབ་འདི་སྡིག་པའི་ཕྱིར། དེ་ཕྱིར་མ་དག་གཞན་དབང་གནས་སྐབས་ན། མཐོ་རིས་ཕན་བྱེད་དགེ་བའི་ལས་ལམ་བཅུ། མི་དགེ་བཅུ་ལས་ཕྱི་རོལ་ཕྱོགས་པ་ཡི། དགེ་བའི་ལས་བཅུ་ཡང་དག་བསྙེན་པར་རྫོགས། དེ་བསྙེན་པ་ལས་བསོད་ནམས་ཆ་མཐུན་བཅུ། བདེ་འགྲོར་འཕེན་ཅིང་མི་དགེ་རྣམ་པ་བཅུ། ངན་འགྲོར་འཕེན་པའི་དཀར་ནག་རྒྱུ་འབྲས་ལ། བླང་དོར་བརྗོད་པའི་སྐྱེས་བུ་ཆུང་ངུའི་ལམ། ཐར་པའི་ཆ་མཐུན་ཟག་མེད་དམ་པའི་རྒྱུ། དགེ་བཅུ་བསམ་གཏན་གཟུགས་མེད་སྦྱིན་སོགས་དྲུག། ཚོགས་སྦྱོར་མཐོང་སྒོམ་མི་སློབ་ལམ་ལྔས་བསྡུས། དེ་དབང་བདག་མེད་གཉིས་ཀྱི་དོན་རྟོགས་ནས། ཐབས་ཤེས་ཟུང་འབྲེལ་དགེ་བ་གསེར། གསེར་འགྱུར་རྩི་ཞི་དང་ཞི་བར་དགའ་བའི་ལྕགས་ཁམས་ལ། ཐེག་པའི་མི་ཉིད་ཡེ་ཤེས་རྒྱལ་བའི་བཀའ། གྲུབ་པ་འཇིག་རྟེན་འདས་པའི་དགེ་བ་ཡི། ལམ་དུ་དམིགས་པར་བགྱིས་པ་བསོད་ནམས་ཚོགས། དམིགས་མེད་ཡེ་ཤེས་ཚོགས་ཏེ་ཟུང་འཇུག་གི། སྒྲིབ་པ་གཉིས་སྦྱངས་སྐུ་གཉིས་མངོན་དུ་ཐོབ། དག་པའི་རྒྱུ་འབྲས་ཟབ་མོ་རྟེན་འབྲེལ་ལ། ཡོན་ཏན་རིན་པོ་ཆེ་བའི་མཛོད། དགའ་བའི་ཆར་ཞེས་བྱ་བ་ལས། ལས་རྒྱུ་འབྲས་ཀྱི་མཚམས་ཏེ་ལེའུ་3་པའོ། མངོན་མཐོ་ཁྲོ་བོ་ཆོས་ལ་བརྟེན་པ་ན། རེ་ཞིག་ངན་སོང་ཆུ་སོང་སྡུག་པའི་ལྕེ། ལྟ་ཡང་ཐར་པའི་སྐམ་སར་མ་ཕྱིན་པས། འཕགས་པའི་བདེན་པ་བཞི་ཡི་ཐེག་པའི་དོན། དེ་ལ་སྡུག་བསྔལ་ཤེས་པར་བྱ་བ་ནི། གནས་རིས་དྲུག་པོ་དམའ་བའམ་མཐོ་ཡང་རུང་། སྡུག་བསྔལ་རྒྱུ་དང་ཁྱབ་པ་འདུ་བྱེད་ཀྱི། དམ་ལ་མ་བཞག་འཁོར་བ་ཡོད་མ་ཡིན། ཕུང་ཁྲོལ་བརྒྱད་ལ་སྒོམ་སྤང་ལྟོས་པ་ཡིས། མ་རུངས་འདོན་པའི་གདོན་དང་ཡུལ་གྱི་དུག། ཕན་ཚུན་འཛིང་ཞིང་གཏུགས་པའི་བཙོན་ར་ནི། ཐར་པའི་སྐབས་མེད་ཉམ་ཐག་སྐྱོ་བ་འཕེལ། བདེ་བ་འདོད་ལ་མངོན་ཞེན་བརྩོན་པ་དག། གཏི་མུག་ཐུན་མོང་སྡུག་བསྔལ་རྒྱུ་འབྲས་ཀྱི། མཚོན་ཆ་རྣོན་པོ་ཨ་ལ་བརྟེན་ཞེས་པས། གནོད་པའི་གནས་སུ་རང་ཉིད་ཡང་དག་སྦྱོར། མར་མེ་གཟུགས་དང་གཤེད་མ་ལས་བཞིན་དུ། དགྲ་དང་གྲི་རོ་རེ་ཞིག་བསླུ་བ་ནི། རི་དྭགས་བུང་བ་ཉ་དང་གླང་པོ་ཆེ། འདོད་པའི་ཡུལ་ལྔ་དག་དང་རྟེན་ཅིང་འབྲེལ། སྲིད་པའི་ཡུལ་ལ་ཐུབ་པ་གཏུམ་པོ་མེད། ཁྲོ་བོའི་མངོན་སྤྱོད་རྩུབ་པ་གཅན་གཟན་དང་། མི་རྒོད་རྒྱལ་པོ་ཆད་པ་ལས་མྱུར་བའི། སྡུག་བསྔལ་སྔ་ཕྱི་སྒྱུ་མའི་འགྲོ་འདོད་ན། བདག་ལ་ཤི་ས་མི་མཐུན་ཉེ་དང་འཁོན། བསམ་པར་མི་ནུས་མཐའ་དག་སེམས་ལྡན་གྱི། དགྲ་དང་མཛའ་བཤེས་བར་མའི་ཕྱོགས་བཟུང་ནས། ཕན་དང་གནོད་པ་གཞོམ་པ་བསམ་ལས་འདས། རྡུལ་ཕྲན་ལྟ་བུ་ལས་ཀྱི་སྡིག་སྤྱོད་བདག་གཅིག་པུ། བདག་གཅིག་པུ་སོགས་རྟེན་གཟུགས་སྤྱོད་རྒྱུ་དང་འདོད་པའི་ཕྱིར། མགོ་དང་ཡན་ལག་ཅི་ཐུབ་རྗེས་སུ་གཅོད། སྤུ་ནི་ལྷུན་པོ་ཆེ་ཐུང་ཆེ་དང་མཉམ་པར་འགྱུར། གཉའ་ནི་ཟངས་ཞུན་ཁོལ་མ་མཐོང་པ་ཡིན། ཡི་དྭགས་ལུས་གྱུར་རྣག་ཁྲག་མི་གཙང་ཟོས། ཀུན་ཏུ་སྡུག་བསྔལ་རྒྱུ་ལས་ཆུད་མ་ཟ། ཕྱོགས་མཐར་གཏུགས་པའི་ཆུ་ཀླུང་དག་ལས་ཀྱང་། ཁྱད་པར་དམྱལ་བའི་སྡུག་བསྔལ་ཚད་མེད་དེ། ཕན་ཚུན་གཅིག་གིས་གཅིག་སུ་ཡང་སོས་ལ། ཡང་སོས་ལ་ཐིམ་ནས་སོགས་ལས་ཕྱོགས་རྒྱུན་རྒྱུན་མི་འཆད། བསྡུས་འཇོམས་མགོ་བརྙན་རི་དང་མཐོ་བའི་མཐའ། ངུ་འབོད་ཅི་བྱུང་བསྐོར་བར་ཚོད་ཅིང་དབང་། འབོད་སྒྲོགས་ཆེན་པོ་ཅ་ཅོ་འབར་བ་བསྲེག། ཚ་བ་ཟ་ཞིང་འབར་བའི་ལུས་ལ་སྦས། རབ་ཏུ་ཚ་བ་མདུང་ཐུང་རྩེ་གསུམ་ལས། མདུང་ཐུང་རྩེ་གསུམ་ནི་ལས་ཀྱི་བཞི་པ་ཕྱི་ནས་ལྕགས་སྲེག་སྤྲིན། ཁྲོ་ཆུ་ཁོལ་མར་ཚོད་དང་མནར་མེད་ནི། གཅིག་ལྕགས་ཁྱིམ་འབར་བར་མེ་དང་གཉིས་མེད་བསྲེག། སྡུག་བསྔལ་ཉེར་ལེན་དབུགས་འབྱུང་ཀུན་རྟོག་གིས། ཉེ་འཁོར་སྒོ་འཕར་བྱེ་བ་བདག་མེད་འོབས། བདག་མེད་འོབས་རི་ཉིལ་རྫ་མཐུག་དུག་དང་རལ་གྲི་ནགས། ཆུ་བོ་རབ་མེད་གཤིན་རྗེ་ཁ་བའི་མཐུ། རྫ་ཆུ་དམ་བཅའ་དྲན་ནས་རྙེད་པའི་ལམ། ཚེར་མ་རྣོན་པའི་ཚབས་ཆེན་ཕུང་པོ་ལུས། འབར་ཞིང་རྩུབ་པའི་ལྕགས་ཀྱུ་བུད་མེད་ཀྱི། ཆུ་མཐར་ཁ་དང་བྱ་རྒོད་མི་ལ་སྦྲུལ། བུ་ཡུག་འདྲིལ་བའི་འདར་བའི་ཐག་པ་ཡིས། བཅབས་ཏེ་གཅོད་པར་མི་ནུས་བཞིན་གསོན་ཡང་། རླུང་གི་མཚོན་ཆས་རུས་པའི་གཏིང་ཕུག་པའི། གྲང་རེག་སོ་ཡི་བར་དུ་ཚིལ་ལྟར་གདུང་། ཆུ་བུར་ཅན་དང་ཆུ་བུར་རྡོལ་བ་དང་། ཨ་ཆུ་སྨྲེ་སྔགས་ཀྱི་ཧུད་སོ་ཐམ་ཅན། ཨུཏྤ་ལ་ལྟར་པགས་པའི་པགས་པ་ཁྲུ་ཚལ་གྱི། པདྨ་དང་ནི་པདྨ་ཆེན་པོ་ལྟར། 816་གྲངས་མེད་མཁས་པ་མིན། སྲོག་ཆགས་མཆུ་རྣོན་ཅན་གྱི་བི་ཤི་ཟ། མགལ་དུམ་མགལ་དུམ་ཅན་དང་སྒོ་འཕར་མེ་ལ་མཐོང་། སྒོ་དང་ཀ་བ་ཐབ་དང་ཐག་པ་སོགས། སྣ་ཚོགས་ལས་ཀྱི་སྤྲུལ་པ་རང་གཟུགས་ལ། ཉེ་བར་ལེན་པའི་སྡུག་བསྔལ་སེན་མོ་ཞིག། དེ་ཕྱིར་སྐྱེ་བོའི་ཤ་འུ་སྡུག་བསྔལ་གྱི། རྦ་རླབས་ཅ་ཅོ་འགྲོ་འདུག་མ་གཏོགས་ནི། ལྷ་བས་ལྷག་པའི་ལུས་རྟེན་ཆུ་ལོན་ཡང་། བརྟན་པ་བྲལ་བའི་མྱ་ངམ་ཐང་དུ་འཁྱམས། གཟུགས་མེད་ཏིང་འཛིན་ལུང་མ་བསྟན་པའི་ལས་ཟིན་ནི། གསོད་པ་ཕྱི་མར་འདུ་བྱེད་དང་། གཟུགས་ཁམས་བསམ་གཏན་སྔ་མའི་ལས་ཟད་དེ། འོག་མར་ལྷུང་བར་འགྱུར་བའི་སྡུག་བསྔལ་མྱོང་། ཚངས་དང་ལྷ་དབང་འཁོར་ལོས་སྒྱུར་བ་ཡང་། སྤྲིན་པར་ཉ་བཞིན་དཀར་པོ་རྣམ་སྨིན་གྱིས། སྐབས་རྩ་སྤངས་པའི་མོད་ལ་མར་མེ་གཅིག་འཐུངས་པའི་ཞུན་མར་བཞིན་དུ་ཉམས་པར་འགྱུར། རྣམ་སྣང་ནན་པའི་རུས་པ་འཇམ་པོ་དང་། ལྷ་ཀླུ་མི་འམ་ཅི་ཡི་ལ་ཐོད་ཀྱིས། བཀང་བའི་ཆུ་ཤིང་སྨྲ་ཤེས་དབང་པོ་བ། ལྕགས་ཀྱི་ས་གཞི་འབར་བའི་རྩེ་མོར་བརྡུངས། མཐོ་རིས་བུ་མོ་ནུ་མ་གསར་པ་ལ། རུས་པའི་འཁྲི་ཤིང་བརྟན་པ་དེ་དགའ་ཚལ་དང་། གཞལ་མེད་ཁང་མཛེས་མུ་ཏིག་ཁྲ་ཤིང་ཅན། སྤངས་ནས་མེ་མུར་འོབས་ནས་ཤུགས་ཚུགས་གཏུགས། ཤུགས་ཚུགས་གཏུགས། གུས་ལྡན་མེ་ཏོག་སྙེ་མའི་ལྷ་མོ་དང་། རྡོ་རྗེའི་སྡོམ་པ་སྤྲུལ་པའི་གཟི་བརྗིད་ནི། ཉེ་དུ་རྣམས་ལ་སྟེར་ཞིང་ངུ་བ་ཡི། འཆི་འཕོ་སྡུག་བསྔལ་ལྟ་བུ་མི་ལ་མེད། གཉའ་ཤིང་འཛིན་རིའི་ས་ལ་འགེབས་པ་ལ། གདུག་སྤྱོད་སྣང་བྱེད་ཆེན་པོ་ཉི་ཟླ་གཉིས། མན་ཆད་མུན་པ་མིག་གི་བཙོན་ར་རུ། ལོང་བ་ཆེན་པོ་གཉིས་ཀ་ཐོབ་པར་འགྱུར། ལྷ་ཡི་དཔལ་ལ་སྡང་བའི་ཕྲག་དོག་གི། དགྲ་དེ་རང་ཉིད་ཚ་བར་སྐྱེས་ནས་སླར། དཔུང་པ་གཏུམ་པོ་གཡུལ་ངོར་ལྡང་ཉིད་ཀྱི། མགོ་དང་ཡན་ལག་གཏུབ་པའི་ལྷ་མིན་མནར། ཚོར་བ་ཆུ་བུར་ལྟ་བུ་གཡོ་བ་མེད། མི་བདག་ཡིད་མི་བདེ་དང་འཁྲུག་པ་སོགས། སྡུག་བསྔལ་སྔ་མའི་ཕྱི་མ་ཉེ་བར་ལེན། མཛེ་ཅན་ཕོ་བརྒྱའི་ཐོག་ཏུ་མི་སྡུག་བཞིན། མངོན་མཐོ་ཡོན་ཏན་རྫོགས་པའི་སྐྱེད་ཚལ་དུ། འདོད་པའི་རོ་ལ་དུད་པ་དུག་ཅན་གྱིས། ཟ་བའི་རྣམ་པར་སྨྲ་བ་དཀའ་ཐུབ་ལུས། དཀའ་ཐུབ་ལུས་མི་འཁྲུགས་ལྟ་བུར་ཐོབ་དུས་འགྱུར་བ་ཅན། རྐང་པའི་རུས་པ་ཁུར་དུ་མི་བཟོད་པའི། ངག་གི་སེམས་ཀྱི་གླང་པོ་ཉེར་འཛེགས་ཀྱང་། དེ་ཡི་བསམ་པ་རྩེ་གི་དགུ་འགྱུར་ནི། གཡང་སར་སྨྲས་པའི་འདུ་བྱེད་སྡུག་བསྔལ་མཚོན། དེ་ལྟར་སྡུག་བསྔལ་ཉེས་གསུམ་འགྲོ་ཀུན་ན། སྐྱེ་རྒ་ན་འཆིའི་ཚོར་བ་རྣམ་པར་འཁྱམས། སྨོན་པ་མེད་པའི་མི་སྡུག་དགྲ་དང་འཕྲད། སྡུག་པ་ཡིད་ལ་གོམས་ཤིང་གནས་མིན་ཤོག། འདོད་པའི་ཡུལ་ལ་སྦྱོར་བའི་ངོ་མཚར་ཞིང་། ཉེར་ལེན་ཕུང་པོ་སྟེང་དུ་དཀའ་ཐུབ་ཏུ། རྣམ་པ་བརྒྱད་ཀྱི་སྡུག་བསྔལ་དུ་ཕོག་པའི། མི་ཡི་སྐྱེ་བའི་འཁྲི་ཤིང་རྟག་ཏུ་བརྩེ། ཤིན་ཏུ་དྲི་ང་མི་གཙང་རྙོག་མ་ཅན། ཀུན་ནས་དོག་པ་མུན་ནག་ཐིབས་པོ་ཁྲོད། ཐིབས་པོ་ཁྲོད། མངལ་གནས་ལྕགས་ཁྱིམ་སྒོ་འཕར་སྤངས་ཏེ་ན། མ་རིག་རྣམ་ཤེས་ཁུ་ཁྲག་དབུས་ན་བརྟེན། མེ་མེ་ནུར་ནུར། ལྟར་ལྟར་འཕྲང་སྒོར་ཉལ། རུས་པ་བཞིན་ཏེ་བདུན་ཕྲག་བདུན་རྩ་དྲུག། སྙིང་རྗེ་ཡིད་མི་འོང་བའི་རྣམ་པ་ལ། དབང་པོ་ཡན་ལག་བ་སྤུ་ལ་སོགས་གྲུབ། བདུན་ཕྲག་37གྲངས་སྙེད་ཚེ། ཏིལ་དང་ཚེ་ཕྱེད་ཏིལ་དང་ཕྱེད་ཕྱེད་གཡོ་ཞིང་ཚོར་བས་གདུང་། མི་ཡི་སྤྱོད་ལམ་བཀྲེས་སྐོམ་ཚ་གྲང་གིས། རྣལ་འབྱོར་ལས་བྱུང་སྡུག་བསྔལ་དཔག་ཏུ་མེད། རྩ་བའི་དུས་ཀྱི་རྗེས་འགྲོ་དེ་ཡི་ལུས། བཟོད་དཀའི་བསྡུས་འཇོམས་ཁུར་དུ་ཕུད་པ་སྟེ། སྡུག་བསྔལ་ཉེ་བར་སྤྱད་པའི་ཐོ་ཙམ་ནི། མ་བུ་གཉིས་ཀ་མེད་ལ་སྲོག་འདོར་རམ། སྐྱོ་ཞིང་གནོད་པ་བདོ་བའི་ཁུར་གྱིས་བཙའ། མངལ་ནས་རློན་པའི་བཀྲེས་ཤིང་དྲི་ང་བ། སེམས་མི་བཟོད་པ་ཤ་མེད་བྱིས་པ་སྟེ། སྔོན་གྱི་དྲན་པའི་སྟོབས་རྣམས་ཉམས་ཤིང་། རིག་པའི་རྣམ་པས་གཟིར་བར་སྡུག་བསྔལ་མྱོང་། དགའ་བའི་བྱེད་པས་ནོན་པའི་ལང་ཚོ་ལ། ཉམ་ཐག་ཡིད་མི་བདེ་བའི་ཁུར་བབས་པས། སྤྱོད་པའི་མཐུ་ཉམས་འཁོར་བའི་གཞན་དབང་ཅན། འགྲོ་ལྡོག་གཡོ་བའི་ལྷུ་ཚིགས་རྣམ་པར་འཁུལ། དབང་པོ་སྒོ་ནས་འདོད་པའི་ཡོན་ཏན་དང་། ཡིད་ཀྱི་ལོངས་སྤྱོད་སྤྲིན་གྱི་ཀ་བ་ཡིས། ས་སེར་བཞིན་དུ་རྨོངས་དང་འཐུམ་སྙམ་པའི། འདུ་ཤེས་འཁྲུལ་པའི་མལ་དུ་ཤིན་ཏུ་འཁྱམས། རང་བཞིན་ཉམས་ལྡན་འདུ་བའི་རྫིང་བུ་ནི། རྙོག་པ་ཅན་གྱི་རྒྱུ་ནི་ཚོར་བ་ཡི། ཕུང་པོ་ལྔ་ཡི་ཉེར་ལེན་དུ་ཞིག་སྟེ། ཚོར་བའི་བརྟེན་པ་བྲལ་བའི་རྒུད་པ་སྐྲག་སྲིད་པ་འདི་ནི་སྲོག་གི་རིན་ཐང་ལ་ཐུག་པ་མེད་པའི་འཆི་བའི་སྡུག་བསྔལ་གྱིས་རྣམ་པར་གཏུགས་པའི་སྐྱེ་བོ་གཉེན་འདུན་དང་ལོངས་སྤྱོད་ལས་མཐའ་ས་ཚུགས་མེད་པར་འགྲོ། མི་སྡུག་ཡུལ་ལ་འཕྲད་པའི་སྡུག་བསྔལ་གྱིས་ཕོ་ཉའི་རྣམ་པར་གཟིར་ཞིང་སྨྲས་པ་ན། བདེ་བའི་འབབ་སྟེགས་ཞིག་པའི་ངལ་གསོ་ལྟར། དབུགས་འབྱིན་ཐོབ་པ་མེད་པས་ལྷག་པར་ཉེན། བྱམས་སྡུག་འདི་འདྲ་གསར་པར་བཀོད་པ་ཡིས། གདུང་བས་ཉམས་པའི་དཀའ་ཐུབ་གཟུགས་གྱུར་ན། ནོར་བཟང་དྲི་ཟ་མི་ཡི་དབང་གྱུར་པའི། ལམ་འཕྲང་འཚེ་བའི་སྐབས་ལས་ལན་ཐག་རིང་། འདོད་པས་ཕོངས་དང་དབུལ་བའི་སྐྱེ་བོ་རྣམས། བཀྲེས་སྐོམ་དོན་མ་གྲུབ་པའི་རེ་དོགས་ཀྱིས། གཞན་དབང་ཁོ་ནར་ལུས་ངག་ཆུད་གསོན་པའི། སྡུག་བསྔལ་ས་ལ་རྒྱུ་བའི་ཡི་དྭགས་དངོས་གཟུགས་ལ། རྟེན་ཅིང་ཚོར་བའི་རང་བཞིན་ཞིག་འདུ་བྱེད་ལས་ཏེ་རྒྱུན་ཆགས་འདུ་བྱེད་ཀྱི། ཕྱིན་ཆད་ས་བོན་སྤྲིན་དང་རྣམ་ཤེས་ཀྱི། སྡུག་བསྔལ་ཉམས་སུ་མྱོང་བའི་ཉེ་བར་ལེན། ཕུང་པོ་ལྔ་པོ་འདི་དག་སྡུག་བསྔལ་རྣམས། ཀུན་གྱི་རྒྱུ་ནི་ཀུན་གྱི་རྟེན་དང་ནི། ཀུན་གྱི་རྟེན་དང་ནི་ཀུན་གྱི་རྒྱུ་འབྲས་བདག་པོར་མཁྱེན་འཚལ་ནས། ཀུན་འབྱུང་ལས་དང་ཉོན་མོངས་སྤང་འཚལ་ལོ། དེ་ལྟར་སྤངས་ནས་སྐྱེས་བུ་འབྲིང་གི་ལམ། བདེན་པ་བཞི་ཡི་ཤིང་རྟ་ལ་ཞོན་རྣམས། འགོག་པ་མངོན་གྱུར་མྱ་ངན་འདས་པའི་གང་། ཐར་པ་མཆོག་གི་གོ་འཕང་ཉིད་དུ་འགྲོ། རྟེན་ཅིང་ཀུན་གྱི་རྩ་བ་མ་རིག་པའི། དེ་ལ་འདུ་བྱེད་རྣམ་ཤེས་མིང་དང་གཟུགས། དེ་ལས་སྐྱེ་ཞིང་མཆེད་པ་རྣམ་པར་འཁྲུལ། དེ་ལས་རེག་པ་རེག་ལས་ཚོར་བ་སྟེ། དེ་ལས་སྲེད་པ་སྲེད་ལས་ལེན་པ་དང་། དེ་ལས་སྲེད་པ་སྲེད་ལས་སྐྱེ་བ་སྟེ། སྐྱེ་བ་ཡོད་ན་འདོད་པས་ཕོངས་པ་དང་། མྱ་ངན་ ན་རྒ་འཆི་སོགས་སྡུག་བསྔལ་གྱི་ཕུང་པོ་ཤིན་ཏུ་ཆེ་བ་གྲུབ་པའི་ཕྱིར། སྐྱེ་བ་འགགས་པས་ཐམས་ཅད་འགག་འགྱུར་བའི་རྟེན་ཅིང་འབྲེལ་འབྱུང་རྒྱུ་འབྲས་ཟབ་མོ་ནི། རྒྱལ་བ་བདེན་པར་སྨྲ་བའི་གསུང་གི་མཛོད། དེ་ལྟ་མོད་ཀྱི་སྲིད་པར་འདི་བཞེད་པས། ཐོག་མེད་ལས་དང་དཀར་ནག་རྒྱུ་འབྲས་ཆོས། ཀུན་ལ་བདེ་བའི་ཞི་བ་དམ་པའི་དངོས། སྐྱེ་བ་མེད་པའི་ཆོས་ཉིད་རྟོགས་ལས་བྱུང་། ཡོན་ཏན་རིན་པོ་ཆེ་བའི་མཛོད། དགའ་བའི་ཆར་ཞེས་བྱ་བ་ལས། འཁོར་བ་སྡུག་བསྔལ་གྱི་ཚོམས་ཏེ་ལེའུ་བཞི་པའོ། ཡུལ་ནི་མཐུན་པར་གྱུར་པ་དག་ལ་བརྟེན། སྐྱེ་བོ་དམ་པ་བསྟེན་ལས་ཡོན་ཏན་ཐོབ། ལེགས་པར་སྨོན་དང་བསོད་ནམས་བརྒྱ་ལྡན་ལ། འཁོར་ལོ་ཆེན་པོ་བཞི་ཞེས་ཀླུ་དབང་བཞི། ཚོགས་ཀྱི་དབུས་ན་ཐུགས་ཅན་སྲས་ལྟ་བུ། ཡུལ་དང་རྐྱེན་གྱིས་རྣམ་འགྱུར་ཤིན་ཏུ་རྒོད། དེ་ལས་སྲས་ནི་གཅིག་པུར་ཞི་ལ་མོས། ཉིད་ལ་མ་ཆགས་རླུང་དང་མཁའ་ལྡིང་བཞིན། རི་དྭགས་བཞིན་དུ་དབེན་པར་གནས་པ་དེ། བབ་ཅོལ་སྤྱོད་པས་འཁྲུལ་པར་མི་འགྱུར་ལ། ཞི་ལ་བསྟེན་ན་གཞན་ངོ་བསྲུང་བ་དང་། ཕྲག་དོག་བཟོད་པས་སྙིང་སྟོབས་བྲལ་བར་འགྱུར། ཡུན་ནི་ཤིན་ཏུ་རིང་བའི་ཞི་ལ་ཡང་། འགྲོ་འདུག་ཞི་ཞིང་སྤྱོད་ལ་ངེས་པ་ལྟར། སྡིག་པའི་གྲོགས་ཀྱང་བག་ཕེབས་བསྟེན་པའི་ཡུལ། ཕུན་སུམ་ཚོགས་ཀྱང་ཆོས་ལས་འཕྲལ་དུ་ཉམས། སྤྱོད་པ་ཡང་བའི་ཉི་ཟླ་ཀུན་དང་མཛའ། འདྲིས་ཤིང་གཉུག་མར་གནས་པ་ཁྲོ་བོའི་གདོང། གསར་པ་གསར་པར་ཆོད་པའི་ཡུལ་འཇམ་ཞིང་། སྐྱེ་བོ་ཀུན་ཀྱང་ཤེས་པར་འགྱུར་བ་དང་། སེང་ལྡེང་ལྟ་བུ་ཅ་ཅོ་སྒྲོག་འགྱུར་ཡང་། སྤྱོད་པ་བཟང་ངན་རྗེས་སུ་དེ་ཡི་སེམས། འགྲོ་བ་མ་ཡིན་བྲག་ཆ་ལྟ་བུ་ཡི། ཀུན་སྤྱོད་ཅན་ལ་ཡིད་ཆེས་དམ་བཅའ་བྲལ། སྐྱེ་བོ་ཚངས་པར་མཚུངས་པར་སྤྱོད་པ་དང་། བསམ་གཏན་དོན་ལ་གཅིག་ཏུ་སེམས་པ་ཡིས། བརྟུལ་ཞུགས་བརྟན་པར་མ་སོན་གང་དང་གང་། ཡུལ་དང་གྲོགས་ལ་བརྟེན་ནས་མཐོ་དམན་བྱེད། སྟོན་པའི་སྣང་བས་གཞན་ལ་བསོད་ནམས་བྱེད། བདག་ཀྱང་དཀའ་ཐུབ་ཉམས་པར་མི་འགྱུར་ལ། སློང་བ་རྣམས་ཀྱིས་ཡིད་བཞིན་ནོར་བུ་ལྟར། མཐུན་པར་གྱུར་པའི་བསོད་སྙོམས་ཁོ་ན་ཡིས། འཚོ་བ་ཤིན་ཏུ་མ་དག་ཐབས་ཀྱིས་དགོས། རྙེད་པའི་ཉེར་འཚོ་ཁ་གསག་ཚུལ་འཆོས་དང་། ཐོབ་ཅེས་བྱ་བའི་ལོག་འཚོ་རྣམ་པ་ལྔས། དྲང་སྲོང་རྣམས་ཀྱི་བརྟུལ་ཞུགས་དམའ་འབེབས་འགྱུར། དེ་ཕྱིར་གནས་མལ་བཟང་དང་འཚོ་བ་བཟང་། གྲོགས་དང་སྦྱོར་བ་བཟང་པོས་སྙིང་སྟོབས་སློང་། བསླབ་པ་ཀུན་གྱི་ཡོན་ཏན་རྫོགས་པའི་ཕྱིར། སྐྱེ་བོ་དམ་པ་དག་ལ་བརྟེན་པར་བགྱི། ཇི་ལྟར་མ་ལ་ཡ་ཡི་ནགས་ཀླུང་དུ། རྣམ་པར་འཁྱམས་པའི་སྡོང་དུམ་ཕལ་པའང་། ཡལ་འདབ་བརླན་པའི་ཙན་དན་དྲི་བསུང་ལྟར། གང་ལ་བརྟེན་པ་དེ་ཡི་རྗེས་སུ་འགྲོ། དམ་པའི་ཆོས་ཚུལ་མཐའ་དག་རྫོགས་པ་ནི། སྙིགས་མའི་དུས་ཀྱི་རྙེད་པར་དཀའ་ནའང་། སྡོམ་གསུམ་གནང་བཀག་གཙང་མའི་ས་གཞི་ལ། ཐུགས་དང་སྙིང་རྗེ་ཆེན་པོས་ཐུགས་རྒྱུད་བརླན། སྡེ་སྣོད་སྔགས་རྒྱུད་རྒྱ་མཚོའི་ཆོ་ག་གིས། སྤངས་རྟོགས་ཡེ་ཤེས་དྲི་མེད་འབྲས་བུ་ཕྱུག། བསྡུ་དངོས་བཞི་ཡི་མེ་ཏོག་རྣམ་བཀྲ་བའི། སྐལ་བཟང་སློབ་མའི་བུང་བ་འདི་ལ་བརྟེན། ཁྱད་པར་མན་ངག་སྟོན་པའི་བླ་མ་ནི། དབང་ཐོབ་དམ་ཚིག་ལ་ནི་ཤིན་ཏུ་ཞེན། སྦྱོར་ལམ་འབྲས་བུ་རྒྱུད་དུ་ཁོང་དུ་ཆུད། བསྙེན་སྒྲུབ་རྟགས་རྫོགས་རྟོགས་པས་རང་རྒྱུད་གྲོལ། སྙིང་རྗེ་ཚད་མེད་གཞན་དོན་འབའ་ཞིག་གཉེར། བྱ་བ་ཉུང་ཞིང་ནན་ཏན་ཆོས་ལ་སེམས། སྤྱོད་བྱ་ཆེ་ལྡན་གཞན་ཡང་དེ་ལ་བསྐུལ། ཐབས་ལ་མཁས་ཤིང་བརྒྱུད་པའི་བྱིན་རླབས་ལྡན། དེ་ལྟ་བུ་ལ་བརྟེན་ན་དངོས་གྲུབ་མྱུར། བྲམ་ཟེ་བཞིན་དུ་ཆོ་རིགས་བསྲུང་བའོ། དེ་ནས་ཉམས་པར་དོགས་པའི་རྫིང་བུ་རུ། ཐོས་བསམ་འབྲས་བུ་གཉིད་མི་འཁྲུལ་ལ་གཞོལ། ཤིང་གི་རང་ཐག་ལྟ་བུའི་ལམ་སྟོན་དང་། སོ་སོ་སྐྱེ་བོ་རང་གཞུང་མ་འགལ་ཡང་། བླུན་པོ་དད་པ་བབ་ཅོལ་ཉིད་ལ་གཞོལ། རྙེད་དང་བཀུར་སྟིས་མཆོད་པས་ཁེངས་གྱུར་པ། ཁྲོན་པའི་ལག་འགྲོ་ལྟ་བུའི་བཤེས་གཉེན་དང་། ཐོས་པ་ཉུང་ཞིང་སྡོམ་དང་དམ་ཚིག་འཆལ། རྗེ་བཙུན་མ་ལ་ཀུན་སྤྱོད་ས་ལེར་ཤེས། བྱམས་དང་སྙིང་རྗེའི་དཔྱང་ཐག་ཆད་པ་ཡིས། སྨྱོན་པའི་ལམ་མཁན་རྣམས་ལས་སྡིག་པ་འཕེལ། ཁྱད་པར་རང་ལས་ཡོན་ཏན་ལྷག་ཅིང་མི། བྱང་ཆུབ་སེམས་འདྲ་གྲགས་པའི་མཐུ་བརྟེན་ནས། སློང་བའི་དེད་དཔོན་ནོར་བ་ཆེན་པོ་སྟེ། ཟོལ་སྒྲོག་མུན་པའི་སྨག་ཏུ་འཁྱམས་པར་འགྱུར། དེ་ཕྱིར་དམ་པ་ཤིན་ཏུ་མ་བརྟགས་ན། དད་པ་ཅན་གྱི་དགེ་ཚོགས་ཆུད་ཟོས་ཤིང་། དད་པ་བཀག་ཅིང་རྙེད་པ་སྒྲུབ་འདོད་དང་། ཤིང་གི་གྲིབ་མ་ནོར་བཞིན་བསླུ་བར་འགྱུར། མཐའ་དག་ཡོན་ཏན་འབྱོར་པའི་བླ་མ་ནི། སངས་རྒྱས་ཀུན་གྱི་ཡེ་ཤེས་ཐུགས་རྗེ་གང་། གདུལ་བྱའི་ཡུལ་ལ་སྤྱི་བོའི་གཟུགས་ཀྱིས་བྱོན། དངོས་གྲུབ་ཀུན་གྱི་རྩ་བ་བླ་ན་མེད། དྲང་བའི་དོན་དུ་ཀུན་དང་ཕྱོགས་མཐུན་ལ། ངེས་པའི་དོན་དུ་ཀུན་དང་རྣམ་གཞག་འགལ། དགོངས་པ་ཅན་ཕྱིར་ཀུན་ལས་ཁྱད་པར་འཕགས། ཐེ་ཚོམ་སྐྱོན་གྱིས་ལོག་སྒྲུབ་སྐྱོང་ལ་བཟོད། སྲིད་པའི་མཚོ་ལས་སྒྲོལ་བ་གྲུ་བོ་ཆེ། ལམ་མཆོག་འཁྲུལ་པར་མི་འགྱུར་དེད་དཔོན་དངོས། ལས་ཉོན་མེ་ཚོགས་འཇོམས་པའི་བདུད་རྩིའི་ཆར། མ་རིག་མུན་པ་སེལ་བའི་ཉི་ཟླར་མཚུངས། ཐེག་པ་ཤིན་ཏུ་ཆེ་བའི་ས་གཞི་འདྲ། ཕན་དང་བདེ་བའི་རྒྱུ་ནི་དཔག་བསམ་ཤིང་། ཆོས་ཀྱི་མཛོད་ལྡན་བུམ་པ་བཟང་པོ་སྟེ། ཀུན་འབྱུང་ཡིད་བཞིན་ནོར་བུ་ལས་ཀྱང་ལྷག། ཀུན་ལ་མཉམ་པར་བྱམས་པའི་ཕ་མ་ཡིན། ཆེ་ཞིང་མྱུར་བའི་སྙིང་རྗེ་ཆུ་ཀླུང་མཚུངས། འཕོ་འགྱུར་མེད་པའི་དགའ་བའི་རི་དབང་འདྲ། འཁྲུག་པ་མེད་པའི་བཏང་སྙོམས་ཆར་སྤྲིན་བཞིན། དེ་འདྲའི་བླ་མ་སངས་རྒྱས་ཀུན་དང་མཉམ། གནོད་པ་བྱས་ཀྱང་བདེ་བའི་ལམ་འདྲེན་ན། ཟོལ་མེད་དད་པས་བསྟེན་པའི་སྐྱེ་བོ་ལ། མངོན་མཐོ་ངེས་ལེགས་ཡོན་ཏན་ཆར་བཞིན་འབབ། ནད་པའི་སྨན་པ་མགྲོན་པོའི་སྐྱེལ་མ་དང་། བྱིས་པ་ར་མདའ་མཚུངས་པའི་དེད་དཔོན་དང་། གྲུབ་པས་བསྙེན་པ་བཞིན་དུ་ཅི་བྱེད་དང་། ཉོན་མོངས་དགྲ་ཡིས་འཇིགས་པས་བསྟེན་པར་བྱ། དེ་ལ་ཉེ་བར་ལེན་པ་སློབ་མ་སྟེ། སྣོད་དང་གྲྭ་ལ་བཅུད་ཀྱིས་ཕན་མི་ཐོགས། ཟང་ཟིང་ཙམ་གྱིས་ཚིམ་པ་ཐོབ་གྱུར་ནས། བཅོས་མའི་དད་པས་དུས་བཞིའི་འགྱུར་ལྡོག་རྔམ། དང་པོ་ཆོས་ལམ་མི་ཚུགས་གཡག་རྒོད་བཞིན། བར་དུ་ཐོས་བསམ་ལ་དང་ཚད་དུ་གཉེར། ཐ་མར་སྡིག་པའི་གྲོགས་ཀྱིས་ཕྱོགས་བཟུང་ནས། ལན་ཐག་ལོག་པ་ནགས་མཐའི་མི་རྒོད་འདྲ། དམ་པའི་དྲུང་ན་གནས་ཚད་སྦྲུལ་ལ་རིང་། ཡུལ་གང་བགྲོད་པར་ཤོང་ན་སྡིག་པའི་རྫུན། དབེན་པར་ཆེད་དུ་བསྐུལ་ན་ཆུ་ཚོད་བཞི། རླུང་གི་རྗེས་འགྲོ་ཀུ་ཤའི་རྩེ་མོ་བཞིན། མི་ཤེས་ངན་པའི་ཟོལ་གཞུང་ཐུགས་ཀྱི་ཅི། ཐུགས་ཀྱི་ཅི། བླ་མ་སྤོས་ཀྱི་གླང་པོ་གཏེར་ཉིད་ནས། དམ་ཆོས་གླ་རྩི་རྙེད་པ་ཐོབ་ནས་སླར། ཐོབ་ནས་སླར་སྔོན་ལ་ཡང་དག་སྤྲོ་བའི་དམ་ཚིག་འཕེལ། བློ་སྣ་ཉམས་འོག་མ་ཆུད་མཐའ་དག་ནི། གདམས་པའི་གནད་འགག་ཐོབ་པ་སླར་དང་ནི། སྣ་ཚོགས་ཡིན་ན། འཚོ་བའི་ཐུབ་པའི་མཐར། གསར་པ་མ་ཐོབ་སྔོན་མ་མཐའ་དག་ཉིད། ཡང་དག་དོན་ལ་གཞོལ་བའི་དད་པ་དང་། ལྟར་སྣང་ཚུལ་དུ་སྒྲུབ་པའི་འདོད་པ་དང་། གཉིས་ཀ་ལུང་དུ་མ་བསྟན་གཟུང་ལུམ་ཅན། སུན་དུ་ནུས་པའི་མཚན་ཉིད་བརྟག་པ་ཅི། གོ་ཆ་ཆེ་ལ་བློ་གྲོས་ཤིན་ཏུ་ལྡན། ལུས་དང་སྲོག་ལ་མི་ལྟ་རིམ་གྲོ་བརྗོད། ཅི་གསུང་བཀའ་དྲིན་བདག་ཉིད་མི་བསྲུང་བའི། སྐྱེ་བོ་དེ་ནི་མི་དགོས་ཁོ་ནས་གྲོལ། དེ་དང་ཤེས་རབ་མཐུ་དང་སྙིང་རྗེ་ཆེ། སྡོམ་དང་དམ་ཚིག་ལ་གུས་སྒོ་གསུམ་དུ། ཁོང་ཡངས་གཏོང་ཕོད་དག་སྣང་ཁྲེལ་ཡོད་ལྡན། བླ་མ་ཤིན་ཏུ་བསྲུང་བའི་མཛངས་པ་དང་། བཀའ་བཀྱོན་དག་ལ་མི་ཁྲོ་རྟ་མཆོག་བཞིན། ཇི་ལྟར་འགྲོ་འོང་གནས་ལ་སྐྱོ་བ་སྤངས། ཟམ་པ་ལྟ་བུར་བཟང་ངན་ཐམས་ཅད་དེ། བཟོད་དེ་བཞིན་དུ་ཚ་གྲང་གང་ཡང་བཟོད། བཀའ་བཞིན་ཉན་པ་བྲན་ཁོལ་ལྟ་བུ་དང་། ང་རྒྱལ་སྤངས་པ་ཕྱག་དར་ལྟ་བུ་དང་། དྲེགས་པ་སྤངས་པ་ཁྱུ་མཆོག་རྭ་ཅན་ཏེ། བླ་མ་བསྟེན་ཞིང་སྡེ་སྣོད་དག་ལས་གསུངས། འབྱོར་པ་ཡོད་ན་དཀོན་མཆོག་བཞི་པ་མཆོད། ཞབས་ཏོག་སྲི་ཞུ་ལུས་ངག་བསྐོར་བའི་ལས། མཐའ་དག་ནམ་ཡང་ཆུད་ཟོས་བྱེད་པ་མེད། གཉིས་པ་གསུམ་གྱི་ནང་ནས་སྒྲུབ་པ་མཆོག། མཛེས་ཆོས་གང་ཡང་ལོག་པར་མི་ལྟ་སྟེ། འཕགས་པའི་ཡུལ་གྱི་དབང་ཕྱུག་ཕལ་མོ་ཆེ། འདོད་པ་གཡུང་པོ་སྡིག་སྤྱོད་འཕགས་པའི་གཙོ། ཉམས་པ་ལས་ཀྱང་ཤིན་ཏུ་ཉམས་པར་ཡོད། རང་གི་ཉེར་ལེན་དབང་དུ་མ་གྱུར་བར། འཁྲུལ་པ་བརྟགས་པའི་ཉེས་པ་ཚད་མེད་དེ། སྡེ་སྣོད་12་བློ་ལ་ཆུད་པ་ཡི། དགེ་སློང་སྐལ་བཟང་སྡིག་པའི་མཐུ་སྟོབས་ནི། སྟོན་པའི་མཛད་པ་གཡོ་སྒྱུར་མཐོང་བའི་ཚུལ། ལེགས་པར་བསམས་ནས་རང་གིས་རང་ཉིད་འཆུས། གལ་ཏེ་བླ་མ་སྡང་བར་མངོན་གྱུར་ན། བདག་སྐྱོན་གཟིགས་ནས་སྐྱོ་བས་གདུང་བ་ཡིས། དུས་ལ་བབ་པར་རིག་ནས་བཤགས་སྡོམ་བྱ། ཅང་ཤེས་སྐྱེས་བུ་གདུལ་བྱའི་དབང་མི་འགྲོ། བླ་མ་བཞིན་ཚེ་བསྟེན་ན་སྡུག་པ་ནི། བཞུགས་པའི་དུས་ན་སྙན་འདྲི་ཉེར་བཞི་དབུལ། ཤི་ན་ཞབས་འབྲིང་སྔོན་རྗེས་ཡེ་ནས་མིན། བསྟན་དང་གཞོན་པ་སྨན་སོགས་བསོད་ནམས་མཉམ། བསོད་ནམས་མཉམ། སྒོམ་འཕར་བདེ་དང་དགེ་ཆོས་ངུ་རྫུན་ནག་རྫུན་དང་བབ་ཅོལ་བཞད་གད། འབྲེལ་མེད་དང་གུས་དང་འཇིགས་བཅས་མ་ཡིན་ཇི་མི་སྙམ་སྤང་། སྤང་ལ་སྒོ་གསུམ་ཉེ་བར་ཞི་བའི་རྟེན། བླ་མ་སྨོད་ཅིང་སྡང་བའི་གང་ཟག་དང་། ཤེས་པར་མི་བྱ་ནུས་པ་དེ་ལྡོག་ཅིང་། བག་ཕེབས་སྨྲ་ན་སྡིག་པའི་གཞན་དབང་ནི། ལྷག་པར་མཐུ་ཆེ་དམ་ཚིག་སྐྱོན་ཅན་ཞེས། འགྲོ་པ་བདེ་བ་ཀ་རི་ལྟ་བུ་དང་། རྒྱུག་པ་བདེ་བ་ལན་ཚྭ་ལྟ་བུ་དང་། བཟོད་བསྲན་ཆེ་བ་ཀ་བ་ལྟ་བུ་ཡིས། བླ་མའི་འཁོར་དང་རྡོ་རྗེ་སྤུན་ལ་མཉམ། རྫིང་བུ་མཆོག་ལ་བརྟེན་པའི་ངང་པ་དང་། བུང་བའི་མེ་ཏོག་སྤྱི་ལ་རོ་མྱང་བཞིན། རྟག་ཏུ་འགྲོགས་པའི་སྤྱོད་པ་ངོ་མཚར་ཅན། 15 མེད་པའི་བླ་མའི་ཐུགས་བཟུང་ནས། དད་པས་ཉེ་བར་ལེན་པའི་ཡོན་ཏན་ཉམས། བརྒྱུད་པའི་སྤྱོད་ལམ་ངེས་པར་ཞུགས་པ་ཡི། དམ་པ་མཆོག་གི་བསོད་ནམས་ཡེ་ཤེས་ཚོགས། གང་གི་ཁྲོད་དུའང་དོན་མཐུན་སྤྱོད་པ་དང་། མངག་གཞུག་བང་ཆེན་ཕྱག་དར་ཚུན་ཆད་ཀྱང་། ངལ་བ་འབྲས་བཅས་ཚོགས་ཀྱི་ལམ་མཆོག་ཡིན། ཅི་ཕྱིར་སྐྱབས་སུ་འགྲོ་དང་ཚོགས་ཀྱི་ཞིང་། བླ་མ་སྒྲུབ་པའི་རྣལ་འབྱོར་ཕྱི་ནང་གཉིས། བསྐྱེད་རྫོགས་སྒྲུབ་བཞིའི་ངོ་བོ་མདོར་བསྡུས་པའི། མདོ་རྒྱུད་ཀུན་ནས་སངས་རྒྱས་ཉིད་དུ་བསྟན། རྨོངས་པ་ཕལ་ཆེར་གཟུགས་བརྙན་འདྲེ་ཞིང་འགའ། དངོས་སུ་བཞུགས་ལ་རིམ་གྲོ་བགྱི་བ་མེད། གནས་ལུགས་སྒོམ་ཟེར་བླ་མའི་ཐུགས་མི་ཤེས། སྒྲུབ་དང་བསྒྲུབ་བྱ་འགལ་བ་ཉོན་རེ་མང་། མོས་གུས་མི་གཞོམ་བར་དོ་རྒྱལ་བ་ལྟར། དང་པོ་བླ་མ་བརྟག་ལ་མཁས་པ་དང་། བར་དུ་བླ་མ་བསྟེན་ལ་མཁས་པ་དང་། ཐ་མར་དགོངས་སྤྱོད་ལྷ་ལ་མཁས་པ་ཡི། སྐྱེ་བོ་དེ་ནི་ཡང་དག་ལམ་ལ་འགྲོ། གང་ཚེ་གཞི་ལ་སྡང་བའི་འབྱུང་པོ་ཡི། བསམ་པ་སྐྱེ་བོ་གཟུགས་སུ་འོངས་པ་དང་། གཡོ་དང་སྒྱུ་ཤོག་ནག་པོ་ཆུ་ལ་བརྟེན། དམ་པ་མི་སོགས་དཀར་པོའི་ཆུ་ལ་སྡང་། ཆུ་གཙང་འགྲོ་གཞོན་སྡིག་སྤྱོད་འཐོར་རླུང་འཚུབ། དགེ་བའི་ལོ་ཏོག་འཇོམས་པའི་སྡིག་གྲོགས་ལ། བསྟེན་པའི་བློ་གྲོས་བླུན་པོ་བདུད་སྡེ་བཅོམ། བདུད་སྡེ་བཅོམ། དེ་ཕྱིར་དགེ་བའི་བཤེས་དང་གྲོགས་བསྟེན་པས། བདེ་ལེགས་ཡོན་ཏན་མཐོང་བའི་ཆུ་ལ་སོན། རྒྱལ་དང་རྒྱལ་སྲས་རྣམས་ཀྱིས་རྟག་ཏུ་དགོངས། མངོན་མཐོ་ངེས་ལེགས་ཡོན་ཏན་ཀུན་གྱི་རྒྱུ། ཚོགས་རྫོགས་སྒྲུབ་དང་དངོས་གྲུབ་རྣམ་གཉིས་ཐོབ། ས་ལམ་ཡོན་ཏན་བླ་ནས་བླར་འགྲོ་བའི། རྣལ་འབྱོར་སྒོམ་ཞིང་སྒྲུབ་པ་བསོད་ནམས་ཚོགས། ཐུགས་རྒྱུད་གཅིག་ཏུ་གསལ་བའི་ཡེ་ཤེས་ཏེ། ཚོགས་གཉིས་འབྲས་བུ་ཐུགས་ཀ་ཡིན་པའི་ཕྱིར། བསྐལ་པ་བརྒྱ་དང་རྒྱལ་སྲས་བསྙེན་བཀུར་ཞིང་། བསྐྱེད་རིམ་བརྒྱ་ཕྲག་བསྒོམས་ལས་བླ་མ་ནི། སྐད་ཅིག་དྲན་པ་མཆོག་ཅེས་རྒྱལ་བས་གསུངས། དམ་ཆོས་བདུད་རྩི་ཆུ་ཀླུང་དཔག་མེད་མཛོད། རྒྱུད་ལ་འདྲོངས་པའི་དམིགས་པ་བཟང་པོ་རྣམས། སྟོན་པའི་བླ་མ་བཟང་པོ་བསྟེན་ཅིང་འདྲིས། ཐབས་བཟང་བ་ལས་མན་ངག་ཆག་མི་འགྱུར། ངེས་འབྱུང་བཟང་པོ་རིག་སྔགས་ནུས་པ་ཅན། འཁོར་བ་སྐྱོ་བ་མེད་པའི་དོན་ལ་ཐེབས། བཟང་པོ་བཞི་དང་ལྡན་པ་ལེགས་སྨོན་ཡིན། ཆོས་སྒོར་ཞུགས་ཀྱང་མོད་ལ་གསུམ་པ་དང་། ཀུན་སློང་ཐུགས་བསྐྱེད་འབྲས་བུ་ཐོས་བསམ་སྒོམ། ཆོས་ལས་བློ་ཉམས་སྲུང་སྡོམ་མཁའ་རུ་སོང་། མཁའ་རུ་སོང་། མཁའ་རུ་སོང་། ཆོས་བརྒྱད་མོས་པའི་ཐེག་ཆེན་བརྟུལ་ཞུགས་འཆང་། ལེགས་སྨོན་དཀའ་ཐུབ་ཤེས་པའི་རྙོག་པ་ཡིན། ཐད་ཀ་ཐད་ཀའི་ཉོན་མོངས་ཐུགས་རྗེ་ཉིད། གཉེན་པོར་སྐྱེ་བ་སྤྱི་བོ་རྣམ་གསུམ་གྱི། འཆིང་ལྟར་བརྫིས་ལ་དུས་བཞིར་སྐྱོ་བ་མེད། སྣང་བ་མཐའ་དག་ཆོས་དང་བླ་མར་ཤར། རྣམ་མཁྱེན་རྒྱུད་སོང་ལེགས་སྨོན་གྲུབ་པ་ཡིས། མཐོ་རིས་ཡོན་ཏན་བདུན་པོ་དགའ་བ་དང་། ལྟ་བས་ཡང་དག་ཐོབ་ལ་ནད་མེད་ཅིང་། ཏིང་ངེ་འཛིན་དང་རྣམ་འབྱེད་ཤེས་རབ་མངའ། སྔོན་ཆད་བསོད་ནམས་ལ་གུས་མངོན་རྟོགས་ཡོད། མ་བསྒོམས་པས་ནི་རིག་པ་སྦྱངས་ཤིང་དབང་། རྒྱགས་པ་བརྗེད་པས་དཔལ་འབྱོར་འཇོམས་ཤིང་དབང་། རྣམ་པར་སྡང་བས་བདེ་ལེགས་ཚོགས་འཇོམས་ཤིང་། ཆགས་པས་ཡང་དག་ཐོབ་པ་སྦྱངས་ཤིང་དབང་། གང་ཕྱིར་ལས་དང་ཉོན་མོངས་སྡིག་པ་ཡི། རྣམ་པར་འཁྲུལ་པ་མ་ཡེངས་བློ་གྲོས་ནི། ཤེས་རབ་མཐུ་དང་དཀའ་བའི་བཀོལ་ཐུབ་པ། བསོད་ནམས་བསགས་པ་རྟགས་སུ་རྒྱན་ལས་ཤེས། ཆོས་ལ་སེམས་པའི་གོ་ཆ་རྣམ་པར་གསལ། ཟབ་རྒྱས་ཆོས་ཁམས་རྒྱ་མཚོ་དབང་པོ་མཚོན། གདུང་བའི་བློ་ཡིས་སྤང་བསམ་མི་སྤོབས་ཀུན། སྙིང་སྟོབས་གཉེན་པོའི་དབང་དུ་གཏོང་བ་རྣམས། ལམ་མི་འཆུག་པ་ཕྱིན་དྲུག་སྟེང་དུ་འགྲོ། དེ་ཡི་མཐུན་ཕྱོགས་ཡན་ལག་བདུན་པ་དང་། ཆུ་གཏོར་ལ་སོགས་བསགས་སྦྱང་མཐའ་དག་ཡིན། མི་མཐུན་ཕྱོགས་ཀྱིས་དེ་ལ་མི་བརྫི་ཞིང་། ལམ་དུ་འགྲོ་བ་བསོད་ནམས་དག་ལ་བརྟེན། འདི་ནི་སྐྱེས་བུ་ཆེན་པོ་ལ་བརྟེན་ཡིན། ཡོན་ཏན་རིན་པོ་ཆེ་བའི་མཛོད་དགའ་བའི་ཆར་ཞེས་བྱ་བ་ལས། འཁོར་ལོ་ཆེན་པོ་བཞི་པའི་མཚམས་ཏེ་ལེའུ་5་པའོ། འཇིགས་པ་གསུམ་གྱི་ཆུ་གཏེར་འཁྲུགས་པ་ལ། སྐྱབས་སུ་འོས་པར་ཡིད་ཆེས་སོགས་ལྡན་པའི། དཀོན་མཆོག་གསུམ་གྱི་གྲགས་པའི་གདུགས་དཀར་ནི། བསྟན་ལ་འཇུག་པའི་ཐོག་མ་ཉིད་དུ་འཛིན། ཐར་པར་འགྲོ་བའི་ལམ་དང་ཡོན་ཏན་གྱི་རྟེན་དང་། སྣོད་དུ་དམ་བཅའ་མི་བསླུ་བ། སྐྱབས་སུ་འགྲོ་བ་ཉིད་དུ་དེ་སྔོན་དུ་སྟོན་དང་བསྟན་པའི་ཡོན་ཏན་ཤེས་པ་གྱིས། ཆོས་རྣམས་ཀུན་གྱི་རྩ་བ་དད་པ་ནི། སྐྱེ་བོའི་སེམས་ལ་ལུང་དུ་མ་བསྟན་པ། སྟོན་པ་མཐོང་དང་སྡེ་སྣོད་བཀླགས་པ་ཡི། མོད་ལ་བ་སྤུ་འཁྲིགས་ཤིང་རླུང་བཞིན་ལྡང་། དེ་ལ་དང་བའི་དད་པ་དང་པོ་སྟེ། དེ་བཞིན་འདོད་དང་ཡིད་ཆེས་ཕྱིར་མི་ལྡོག་རྣམ་པ་བཞི་ལས་སྐྱབས་འགྲོ་གནས་སྐབས་འདིར། སྲོག་ལ་བབ་ཀྱང་ཕྱིར་མི་ལྡོག་པ་དགུ། དད་པ་སྐྱེ་བའི་རྒྱུ་ནི་བཞི་ཡིན་ཏེ། དམ་པ་བསྟེན་དང་དམ་པའི་གྲོགས་དང་འགྲོགས། དཀོན་མཆོག་རྗེས་སུ་དྲན་དང་འཁོར་བ་ལ། སྙིང་པོ་མེད་པའི་ཉེས་དམིགས་བསམས་ནས་ཀྱི། ཐུབ་པ་རྣམས་ཀྱི་ཡོན་ཏན་མཐའ་ཡས་ཏེ། སྤངས་པ་ཉིད་ཀྱིས་ཉོན་ཤེས་སྒྲིབ་པ་བཅོམ། སྤྱན་དང་མངོན་ཤེས་དབང་ཕྱུག་གཟུངས་ཀྱི་སྒོ། སྟོབས་བཅུ་མི་འཇིགས་བཞི་དང་སོ་སོར་རིག། མ་འདྲེས་18་རྫོགས་པ་སངས་རྒྱས་ཏེ། རྣམ་པ་ཀུན་གྱི་མཆོག་ལྡན་ཆོས་ཀྱི་སྐུ། ས་བཅུ་འཁོར་ལོ་ལོངས་སྤྱོད་རྫོགས་པར་སྟོན། ཆོས་ནི་བསོད་ནམས་ལམ་དང་མྱ་ངན་འདའ། བརྗོད་གཞིའི་དོན་ཏེ་དེ་ལའང་འབྲས་བུ་དང་། བྱ་བའི་རང་བཞིན་གཉིས་སུ་སྣང་བ་ལ། བདེན་གཉིས་གཞི་བཞག་སྒོམ་ལམ་རྣམ་གཉིས་ཡིན། བརྗོད་བྱ་རྗོད་བྱེད་ལ་ལྟོས་ལུང་རྟོགས་ཆོས། ལུང་ནི་གསུང་རབ་ཡན་ལག་12་དང་། གཉེན་པོའི་སྒོ་ནས་སྡེ་སྣོད་གསུམ་དུ་ཤར། ཐབས་ཀྱི་ཁྱད་པར་རིག་འཛིན་སྡེ་སྣོད་ཡིན། གླེགས་བམ་ཡི་གེར་གནས་པ་དམ་ཚིག་བསྟེན། བསྟོད་པ་རྟོགས་པའི་ཆོས་ནི་དྲན་པ་ཉེར་བཞག་ནི། རིམ་བཞིན་ལམ་ལྔའི་ཡོན་ཏན་མཐའ་དག་དང་། འཕགས་པའི་སྤངས་རྟོགས་ཡེ་ཤེས་སྙིང་པོ་ཅན། བསྐྱེད་དང་རྫོགས་པ་གཟུང་དང་ཟད་པར་དང་། སློབ་ལམ་བཞི་དང་མི་སློབ་ལམ་གྱི་དངོས། རྒྱུ་ཡི་ས་བཅུ་འབྲས་བུ་13་སོགས། རྡོ་རྗེ་ཐེག་པའི་རིགས་བཅུ་དཔག་ཏུ་མེད། གང་གིས་ཡེ་ཤེས་རྒྱུད་ལ་བརྟེན་པའོ། དགེ་འདུན་ངོ་བོ་རིགས་འགྲོ་གཉིས། གཉིས་ལྡན་ཏེ། ཉན་རང་གཞོན་ནུའི་སྐྱེ་བོ་བཟུང་ཞིང་དབང་། ཡ་རྒྱལ་རྒྱལ་སྲས་ས་ནི་མཐའ་དག་པའི། རང་སའི་ཡོན་ཏན་བརྗོད་ཀྱིས་མི་ལང་ཡང་། ལམ་དང་སྤྱོད་པའི་ངོ་བོ་དམ་པ་ཆོས། ཆོས་ནི་སྟོན་པ་ལས་བྱུང་དེ་འགྲུབ་པའི། གྲོགས་སམ་བསླབ་པའི་རྟེན་ནི་དགེ་འདུན་ཕྱིར། དཀོན་མཆོག་གསུམ་ཞེས་སྐྱབས་ཀྱི་ཡུལ་དུ་གྲུབ། དེ་ལ་རྒྱུ་དང་འབྲས་བུ་སྐྱབས་འགྲོ་ཡི། དམ་བཅའ་གཉིས་ལས་དུས་གཞན་སྒྲུབ་ཏུ་བརྗོད། ད་ལྟར་གྲུབ་པ་རང་སེམས་འབྲས་བུ་བཅའ། རྡོ་རྗེ་ཐེག་པ་དག་པའི་ཁྱད་ཆོས་ཡིན། རྒྱུ་ཡི་ཡུལ་ནི་དཀོན་མཆོག་རྣམ་པ་གསུམ། སྔགས་སུ་དེ་ཡང་ངོ་བོ་བླ་མར་འདུ། ཉིན་མཚན་མཆོག་དང་བླ་ན་མེད་པ་ཡི། ཀུན་སློང་གསུམ་ལས་སྐྱེས་བུ་ཆུང་ངུ་ནས། ངན་འགྲོ་འཇིགས་མངོན་མཐོ་བའི་བར་དུ་འགྲོ། འབྲིང་ཉིད་སྲིད་པའི་འཇིགས་ནས་ཐར་པ་གཉེར། གནས་སྐབས་ཇི་སྲིད་འཚོ་དང་མཐར་ཐུག་པའི། ཉན་རང་འབྲས་བུ་ཐོབ་པའི་བར་དུ་འགྲོ། ཆེན་པོ་གཞན་དོན་སྤངས་པའི་ཞི་བདེའི་འཇིགས། འཁོར་བ་དབུགས་འབྱིན་ཆེན་པོ་ལ་དགྲ་ཤོས། བྱང་ཆུབ་བར་འགྲོ་དེ་ཡི། དེ་ཡང་རང་གི་སེམས། ད་ལྟ་བསླུ་བ་སྤངས་པ་འབྲས་བུ་བཅའ། ལམ་དུ་སངས་རྒྱས་རྣམས་ནི་སེམས་ཅན་གྱི། ཁམས་ལ་ཐུགས་རྗེ་དུས་ལས་ཡོལ་བ་མེད། བ་སྤུ་ཁུང་བུ་གཅིག་གི་ཡོན་ཏན་ཀྱང་། མཐའ་དག་བརྗོད་པས་མ་ཐུབ་ནམ་མཁའ་ལྡིང་། བྱ་ལམ་གྲུ་ཐག་མ་ཐུག་སླར་འབབ་འདྲ། འདི་ན་འཁོར་བའི་འཁོར་ལོ་ཡང་ནས་ཡང་། བརྗོད་འདོད་ངན་ལས་ངན་བསགས་པའི་མཚང་ཅན་རྣམས། འཁོར་ལོས་སྒྱུར་དང་དབང་ཕྱུག་ལ་སོགས་པ། སྐྱབས་གཞན་གང་གིས་བསླུ་བར་མཐོང་ན་ཡིན་ན། འཇིགས་དང་དད་དང་སྙིང་རྗེ་རྣམ་གསུམ་གྱིས། གཞན་དོན་གསུམ་པ་སྐྱེས་བུ་ཆེན་པོ་བློས། དཀོན་མཆོག་རྗེས་སུ་དྲན་པས་སྐྱབས་སུ་འགྲོ། ཇི་ལྟར་ནམ་མཁའ་ཚད་བཟུང་མེད་པ་ལྟར། དཀོན་མཆོག་ལ་བརྟེན་དཀར་ནག་ལས་འབྲས་ཀྱི། ཕ་མཐའ་མི་དཔོག་སྐྱོབ་སོགས་གཟུགས་གྱུར་ན། ནམ་མཁའི་སྣོད་ཀྱིས་བསྟན་པར་ནུས་མ་ཡིན། ནང་པའི་ཕྱི་དྲོ་ལྡང་བ་མཐའ་དག་བསྟེན། སྡིག་སྒྲིབ་འཛིན་མཛད་ཅིང་གནོད་པའི་ཕྱོགས་ཀྱིས་སྤང་། ངན་འགྲོ་གཡང་སྲུང་དཀོན་མཆོག་གསུམ་མི་འདྲ། ཕུན་སུམ་ཚོགས་པ་མཐོང་བའི་ཆོས་ལ་དབང་། བསོད་ནམས་ཚོགས་རྫོགས་གཟུགས་ཀྱི་སྐུ་གཉིས་འགྲུབ། འབྲས་བུ་སྐྱབས་འགྲོ་བསླུ་བ་མེད་པ་ནི། རྣམ་ཐར་སྒོ་གསུམ་སྨོན་པ་མེད་པའི་དབྱིངས། གནས་ལུགས་རྡོ་རྗེ་འདུས་མ་བྱས་པ་ཡིན། ཡེ་ཤེས་ཚོགས་རྫོགས་དག་པ་གཉིས་ལྡན་ཐོབ། བསླབ་བྱ་རྒྱུ་འབྲས་གཉིས་ལས་དང་པོ་ནི། མངའ་རིས་ཞྭ་གི་སླད་དུ་སྨོས་ཅི་དགོས། སྲོག་གི་ཕྱིར་ཡང་དཀོན་མཆོག་མཐོང་བ་ནི། དེ་ཡང་ངོ་བོ་བླ་མ་སྐྱབས་སོང་ནི། དམ་པ་བསླུ་དང་མི་སྙན་སྒྲོག་པ་སྤང་། དེ་བཞིན་སངས་རྒྱས་ཆོས་དང་དགེ་འདུན་ལ། སྐྱབས་སུ་སོང་ནས་རིམ་བཞིན་བདག་ཉིད་ནི། འཁོར་བ་འཁོར་ལོ་ལྷ་ལ་ཕྱག་མི་འཚལ། གཞན་ལ་མི་འཚེ། མུ་སྟེགས་ཅན་མི་སྒྲོག་དཀོན་མཆོག་བསྟེན་ལ་དད་པས་བསྙེན་བཀུར་ཞིང་། ཉིན་མཚན་སྦྱིན་པ་སྤངས་ནས་སྐྱབས་སུ་འགྲོ། འབྲས་བུ་བསླབ་བྱ་ཐུབ་པ་ཆོས་ཀྱི་སྐུ། ཕྲག་དོག་སྤངས་པའི་དབྱིངས་ལ་བྱང་ཆུབ་པའི། སྐྱོབ་དང་སྤྱོད་པར་མི་འཛིན་ཐ་སྙད་ལས། བདེ་གཤེགས་སྟོང་རྒྱུ་དབང་རྟག་པ་བླ་དྭགས་ཡིན། བླ་དྭགས་ཡིན། རྒྱུ་ཡི་སྟོང་ཙམ་སྐྱབས་འགྲོ་མཚན་ཉིད་པ། འགྲོ་བའི་ཡུལ་ལ་ལོག་ལྟ་སྐྱེས་པའི་སྟོང་། བསླབ་བྱ་ཉམས་ ཉམས་ན་སྨད་པར་ལྟུང་བའི་ཕྱིར། རྨ་ཡི་བ་བཞིན་བསྒྲིམས་ཏེ་བསྲུང་བར་བྱ། ལས་ཀྱིས་བཅད་ཀྱང་འདུས་པའི་བཀའ་སྩལ་རྣམས། ཚིག་དོན་བརྗེ་བའི་ཡིད་གཉིས་སྣོད་ངན་དུ། བསླུ་བ་མེད་པའི་ངེས་ཤེས་བྲི་བའི་རྟགས། ཡི་དྭགས་ལ་བརྟེན་ཚེ་འདི་ཉིད་ལ་ཉམས། འདི་ན་ས་དང་ནམ་མཁའ་རི་རབ་རྣམས། ཡིན་མིན་གཉིས་སྦྱོར་ཉི་ཟླ་ཐང་ལྷུང་སྲིད། དཀོན་མཆོག་གསུམ་གྱི་བསླུ་བ་མི་སྲིད་པའི། ངེས་ཤེས་བརྟན་པ་ཀུན་ཏུ་དོན་ཡོད་མིན། རྨི་ལམ་ནའང་དཀོན་མཆོག་མཐོང་བ་དང་། བག་ཡོད་དྲན་ཤེས་ཡོན་ཏན་ཀུན་གྱི་སྦྱོར། ཚེ་རབས་དྲན་ཞིང་བར་དོ་བགྲོད་པར་བྱ། ལུས་ཅན་ཀུན་གྱི་དཔུང་དང་གཉེན་དུ་འགྱུར། ཡོན་ཏན་རིན་པོ་ཆེ་འོད་ཟེར་དགའ་བའི་ཆར་ཞེས་བྱ་བ་ལས་སྐྱབས་སུ་འགྲོ་བའི་ཚོམས་ཏེ་ལེའུ་དྲུག་པའོ། ཐེག་དམན་རྫིང་བུར་བྱང་ཆུབ་སེམས་ཀྱིས་གང་། རིགས་ལས་ཉམས་པའི་ཉན་རང་སྤྱི་བོའི་སེམས། གཏོང་རྒྱུ་སྙིང་རྗེའི་དེད་དཔོན་ཐུགས་སད་ནས། ཐེག་ཆེན་རྒྱ་མཚོ་ཀུན་མཁྱེན་གླིང་དུ་སྒྲོལ། གཞུང་སྲོལ་ཕ་རོལ་ཕྱིན་པ་རྣམ་པ་གཉིས། ངོ་བོ་ལུང་དུ་མ་བསྟན་ཀྱང་ཁམས་སུ། རྣམ་པར་ཉམས་པ་ཐབས་ཤེས་གསེར་འགྱུར་གྱིས། ཐེབས་པའི་སྨོན་ལམ་རིན་ཐང་ཆེན་པོ་ཞེས། གང་ཕྱིར་སྙིང་རྗེའི་ཐབས་དང་སྟོང་ཉིད་ཀྱི། ཤེས་རབ་ཟུང་དུ་འཇུག་པའི་བྱང་ཆུབ་སེམས། སྦྱོར་བ་ཚད་མེད་བཞི་པའི་ས་མཁན་གྱིས། སྨོན་འཇུག་གཉིས་དང་བསླབ་བྱ་སློབ་ལས་ཀྱིས། བྱམས་པའི་ངོ་བོ་གཞན་བདེ་འདོད་པ་ཡིན། སྡུག་པའི་མ་ཡིས་བུ་ལ་ཇི་བཞིན་དུ། ལུས་དང་ལོངས་སྤྱོད་དགེ་བ་ཀུན་སྤངས་ནས། གཞན་ལ་ཕན་འདོགས་གནོད་པ་བཟོད་ལ་སླ། སྙིང་རྗེའི་ངོ་བོ་གཞན་གྱི་སྡུག་བསྔལ་ལ། བཟོད་མི་ཕོད་པའི་སེམས་སྟོབས་དྲག་པོ་དང་། འགྲོ་དྲུག་མཐའ་དག་སྡུག་བསྔལ་རྒྱུ་འབྲས་ཀྱི། མཐའ་ལ་གཅོད་དང་ཕྱི་མ་ལྷུང་བ་ཡིན། དགའ་བའི་ངོ་བོ་གཞན་དག་ཕུན་ཚོགས་ལ། སྤྲོ་བའི་སེམས་རྒྱུད་ཀུན་ལ་ལད་མོ་སྒོམ། རང་རང་མཐུ་ཡིས་ཐོབ་ལ་དགའ་བཞིན་ཅིང་། ཕྱིན་ཆད་དེ་དང་མི་འབྲལ་སྨོན་པ་ཡིན། བཏང་སྙོམས་ངོ་བོ་བྱམས་དང་འདྲ་བ་སྟེ། ཕྱོགས་དང་རིས་ཆད་མཉམ་པ་ཉིད་དག་ནི། དགྲ་དང་གཉེན་དང་བར་མའི་འདུ་ཤེས་གསུམ། ཕན་འདོགས་ཡུལ་ལ་མཉམ་པར་རབ་ཏུ་བཤད། རྣམ་པའི་མིག་གཅིག་དམིགས་མེད་རྩི་ཡིས་གཞར། འདོད་པའི་སྦྱིན་པ་སེར་སྣའི་སྙིང་རྗེ་དང་། ང་རྒྱལ་དགའ་བ་གཏི་མུག་བཏང་སྙོམས་དང་། ཐར་པའི་ལམ་མི་ཚངས་པའི་ནུས་པ་བཞི། ཕྱོགས་དང་ཉེ་བ་མིག་གཅིག་རྣམ་པར་སྤངས། འདི་ནི་ཞི་བའི་ལམ་དང་འབྲེལ་བ་ཡིས། དམིགས་པའི་ཡུལ་ནི་སེམས་ཅན་ཐམས་ཅད་ཀྱང་། སྣང་ལ་རང་བཞིན་མེད་པའི་ཆོས་ཉིད་ཀྱི། རྣམ་པའི་སྒོམ་ཚུལ་རྟོགས་སུ་ཆུད་པ་ལས། བྱང་ཆུབ་སེམས་ཉིད་སྐྱེ་བའི་རྒྱུར་འགྲོ་བའི། ཁྱད་ཆོས་ལྡན་པའི་ཚད་མེད་བཞི་རུ་འདོད། སྒོམ་ཚུལ་གོ་རིམ་བྱས་ན་ཉེས་པ་མེད། དམིགས་པའི་ཡུལ་གང་སྐྱེ་བ་བླངས་ན་བསྟེན། འོན་ཀྱང་བྱམས་སྒོམ་ཆགས་པས་བསྟེན་གྱུར་ན། ཉེ་རིང་བྲལ་བའི་བཏང་སྙོམས་སྒོམ་པར་སྤོ། དེ་ཉིད་རྨོངས་ནས་ལུང་མ་བསྟན་གྱུར་ན། སྙིང་རྗེ་སྤུས་པའི་སྡུག་བསྔལ་རྒྱུ་འབྲས་འགོག་སྙིང་རྗེ་སྟོབས་ཞན་རིས་སུ་ཆད་པ་ན། དགའ་བར་སྤུས་པའི་དམན་སེམས་སྐྱེ་བོ་འགོག་དགའ་བའི་སེམས་འགོག་སྤྲུལ་པའི་ཡུལ་གྱུར་ན། བྱམས་སོགས་མཐའ་དབུས་བརྒྱད་ནི་སྤེལ་མར་བསྒོམ། དེ་ལྟར་བསྒོམས་པས་རྣམ་སྨིན་མངོན་པར་མཐོ། འདོད་པར་ལྷ་མོའི་ལུས་དང་ངེས་ལེགས་གཉིས། རྒྱུ་མཐུན་བྱེད་པ་དེ་འདྲའི་མྱོང་བས་ནི། མི་མཐུན་ཕྱོགས་དང་བྲལ་ཞིང་བདེ་བ་ཐོབ། དབང་གིས་ཡིད་དབང་བདེ་དགའི་ཡུལ་ལ་སྤྱོད། བྱེད་པ་བཞི་པོ་རྟོགས་སུ་ཆུད་པ་ཡིས། དོན་གཉིས་སྤྱོད་པའི་ཡོན་ཏན་ཐོབ་གྱུར་ཏེ། བྱམས་པ་འབྱོངས་པས་འགྲོ་ལ་ལྟ་བུར་བརྩེ། བུ་ལྟར་བརྩེ། ཞེ་སྡང་མེད་ཅིང་གཞན་གྱི་ཡིད་དུ་འོང་། བྱམས་པའི་ངོ་བོ་སྟོང་ལ་རང་བཞིན་མེད། མེ་ལོང་ཡེ་ཤེས་ལོངས་སྤྱོད་རྫོགས་པའི་ཐོབ། སྙིང་རྗེ་འབྱོངས་པས་གཞན་གྱི་སྡུག་བསྔལ་ཀྱང་། བདག་གི་ཁུར་འགྲོ་འཚེ་བ་བྲལ་བའི་སེམས། འདོད་ཆགས་དང་བྲལ་སྟོང་ཉིད་སྙིང་རྗེ་འབྲེལ། སོར་རྟོག་ཡེ་ཤེས་ཆོས་ཀྱི་སྐུ་རུ་འགྲུབ། དགའ་བ་འབྱོངས་པས་ཕྲག་དོག་རྩ་བ་གཅོད། བཟོད་པ་བརྟན་ཅིང་ཞི་བདེ་རྒྱུན་མི་ཆད། བསམ་གཏན་དགའ་བ་དམིགས་པ་མེད་པ་དང་། བྱ་གྲུབ་ཡེ་ཤེས་སྤྲུལ་པའི་སྐུ་མཆོག་ཐོབ། བཏང་སྙོམས་འབྱོངས་པས་བདག་གཞན་དགྲ་གཉེན་མཉམ། ང་རྒྱལ་མེད་ཅིང་ཟབ་བཞི་རྟོགས་པ་སྐྱེ། རྨོངས་པ་མེད་ཅིང་ཆོས་དབྱིངས་ཡེ་ཤེས་དང་། ངོ་བོ་ཉིད་སྐུ་མངོན་དུ་ཐོབ་པར་འགྱུར། དེ་ལྟའི་ཚད་མེད་བཞི་ཡི་ཡོན་ཏན་ནི། རྒྱུ་འབྲས་ཤིན་ཏུ་མཐའ་ཡས་བསླུ་བ་མེད། ལ་ཉན་གཞན་གྱི་དྲི་ལྟར་གསོད་པའི་རྒྱུ། སྟོང་ཉིད་སྙིང་རྗེ་དགའ་ལ་མི་བརྟེན་པར། ཐར་པ་དྲི་མེད་རྒྱལ་སྲས་དམ་པའི་ལམ། སྙོམས་པ་ཞི་བའི་དགེ་ལ་གང་འཚལ་ལོ། ཡོན་ཏན་རིན་པོ་ཆེ་བའི་མཛོད་དགའ་བའི་ཆར་ཞེས་བྱ་བ་ལས། ཚད་མེད་བཞི་པའི་མཚམས་ཏེ་ལེའུ་བདུན་པའོ། རྙེད་པ་གང་གིས་དོན་ལ་ཡོངས་སྤྱོད་མཆོག་ཚད་མེད་རྣམ་བཞི་ཐོབ་པའི་བྱང་ཆུབ་སེམས། སྨོན་འཇུག་ཤིང་རྟའི་རྒྱུད་དག་ལ་དྲངས་པའི། ཞི་བདེ་ལྟ་བ་ངན་པ་ཉམས་པར་བྱེད། སྡིག་སྡུག་འཁོར་བ་བཙོན་རར་བཅིངས་རྣམས་ཀྱང་། བྱང་ཆུབ་སེམས་བསྐྱེད་མོད་ལ་རྒྱལ་སྲས་ཀྱི། མིང་གི་ཅོད་པན་ཐོབ་ལ་རབ་དགའ་ནི། ཐོབ་ལ་རབ་དགའ་ནི། འཇིག་རྟེན་ལྷ་མིར་བཅས་ཀྱང་བསྟི་སྟང་བྱེད། ལས་ཉོན་མུན་ནག་འཁྲིགས་པའི་སྤྲིན་པ་ནི། གཏུམ་མོ་གློག་འོད་ཆུ་གཏེར་དགེ་བ་ལ། སྐབས་འགར་བསྒོམས་པའི་བསོད་ནམས་ཙམ་པོ་པ། ཆུ་ཤིང་བཞིན་དུ་འབྲས་བུ་རྩ་བ་མེད། ས་གཞི་བཟང་པོ་མཉེན་པའི་ཞིང་ས་ལ། དགེ་བའི་ལོ་ཏོག་ཕུན་སུམ་ཚོགས་པ་ལྟར། བྱང་ཆུབ་སེམས་ཀྱི་ལྗོན་ཤིང་བསྲུབས་པ་ན། འབྲས་བུ་མང་ཞིང་ཞི་བའི་བར་དུ་འཕེལ། ལས་ཉོན་འདུ་བྱེད་སྡུག་བསྔལ་ཀུན་གྱི་སྣོད། འཁོར་བའི་རྒྱ་མཚོ་རྣམ་ཐོས་རྦ་རླབས་ཅན། སེམས་ཅན་རྣམས་ཀྱི་ཆུ་མཐའ་རབ་བཟུང་ནས། འདོན་པའི་སྙིང་སྟོབས་ཆེན་པོ་སེམས་ཅན་ཡིན། གང་ལ་རང་དོན་སེམས་པ་ཡོད་མ་ཡིན། བཀྲེས་པ་སྲིད་དང་སྐོམ་པ་ཆུ་དོན་བཞིན། སེམས་ཅན་འབའ་ཞིག་དོན་དུ་རྣམ་མཁྱེན་གྱི། གོ་འཕང་བརྙེས་ལ་བྱང་ཆུབ་སེམས་ཞེས་གྲགས། དེ་དབང་འབྲས་བུ་དག་ཀྱང་སྨོན་པའི་སེམས། བསླབ་བྱ་བདག་གཞན་མཉམ་དང་བརྗེ་བ་དང་། བདག་པས་གཞན་གཅེས་གསུམ་དུ་བཞག་པའོ། བསླབ་མི་མདོར་བསྡུས་ཡིན་གྱི་དེའི་ངོ་བོ། བྱམས་སོགས་ཚད་མེད་བཞི་ལ་ཡང་དག་གནས། རྒྱུད་ལ་དམ་འཆའ་འཇུག་པའི་སེམས་ཡིན་ཏེ། དེ་ཡི་བསླབ་བྱ་ཕ་རོལ་ཕྱིན་པ་དྲུག་སྤྱོད་ཡུལ་ཡོངས་སུ་དག་པ་རྣམས་ལ་བརྟེན། དབྱེ་བའི་སྒོ་ནས་ སྐྱེ་འཕགས་སེམས་བསྐྱེད་གཉིས། བསླབ་པ་གསུམ་ལ་བཏུས་པའི་སེམས་བསྐྱེད་གསུམ། ཁྱད་པར་ཚོགས་སྦྱོར་བླ་ན་མེད་པའི་ཆོས། དང་པོའི་ས་ནི་འདུན་པ་ལྷག་བསམ་དག། དག་ས་གསུམ་ན་རྣམ་པར་སྨིན་པ་དང་། སངས་རྒྱས་ས་ལ་སྒྲིབ་པ་སྤངས་ཏེ་བཞི། དེ་བཞིན་ལམ་གཉིས་རྗེས་འགྲོ་སེམས་བསྐྱེད་ལྔ། ཕ་རོལ་ཕྱིན་པ་དྲུག་ཏུ་དེ་ཉིད་གྲངས། ས་མཚམས་དབྱེ་བ་22སོ། བསམ་པས་དམན་དང་འཇུག་པས་ཁྱབ་ལ་བསྡུ། གང་ཞིག་རང་ཉིད་ལེགས་པ་དོན་གཉེར་ནས། རྟག་ཏུ་སྤྱོད་པ་དམན་པའི་སྒོམ་པར་སྣང་། ལྷུང་བའི་ཡུལ་ལ་འཁྲུལ་པ་མི་སྟེར་བ། དེ་ལ་བདེན་པ་མེད་པའི་ཆོས་ཅན་ཞེས། བསྔགས་པར་འོས་ན་མཐའ་དག་སེམས་ཅན་དོན། ཕན་པའི་སྨོན་སེམས་ཐང་ཅིག་སྐྱེས་པས་ཀྱང་། ངན་སོང་སྒོ་གཅོད་ལྷ་མིའི་གནས་རིས་སུ། བདེ་བ་བསྟེན་པའི་ཡོན་ཏན་སེམས་མོས་ཞེས། ཁྱད་པར་འཇུག་པའི་ཡོན་ཏན་མཐའ་ཡས་ཏེ། དངོས་སུ་སྦྱོར་བས་ཁྱབ་པའི་ཆོ་ག་ལ། གང་ནས་བཟུང་སྟེ་ལྡོག་པ་མེད་པའི་སེམས། སྒྲོན་འགྲོ་དམ་བཅའ་ཤིན་ཏུ་ཡིད་བརྟན་པ། དེ་ནས་བཟུང་སྟེ་བག་མེད་ཡིད་ལོག་ཀྱང་། བསོད་ནམས་རྒྱུན་ཆགས་ཉིད་དུ་འབྲེལ་བར་འགྱུར་བ། སྤྱོད་པའི་ས་ལས་ཐེག་པ་ཐང་ཅིག་བཤད། བསྐལ་པ་མང་པོ་ཚོགས་ཀྱང་འདུན་པར་འགྱུར། ཕྱོགས་དང་རླུང་པོ་ཤིང་རྟ་ཉི་ཟླ་སོགས། བགྲོད་པའི་བརྟུལ་ཞུགས་མྱུར་བུལ་མཐའ་ཡས་ལྟར། བློ་སྟོབས་ཆེན་པོ་ཐབས་བརྩོན་ཤེས་རབ་ཀྱིས། གྲངས་མེད་གསུམ་གྱི་དམ་བཅའ་བགྱིས་པ་ཡིན། ཇི་ལྟར་ས་བོན་ས་ལ་ལྷུང་བ་བཞིན། སེམས་མཆོག་སྤྱོད་པས་མི་གཙོ་བྱིས་པ་གཙོ། སྟོབས་གསུམ་ལས་ནི་བྱང་ཆུབ་སེམས་སྐྱེ་བའི། སྙིང་རྗེ་ཆེ་དང་ཚོགས་བསགས་སྐྱབས་སུ་འགྲོ། བསམ་དང་སྦྱོར་བ་རྒྱུ་ཡི་སྟོབས་སུ་ཤེས། རྟེན་གྱི་གང་ཟག་རྣམ་པ་གཉིས་བསྟན་ཏེ། སོ་ཐར་རིས་བདུན་གང་དུ་གང་རུང་སྡོམ་ལྡན་ན། དཀོན་མཆོག་ལྟ་ལ་བསམ་པས་རྟེན་གཙོ་བའི། རྗེས་ཕྱོགས་དབུ་མའི་ལམ་སོགས་འཇུག་པ་ཡང་། ཚོགས་བསགས་པ་ནི་ལྷག་པར་སྐྱེ་བའི་ཐབས། རྒྱུ་ནི་ཀུན་ཀྱང་བདེ་གཤེགས་སྙིང་པོ་ཅན། རྐྱེན་ནི་དགེ་བའི་བཤེས་ལ་རབ་བརྟེན་པའི། ཡིད་བཞིན་ནོར་བུ་ལྟ་བུ་བླ་མ་མཆོག། བྱང་ཆུབ་སེམས་ཀྱིས་ཐུགས་རྒྱུད་གང་བ་དེས། ཐོག་མཐའ་བར་དུ་དགེ་བའི་ཆོས་རྣམས་དང་། རྒྱན་དང་སྡོང་པོ་བཀོད་ལས་ལེགས་གསུངས་པའི། བྱང་ཆུབ་སེམས་ཀྱི་ཡོན་ཏན་དཔག་ཡས་བརྗོད། ཅང་ནུས་མཛེས་སྡུག་མངོན་པའི་གནས་ཁང་ཡང་། གུར་གུམ་སྤོས་ཆུ་བྲན་གྱིས་གདོང་བཀྲུས་ཤིང་། དཀོན་མཆོག་འབའ་ཞིག་ཡིད་ལ་སེམས་པ་ཡིས། ཆོས་ཚོགས་ཁྲིམས་མ་དེ་ལ་དགའ་ཞིང་གུས། དམ་ཚིག་གཟུགས་བརྙན་མཐའ་དག་དེ་དབུས་ནས། ཡེ་ཤེས་སེམས་དཔའ་དགོངས་བཞུགས་ཆོས་སྒར་ནས། མཛའ་གཅུགས་དམ་བཅའ་དྲན་པ་ལས་མྱུར་བ། རྒྱལ་རྣམས་ཞིང་ཁམས་གཞན་དུ་གཟིགས་པ་ཡོད། གང་ཞིག་ལུས་པ་མེད་པའི་སེམས་ཅན་ཞིག། མགོན་དང་དཔུང་གཉེན་གྱུར་ཀྱང་འདི་བདེ་དགྲ། ཇི་ལྟ་ཇི་སྙེད་མཁྱེན་ཅིང་གཟིགས་པ་ཡི། བཅོམ་ལྡན་བདག་གི་འདུན་པར་མཆིས་སུ་གསོལ། ལས་ཀྱི་སྤྲུལ་པ་མ་ཡིན་ལྗོན་པའི་ཞལ། ལྗོན་པའི་ཞལ། འཁྲི་ཤིང་ཁོང་བུ་བརྩེགས་པ་དྲི་བསུང་ཅན། ཤེལ་དང་ནོར་བུ་ས་གཞི་དཀར་བ་དང་། གཡུ་དམར་མུ་ཏིག་བླ་བྲེ་དཔྱངས་པ་དེར། བདེ་གཤེགས་རིགས་ཀྱི་བུ་མཆོག་སྐྱེས་པ་ལ། སྤོས་ཆུས་གང་བའི་ནོར་བུའི་བུམ་པ་ནི། ཁྲུས་ཀྱི་རིམ་གྲོ་བགྱིས་པའི་སྨིན་ལེགས་མ། གླུ་གར་རོལ་མོ་བསྒྱུར་བ་འདྲེན་ལ་བརྩོན། ཉེ་རིང་ཆོ་ག་མཁས་པའི་རི་དྭགས་མིག། དྲིལ་ཕྱིས་སྐུ་གཉིས་སྲིད་ཞིའི་གཡེང་བ་དབང་། ཁ་དོག་གཅིག་ཏུ་མི་གནས་དབང་པོ་མཚོན། ཐེ་ཚོམ་བརྟག་པའི་མི་ལ་ལྷ་རྫས་ཉོ། དཔག་བསམ་ལྗོན་པས་གཙོས་པའི་པཉྩ་ལི། དཔྱིད་ཀྱི་ནོར་སྤངས་སྲབ་འཇམ་ཡང་བའི་གོས། དྲི་དང་སྤོས་ཆུས་བསྒོས་ཤིང་བྱུགས་པ་དང་། རིན་ཐང་བརྗོད་ལ་བྲལ་བའི་རིན་ཆེན་རྒྱན། གདུ་བུ་སྤང་རྒྱན་སྙན་ཆ་ཅོད་པན་སོགས། འདོད་པའི་ཡོན་ཏན་སྤངས་པའི་ཐུབ་དབང་ཀྱང་། སྤྲིན་ལྡན་བསོད་ནམས་སླད་དུ་འདི་གར་བཞེས། འཇིག་རྟེན་དབང་ཕྱུག་ལ་སོགས་ཉེ་བའི་སྲས། ངན་སོང་ཀུན་འདྲེན་ལ་སོགས་སྐལ་བཟང་གི། སེམས་དཔའ་16་དང་ནི་མཁྱེན་པའི་ཚུལ། ཆོས་འཕགས་རྟག་ཏུ་ངུ་དང་ལི་ཙ་བ། ལི་ཙ་བའི་དྲི་མ་མེད་པར་གྲགས་ལའང་དབུལ་བར་བགྱི། སྟོང་གསུམ་ཅིག་ཅར་ཁྱབ་པའི་དྲི་བཞོན་པར། མཆོད་པའི་ཙན་དན་སྤོས་ཀྱི་བསུང་ཞིམ་དྲིས། བསོད་ནམས་བྱེ་བའི་འབྱུང་གནས་ཚིམ་པའི་ཞལ། གསེར་སྦྱངས་བསྟན་པ་འཕྲོ་ལ་བྱུག་པར་བགྱི། བྱུག་པར་བགྱི། སྟོང་ཉམས་ཡངས་པའི་ཤེལ་གྱི་ས་གཞི་ལ། བྱམས་པའི་པདྨོ་གེ་སར་སྟོང་བརྡལ་བར། སྙིང་རྗེའི་ཉི་ཟླ་དྲག་ཏུ་འཚེར་བ་ལྟར། དགའ་ཆེན་བཅོམ་ལྡན་འཁོར་གྱིས་བཞུགས་སུ་གསོལ། འཕགས་མཆོག་གང་བ་མུན་པའི་ལུས་བཏུད་ཅིང་། སྙིང་གར་གོས་ཀྱིས་མངོན་གཏོར་ངང་པ་ལ། མེ་ཏོག་ཐོགས་པའི་རབ་བཟུང་སྙིམ་པའི་སྣོད། གའུ་ཆུང་གི་བརྟུལ་ཞུགས་འཛིན་པ་ཡིས། རི་དང་བྱ་སོགས་གདན་སོགས་བདེ་གཤེགས་ཀྱི། ཡོན་ཏན་མཐའ་དག་གནས་ཀྱི་ཀ་བ་བཞིན། དད་པ་ཆེན་མོའི་ཚུལ་དུ་འོངས་པའི་མོད། སྐྱོ་བ་མུན་པའི་བ་སྤུ་གཅིག་ཏུ་ཟིང་། ཟླ་གཞོན་ཁྲུས་ལ་དགྱེས་པའི་རྫིང་བུ་ན། རྨ་བྱའི་བུ་མོ་འཇོ་སྒེག་རོལ་པའི་རྟ། འཇོ་སྒེག་རོལ་པ་རྟ། འཇོ་སྒེག་རོལ་པ་སྟེ། ལང་ཚོ་གྲངས་སྙེད་རྡུལ་གྱི་རྣམ་གྲངས་དང་། ཤིན་ཏུ་འཁྲུལ་པ་ཅི་བྱེད་ཞག་གིས་བྲལ། གཏོང་བའི་ཡན་ལག་རྫོགས་པའི་དངོས་འབྱོར་དང་། དེས་ཀྱང་མཚོན་པར་པདྨའི་ཡིད་ཀྱིས་སྤྲུལ། བླ་ན་མཆིས་པ་མ་ཡིན་མཆོད་པའི་སྤྲིན། ཀུན་ཏུ་བཟང་པོ་ཡིད་ལ་ཕྲག་དོག་བརྗོད། མུ་ཅོར་སྨྲ་བའི་ལས་དང་བག་ཆགས་དག། ལས་དང་བག་ཆགས་འདི། དགེ་ལ་ཇི་སྙེད་བཞིན་དུ་འཁྲུལ་པའི་གཟུགས། སྲིད་པའི་མུན་ནག་སྟུག་པོར་ཁྱབ་པ་ཀུན། རྟོག་བཞིན་ཉིན་བྱེད་འབར་བའི་ཡང་ཞེས་བྱ། སྦྱོར་བ་གང་གིས་བདག་ཉིད་མི་འཁྲུལ་བཞིན། བསམ་པའི་ཁྱད་པར་གཅིག་གིས་གཞན་དག་པའི། རྣམ་དཀར་ཡིད་ལ་འཕྲོག་པའི་ཚེམས་ཀུན་གྱིས། བརྟུལ་ཞུགས་རྗེས་སུ་ཡི་རང་ཁོ་ནས་ཤེས། ཐ་མལ་འཁོར་བའི་སྤྱོད་པ་མ་དུལ་ཞིང། རྣམ་པར་སྲ་མཁྲེགས་ ཐལ་བ་གང་གིས་ཀྱང་འདུལ་ཐབས་བསྟན་པ་བྲལ་ལ་ཆོས་འཁོར་གྱི་རྩིབས་ནས་མུ་ཁྱུད་འཛིན་ཏེ་བསྐོར་བ་བསྐུལ། ཇི་དང་དེ་སྲིད་རྣམས་ཀྱིས་སྤངས་གྱུར་པའི། འགྲོ་འདི་སྡུག་བསྔལ་གཉིས་ཀ་གཏན་མཐོང་ནས། མྱ་ངན་འདའ་བ་མུན་པའི་གདན་ཁྲི་ལ། དངོས་པོ་ཀུན་གྱི་རིན་ཐང་གཅིག་ཏུ་སྤུངས། གཅིག་ཏུ་སྤུངས། བདག་ཏུ་ལྟ་བས་བརྡར་བའི་རྣམ་དཀར་ཡང་། སྲིད་པ་ལན་གཅིག་ཐོབ་པའི་ཆོ་ངེས་ཏེ། བྱང་ཆུབ་བསྔོ་བའི་གསེར་འགྱུར་རྩི་ལྟ་བུ། འདི་ནི་སྟོན་པ་གཞན་གྱི་ལུགས་ལ་མེད། ཆོག་ཤེས་བདུད་རྩི་བཏུང་བ་མ་ངོམས་ན། སྐྱེས་བུ་ཡིད་ལ་མི་བཟུང་ཆོ་འཕྲུལ་ཡང་། ཚིག་གི་ཕ་མཐར་འཁྱམས་ལ་སྐྲག་གྱུར་ནས། བདག་ལ་གཏན་དུ་དབུལ་ལོ་དོ་ག་བགྱིའོ། དཀོན་མཆོག་གསུམ་གྱི་འབངས་སུ་དམ་བཅས་པའི། དྲི་བསུང་སྲོག་གི་མེ་ཏོག་འཇོ་སྒེག་ཅན། རྣམ་ཀུན་འཁྲུགས་པའི་གཤིན་རྗེ་འདུལ་བར་ཡང་། ཁྲོ་གཉེར་བསྒྱུར་པའི་རིན་ཐང་ཟད་མི་ཤེས། དེ་ན་དེ་ནི་གཏི་མུག་མཐུ་རྣོན་སྡིག་ལྡན་བདག། བྱི་དོར་ཤིན་ཏུ་བསྟེན་པའི་དུས་དྭངས་ཤེལ་ལྟར། བསོད་ནམས་རྙོག་པ་དྭངས་མའི་སེམས་ཅན་ན། སེམས་ཅན་ཆོ་གས་ཐོབ་པའི་གཟུགས་བརྙན་ངོམ། ཉེས་པ་བརྒྱ་ཕྲག་གཡང་སར་ལྟུང་བ་ཡི། རིམ་གྱིས་ཤིན་ཏུ་བཏབ་པའི་ནད་པ་རྣམས། སྲིད་པར་འཕར་བའི་མདུན་སར་དབུགས་མི་ཤེས། སྨན་པ་མཆོག་ལ་སྐྱབས་སུ་ལྷག་པར་དང་། མོས་གུས་གང་གི་སླད་དུ་འདུ་ཤེས་ནི། སེམས་ཅན་ཁམས་ལ་དགོངས་པའི་སྟོན་མཆོག་ནི། ཐེག་པ་ཆེན་པོ་སྐྱེ་བོ་འབའ་ཞིག་པའི། ཚོགས་ཀྱི་དབུས་ན་བླ་མེད་མཛད་པ་ལ། སྐྱབས་སུ་འགྲོ་བ་སེམས་ཀྱི་གཞི་གཅིག་ལ། གཞི་གཅིག་ལ་དགོངས་སུ་གསལ་བ་གསུམ་གྱིས་གསལ་ཞིང་ནི། རྒྱལ་བ་སྲས་དང་བཅས་པའི་ཐུགས་བསྐྱེད་དང་། ལྷག་པའི་བརྟུལ་ཞུགས་མཐའ་དག་བླང་བ་ཡིན། ངན་འགྲོ་ཟུག་རྔུའི་དུམ་བུ་གཅིག་གྱུར་ཀྱང་། ཕྱི་དྲོ་ཡུལ་གྱི་རོ་ལ་ཆགས་པ་ཡིས། ཉན་རང་དགྲ་བཅོམ་མ་གྲོལ་བ་ལས་བསྒྲལ། རྙེད་དཀའི་འཆི་བས་ཀུན་ནས་དཀྲིས་པ་ཡི། ཚངས་པ་ལ་སོགས་སོ་སོ་སྐྱེ་བོ་ནི། སློབ་པ་འཕགས་པའི་བར་ལ་གནས་པ་ཡི། སེམས་ཅན་མ་གྲོལ་བ་རྣམས་སྒྲོལ་བ་དང་། ཤིན་ཏུ་སྡུག་བསྔལ་དྲག་པོའི་ཤུགས་རིང་ལས། དབུགས་འབྱིན་ཐོབ་པ་མེད་པའི་ངན་སོང་གསུམ། དབུགས་འབྱིན་ཆེན་པོ་ཉིད་ལ་སྦྱར་བ་དང་། མདོར་ན་རྟེན་ཅིང་འབྲེལ་འབྱུང་12ཀྱི། འཁོར་ལོ་རྒྱ་མཚོའི་སེམས་ཅན་ཡོད་དོ་ཅོག། མི་གནས་ཡེ་ཤེས་མྱ་ངན་འདས་པའི་གྲོང་། དགོས་ཞེས་ཆོ་གས་བཟུང་བའི་བརྗོད་པ་ནི། མངོན་སྤྱོད་དྲང་སྲོང་རྣམས་ཀྱི་ལུགས་ལ་བརྟེན། རྟག་ཏུ་ཉིན་དང་མཚན་མོ་ལན་གསུམ་དུ། བྱང་ཆུབ་སེམས་ནི་བསྐྱེད་ལ་ནན་ཏན་བྱ། འདུན་པའི་རྩེ་ལ་ཆོས་རྣམས་སྤྱོད་བྱ་པའི། བརྗོད་པ་དང་པོའི་སྨོན་དང་གཉིས་པའི་རྒྱུ། གསུམ་གྱིས་གཉིས་བསྟན། གསུམ་གྱིས་གཉིས་ཀ་བསྟན་པར་ཐོབ་པ་ནི། རྒྱ་མཚོ་སྤྲིན་གྱི་བཞད་པ་བླ་ན་མེད། སྔོན་ཆད་གཞན་གྱི་དོན་ལ་ལྟ་ཅི་སྨོས། རང་དོན་ཉིད་དུ་སྨོན་དབང་མ་མྱོང་བའི། རིན་ཆེན་གསུམ་གྱི་ཁྱད་པར་གསལ་བ་འདི། བདག་གིས་གསུམ་པར་རིན་ཐང་མེད་པ་ཞེས། རིགས་ལས་ཉམས་པ་གང་ཞིག་ཆོ་རིགས་ཀྱི། ལྷག་པར་བཙུན་པ་ནི་ད་ཇི་བཞིན་དུ། རྒྱལ་བ་ཀུན་གྱི་སྲས་སུ་དེང་གྱུར་པའི། བྱང་ཆུབ་སེམས་དཔའི་མིང་གི་ཅོད་པན་ཐོབ། སྲིད་གསུམ་བདག་པོ་ཞིག་དང་དེ་ཉིད་ཀྱི། རྨོངས་པའི་བླ་དྭགས་ཅན་ལ་དབང་དགའ་ཕྱིར་ན། བྱང་ཆུབ་སེམས་དཔའ་ནི་ཐོབ་དེ་རིང་ཙམ། དགའ་བའི་འཁྲི་ཤིང་ལྷུང་ལ་སླར་ཡང་ཤོག། ཆུ་ཟླ་ལྗང་པའི་བདུད་རྩི་མི་ཟད་གཏེར། དབུལ་བ་སེལ་བའི་ནོར་དང་ནད་གཞི་སྨན། སྲིད་ལ་ཐུག་པའི་མགྲོན་པོ་ང་སྟེ་ཞུ། བདག་ནི་དེང་ནས་འགྲོ་བའི་ཉེར་འཚོར་གྱུར། ཡུལ་སྟོན་རིན་པོ་ཆེ་འོད་ཟེར་དགའ་བའི་ཆ་ཞེས་བྱ་བ་ལས། བྱང་ཆུབ་སེམས་ཡོངས་སུ་བཟུང་བའི་མཚམས་ཏེ་ལེའུ་བརྒྱད་པའོ། སྔོན་ཆད་ལེགས་པར་མ་བརྟགས་ཕབ་གྱུར་ཅིང་། དམ་བཅའ་སྟོང་ལ་བ་ཡི་ཉིད་མཆིས་ན། རྒྱལ་དང་དེ་སྲས་རྣམས་ཀྱི་ཤེས་རབ་མཐུ། གདོན་མི་ཟ་བར་བརྟགས་པའི་བླང་དོར་ནི། བརྟགས་ན་བདག་གིས་སེམས་ཅན་ཀུན་བསླུས་པས། མི་མཐུན་མེད་པའི་ངན་འགྲོར་འཁྱམས་པར་འགྱུར། དེ་ཕྱིར་སེམས་ཅན་གཅིག་གི་བདེ་བའང་། ཤི་ནས་བདག་ཉིད་ཉམས་པའི་ལས་མི་འགྱུར། གཏུམ་མོ་དང་བྱང་ཆུབ་སེམས་རྟོགས་གཉིས་ཀར་ལྡན། འཁོར་བ་རིགས་ཀྱི་སྒྲིབ་བྱེད་གང་ཡིན་པ། ས་ཐོབ་པ་ལ་ཡུན་རིང་ཐོགས་གྱུར་ན། ལྷ་བྱ་གཏོང་བའི་སྐྱེས་བུ་སྨྱོན་པ་ཡིན། གང་ཞིག་གནོད་པ་རྒྱུ་འབྲས་ཆུང་ངུ་ལ་དབང་། འཁྲུལ་པའི་ང་རྒྱལ་ཤིན་ཏུ་བདོ་བ་རྣམས། མདའ་མདུང་མཚོན་གྱི་ཆད་པ་བཟོད་ཞིང་ནི། དོན་མ་གྲུབ་པར་ཕྱིར་ཕྱོགས་མི་བྱེད་ན། རྣམ་པ་ཀུན་ཏུ་བདག་ལ་དགྲར་གྱུར་པའི། ཉོན་མོངས་སྟོབས་ཆེན་བདུད་དང་གཡུལ་སྤྲད་ནས། འཁོན་དུ་བཟུང་བའི་ཆོ་ག་མི་བྱེད་པར། བསླབ་པ་སྲུང་བའི་བརྟུལ་ཞུགས་སུ་ཞིག་གཏོང་། དེ་ན་ཉོན་མོངས་བཙོན་རར་བསྡམས་པ་དང་། བསྡམས་པ་ཡིས། བདག་གིས་འཚོས་ཀྱང་རིག་པར་མི་འགྱུར་ན། མཐའ་དག་འགྲོ་བ་དེ་ལས་དབུགས་འབྱིན་ཞིང་། འགྲོ་བའི་བསྟན་པ་མི་ཉམས་ག་ལ་བྱེད། བག་ཡོད་ཤེས་བཞིན་ལྡན་པའི་ས་གཞི་ལ། བྱང་ཆུབ་སེམས་ཀྱི་མྱུ་གུ་སྐྱེ་སླ་བས། མི་ཉམས་གཟུང་ཞིང་དྲི་མ་སྦྱོང་བ་དང་། སྤེལ་བའི་ཐབས་ལ་ནན་ཏན་བགྱིད་འཚལ་ལོ། དེ་ལ་སྟོང་པའི་རབ་དབྱེ་20ནི། དཀོན་མཆོག་སྐོར་འཕྲོ་ལ་སོགས་རྒྱལ་པོ་ལྔ། གྲོང་དང་གྲོང་རྡལ་རྒྱ་མཚོ་བློན་པོ་ལྔ། བླ་མ་གཞུང་ལ་སྟོང་ཉིད་སྟོན་པ་སོགས། འཕགས་པའི་རྒྱུད་དང་སྨོན་འཇུག་གཏོང་ན་སྤང་། མདོར་ན་རྨི་ལམ་སྡིག་པ་མཐོང་ན་ཡང་། དེ་མ་ཐག་ཏུ་ཕུང་པོ་གསུམ་པའི་ཤ། རྟེན་གཞི་སྨོན་སེམས་ཤོ་དང་དགའ་ཟླ་གཞུང་། སྤང་བྱ་བསླབ་པ་ཕུར་པ་གསུམ་དག་ལས། ཐུན་ཚོད་ལས་ཉམས་ཤོར་ན་འགྱོད་སེམས་ཀྱིས། སྐྱེ་རབས་མི་དུ་ནམ་མཁའི་སྙིང་པོ་ལ། བུ་ནི་ཡན་ལག་བདུན་པའི་ལྟུང་བ་ལྟུང་བའི་དང་། ལྟུང་བ་དང་། བདག་བདེ་གཞན་ལ་ཡང་དག་སྤོ་བ་དང་། གཞན་གྱི་སྡུག་བསྔལ་བདག་གིས་ཁུར་བཟོད་པའི། གཏོང་ལེན་སྙིང་སྟོབས་མེ་བཞིན་དུ་བྱེད་ཅིང་། བྱང་ཆུབ་བར་དུ་མི་འབྲལ་ཞིང་སྨོན་པའི་བསླབ་བྱ་ཚད་མེད་བཞི་པོ་དབང་། བྱིས་པ་དྲིན་དུ་གཟོ་ལས་བྱམས་པ་སྐྱེས། བྱམས་ལས་སྙིང་རྗེ་དེ་ལས་བྱང་ཆུབ་སེམས། སྐྱེ་བ་མཚན་པའི་ལུང་གིས་ཡང་དག་སྒྲུབ། བཙས་མ་ཐག་པའི་སྤྱི་བོ་བཞིན་ངན་དེ། མ་ཡི་པང་པའི་ཁྲུས་ཁང་ལྟར་བྱས་ནས། མི་གཙང་མཐའ་དག་ལག་པས་ཉེ་རེག་བྱེད། ནུ་ཞོས་ཉེ་འཁོར་ལུས་ཀྱི་རེ་ཞིག་གཡོགས། བུ་ཆུང་ན་ལས་བདག་ཉིད་འཆི་བར་ལྡང། བདེ་སྡུག་གཏམ་ངན་མཐའ་དག་བསུས་ནས་པས། ཁྲུས་དང་རིམ་གྲོ་ཆེད་དུ་སུ་བྱེད་ན། དེ་ལས་ཆོ་ག་འཁྲུགས་པ་སུ་ཞིག་ཡོད། གསོན་འདོད་རེ་ཅག་བདག་གི་ཁུར་མི་ཡིན། བྱིས་པ་མི་བཟོད་ཁུར་ཆེན་མཐུ་ལྡན་གྱིས། བཟའ་བ་ཁོང་དུ་ཆུད་པའི་སྐྱེ་བོ་གཞོན། དེ་ཕྱིར་ཕ་མཐའ་ཡས་པའི་སེམས་ཅན་ཀུན། མ་རུ་གྱུར་ནས་ཕན་བཏགས་དམ་པའི་དྲིན། ཕན་བཏགས་དམ་པའི་དྲིན། དྲན་པའི་བྱང་སེམས་བཞི་པོ་གོང་འཕེལ་ཞིང་། བྱིས་པའི་ཤི་དང་དྲིན་དུ་གཟོ་བ་ཡིས། ཤི་བོ་གང་ལ་འཕགས་པའི་ནོར་གྱིས་རྙེད། མི་སེམས་སྟོན་ཀའི་ཟླ་བ་གསར་པ་ལ། སྒྲ་གཅན་གདུང་བའི་ཐུ་བས་མི་མཐུན་ཕྱོགས། ནག་པོ་ཆུ་བཞུར་རིང་དུ་བཅད་པར་བྱ། ཆུ་བོའི་ཀླུ་དང་གཞན་གྱི་བསོད་ནམས་ལ། ཐེ་ཚོམ་ཅན་ནི་བརྗོད་པའི་གླིང་ལ་བཞག། དམ་པ་རྣམས་ལ་བསྐུལ་ཞིང་མི་སྙན་སྒྲོག། གཡོ་དང་སྒྱུ་ཤོད་གཞན་དག་མགོ་བོ་བསྐོར། ཆོས་སྤྱོད་གང་ཉུང་ཉམས་མྱོང་སྨོན་སེམས་ཤོར། བརྗོད་དང་སྙིང་པོ་མི་སླེབས་ཐུན་ཚོད་འདི། དེ་ཡི་མོད་ལ་སེམས་ཅན་འཆོ་བ་ཡོན། གཉེན་པོ་ཆེ་བ་དཀར་པོ་ཆུ་བཞིན་ནི། སྲོག་ལ་བབ་ཀྱང་བསམ་བཞིན་རྫུན་མི་སྨྲ། རྒྱལ་སྲས་རྣམས་ལ་སྟོན་པ་སྐུ་ཞིང་ལྔ། གཡོ་སྒྱུ་མེད་པའི་སེམས་ཅན་ཐམས་ཅད་གཉེར། མཐའ་དག་བྱང་ཆུབ་ལམ་ལ་བཀྲི་བའོ། བསྟན་བཤིག་སྒོ་ནས་བསྲུང་བའི་འདུ་ཤེས་བཞི། དགེ་བའི་བཤེས་ལས་སངས་རྒྱས་འདུ་ཤེས་དང་། དགེ་ལྡན་ཆོས་ལ་ལམ་གྱི་འདུ་ཤེས་དང་། དད་སྒྲུབ་རྣམས་ལ་གྲོགས་ཀྱི་འདུ་ཤེས་དང་། སེམས་ཅན་ཀུན་ལ་བུ་གཅིག་འདུ་ཤེས་དང་། དེ་དག་སྨོན་པའི་བསླབ་བྱ་ཡང་དག་གོ། བརྗོད་པའི་བསླབ་བྱ་ཕ་རོལ་ཕྱིན་དྲུག་ལས། དང་པོ་ལྔ་ནི་བསོད་ནམས་དམ་པའི་ཚོགས། ཕྱི་མ་གཅིག་ནི་ཡེ་ཤེས་ཚོགས་ཆེན་ཏེ། གཉིད་ལམ་མ་བསྟེན་སངས་རྒྱས་ཡོད་མ་ཡིན། ཐབས་བསྟོད་སྨོན་ལམ་ཡེ་ཤེས་བསྣན་པའི་བཅུ། བློ་སྟོབས་མཐུ་ཡིས་སྒྲུབ་བྱེད་རྒྱལ་སྲས་གསུམ། རང་དོན་མངོན་ཞེན་འགྲོ་བ་སྒྲོལ་འདོད་པ། རྒྱལ་པོ་ལྟ་བུ་འདོད་ཆེན་སེམས་བསྐྱེད་དང་། རང་དང་འགྲོ་བ་སྟབས་གཅིག་སྒྲོལ་འདོད་པ། གྲུ་པ་ལྟ་བུ་ཡེ་ཤེས་དམ་པའི་སེམས། འགྲོ་བ་སྔོན་དགྲ་རྗེས་ལ་ཞི་འདོད་པ། སྐྱོང་བྱེད་ལྟ་བུ་པདྨའི་སེམས་བསྐྱེད་དེ། བཏུས་པའི་དྲངས་པའི་33་དང་། འབྲིང་པོ་བདུན་དང་སྣོན་པའི་གསུམ་ན་གྲོལ། སྦྱིན་པའི་ངོ་བོ་ཆགས་པ་མེད་པ་སྟེ། དབྱེ་ན་ཆུ་དང་ཟང་ཟིང་མི་འཇིགས་གསུམ། ཟང་ཟིང་ལའང་རྣམ་པ་གསུམ་ཡིན་ཏེ། གཏོང་དང་གཏོང་བ་ཆེ་དང་ཤིན་ཏུ་གཏོང་། གཏོང་བ་ཞེས་བྱ་ཟས་གོས་ཤིང་རྟ་དང་། གླང་པོ་ཡོད་ཁམས་གཞན་ལ་བྱིན་པའོ། གཏོང་བ་ཆེན་པོ་དང་པོ། གཏོང་བ་ཆེན་པོ་བུ་དང་བུ་མོ་དང་། ཁྱིམ་ཐབ་གཏོང་ཡིན་ཤིན་ཏུ་གཏོང་བ་ནི། ཤ་ཀི་ནི། ནི་དེ་སྒོ་དང་ཡན་ལག་དང་། འདི་ན་ཐོག་མར་གང་སོགས་བརྒྱུད་པ་རྣམས། སེམས་ནི་སྡོམ་པའི་སྤྱི་བོ་ལོག་པ་ནི། གཅིག་ནི་གཅིག་ཤུལ་བཞིན་པར་བསམ་པའི་སེམས། ཡང་ཡང་སྤུད་པའི་ཚོད་མ་ལ་སོགས་ལ། རྐང་ཆ་བརྗིད་པ་སྟོབས་སུ་གྱུར་ལ་བསླབ། མི་འཇིགས་བཞོན་པ་གཞན་གྱི་སྲོག་གསུམ་དང་། བརྗིད་པའི་ཡུལ་ལ་བརྗིད་པའི་ཡུལ་དགྲ་དབུ་རྒྱུད་ནི་ལ་དགོས། མི་ནུས་བཞིན་དུ་བག་ཆགས་ཆོ་ག་ཡིས། རྣམ་པར་གཞག་པའི་སྦྱིན་པའང་མེད་པ་སྟེ། སྙིང་རྗེའི་བསམ་པ་ཤིན་ཏུ་མ་དག་པར། ལུས་དང་སྲོག་དང་བསླབ་པ་དུས་ཉིད་ལ། ཁ་ན་མ་ཐོས་བསྐྲུན་པའི་སྦྱིན་པ་ཡང་། ཉིན་མོ་སྨྲས་པའི་གནས་ཐེབས་བདག་པོ་ལ། གཞན་པ་བཏང་བ་སྦྱིན་པའི་ཚད་དུ་བཞིན། ཆོས་ཀྱི་སྦྱིན་པ་རྣམ་པ་གསུམ་ལས་དངོས། མི་བུ་ཤོད་ལ་ཇི་བཞིན་གདམས་པར་དཀའ། རང་གི་ཉོན་མོངས་སེལ་བའི་ཆོ་ག་དང་། བྱམས་དང་སྙིང་རྗེའི་གསུང་རབ་བསླབ་པ་ཡིས། དཀར་པོ་ཕྱོགས་ཀྱི་རྒྱུ་འབྲས་སྨོན་ལམ་དག། རང་རྒྱུད་གྲོལ་ནས་འགྲོ་བའི་བཀའ་པ་དང་། རང་གཞན་འཚམ་པའི་གཞན་དོན་གཙོ་བོར་བྱ། ཚུལ་ཁྲིམས་ངོ་བོ་མི་མཐུན་སྡོམ་པ་སྟེ། དབྱེ་ན་ཉེས་སྤྱོད་སྡོམ་པ་དགེ་ཆོས་བསྡུ། སེམས་ཅན་དོན་བྱེད་རྣམ་པ་གསུམ་དུ་བཤད། སྒོ་གསུམ་མི་དགེ་སྡོམ་པ་ཉེས་སྤྱོད་སྡོམ། ཕ་རོལ་ཕྱིན་པ་དྲུག་ལྡན་དགེ་ཆོས་བསྡུ། གཞན་ལ་ཕན་བདེ་སེམས་ཅན་དོན་བྱེད་ཡིན། ནང་གསེས་སོ་སོ་ཐར་ལས་བྱང་ཆུབ་སེམས། ཁྱད་པར་བཞི་ཡི་སྒོ་ནས་འཕགས་པ་སྟེ། སོ་ཐར་གཞན་གནོད་ཡིད་ཀྱི་ལྡོག་པ་ཙམ། ཡིད་ཀྱི་ལྡོག་པ་ཙམ། བྱང་སེམས་དེ་ཡི་སྟེང་དུ་ཕན་འདོགས་སྣོན། སོ་ཐར་སྤངས་པ་བདུན་བསྡུས་ལུས་ངག་གཙོ། བྱང་སེམས་སྤངས་པ་གཅིག་ཀ་གཙོ་བོར་བྱེད། ཁྱད་པར་བསླབ་པའི་གནས་ནི་སོ་ཐར་ཀ། གཞན་གྱི་དོན་དུ་སྐྱེ་བ་མི་འདྲ་ལ། བྱང་ཆུབ་སེམས་དཔའ་གཞན་གྱི་དོན་བརྗོད་ན། ལུས་ངག་ཡིད་ཀྱི་མི་དགེ་རྣམ་པ་བདུན། གཞན་དོན་ཆོས་དང་སྦྱོར་བ་ཤེས་པ་དང་། རང་གི་དགེ་ཚོགས་མི་སྒྲིབ་འཕེལ་བ་ཡིས། གནས་སྐབས་གསུམ་དག་སྣང་བའི་བཀའ་ཡོད་དེ། སེམས་སྟོབས་ཆེན་པོས་མི་ནག་མདུང་ཐུང་ཅན། བྲམ་ཟེ་ཁྱེའུ་སྐར་མ་དཔེར་མཚོན་ནི། རྣམ་པ་གཉིས་པའང་དོན་ལ་དགེ་བ་ཡིན། རྒྱུ་འབྲས་མཐུ་ཅན་བསམ་པས་ཤེས་པའི་ཕྱིར། ཡིད་ཀྱི་གསུམ་ལ་སྣང་བའི་བཀའ་མེད་དོ། དེ་ལྟར་སྣང་བ་རྒྱལ་སྲས་སྡོམ་པ་ལ། རང་དོན་ཞི་བདེ་གཉེར་དང་བྱ་དཀའ་སྤང་། གཞན་ཕྱིར་ཕན་པ་མི་སྒྲུབ་གང་དང་གང་། ལྟུང་བའི་རྒྱུ་རུ་གཅིག་པར་གསུངས་པ་ཡིན། དང་པོ་ལས་ཅན་བྱང་ཆུབ་སེམས་དཔའ་རྣམས། བློ་ནི་གོང་ནས་གོང་དུ་སྤྱོད་གཙོ་བས། ཐོག་མར་སྡོམ་པའི་ཚུལ་ཁྲིམས་མ་དག་པར། གཞན་ཉིད་གཙོ་བོར་གཉེར་ན་བར་ཆད་མང་། རབ་ཏུ་བྱུང་བའི་བྱང་ཆུབ་སེམས་དཔའ་ནི། ཁྱད་པར་ཅན་དུ་མདོ་སྡེ་རྒྱན་ལས་བཤད། བྱང་ཆུབ་སེམས་དཔའ་རང་སའི་སྡོམ་པ་ལ། སོ་ཐར་མཚན་ཉིད་ཆོ་གའི་གསལ་བ་མེད། གཞན་པ་ སྔོན་སོང་སེམས་སྟོབས་ཆེན་པོ་ནི། བསམ་པའི་རྟེན་གཙོ་ཨིནྡྲ་བྷུ་ཏི་བཞིན། གང་ཞིག་ཆེན་པོའི་ཕྱོགས་ལ་བརྟེན་པ་རྣམས། དགེ་བསྙེན་དང་ནི་བསྙེན་གནས་སྡོམ་པའི་སྟེང་། རྨད་བྱུང་བྱང་ཆུབ་སེམས་ཉིད་རྟག་ཏུ་བསྲུང་། རབ་ཏུ་བྱུང་ན་དགེ་སློང་དགེ་ཚུལ་དང་། དགེ་སློང་མ་ཡི་སྡོམ་པ་གང་ལྡན་སྟེང་། རྨད་བྱུང་གཉིས་སུ་རང་སའི་ཚུལ་ཁྲིམས་ཡོད། དབྱེ་ན་དགེ་བསྙེན་རྣམ་པ་གཉིས་ཏེ། སྣ་གཅིག་བསྲུང་བ་སྲོག་གཅོད་ལྟ་བུ་སྤོང་། དེ་སྟེང་མ་བྱིན་ལེན་སྤོང་ཕྱོགས་གཅིག་ལྡན། དེ་སྟེང་རྫུན་མ་སྤོང་བ་ཕལ་ཆེར་བསྲུང་། དེ་སྟེང་འདོད་ལོག་ཆགས་སྡང་ཅི་སྤངས་ན། ཡོངས་རྫོགས་བསྲུང་བའི་དགེ་བསྙེན་རྟག་ཏུ་དགོས། རྩ་བཞི་ཆང་དང་ལྔ་ཀ་སྤང་བ་ལ། ཚངས་པར་སྤྱོད་པའི་དགེ་བསྙེན་ཞེས་སུ་གྲགས། རབ་ཏུ་བྱུང་བའི་བསླབ་པའི་གནས་བཅུ་ལས། གསེར་དངུལ་ལེན་པ་བུད་མེད་སོར་བཞི་གནང་། གར་ཕྲེང་གཉིས་པོ་ཚངས་ཆུང་གཅིག་ཏུ་བགྲང་། ཡན་ལག་བརྒྱད་པའི་ཁྲིམས་ཞེས་གྲགས་པ་གང་། བསྲུང་མཚམས་མེད་པར་རྟག་ཏུ་བསྲུང་བ་དེ། ཙནྡྲ་གོ་མི་ལྟ་བུ་དགེ་བསྙེན་ཡིན། དགེ་ཚུལ་སྲོག་གཅོད་གཞན་གྱི་ནོར་འཕྲོག་དང་། མི་ཚངས་སྤྱོད་རྫུན་སྤྱོད་པའི་ཆང་ལ་སོགས། གར་སོགས་ཕྲེང་སོགས་མལ་ཆེན་མཐོ་བ་དང་། ཕྱི་དྲོ་ཁ་ཟས་གསེར་དངུལ་ལེན་པ་སྤང་། བསླབ་པའི་གནས་བཅུ་འཛིན་པ་ཁྱད་པར་ཡིན། དགེ་སློང་མ་ནི་དེ་སྟེང་བཅས་པ་ལ། རིག་པ་ལ་སོགས་སྤང་བྱ་12ཀྱི། གཉེན་པོ་དང་བཅས་བུད་མེད་ཉོན་མོངས་པའི། ལོ་གཉིས་ལ་སོགས་ཐུབ་པ་མི་ཐུབ་བརྟག། དགེ་སློང་རྩ་བའི་ཕམ་པ་བཞི་དག་དང་། ལྷག་མ་13 སྤང་ལྟུང་30དང་། ལྟུང་བྱེད་འབའ་ཞིག་90ཐམ་པ་དང་། སོར་བཤགས་དེ་བཞིན་ཉེས་བྱས་253རྣམ་གྲངས་དང་། དགེ་སློང་མ་ལ་364། སོ་སོ་རྩ་བ་བཞི་བརྒྱད་ཕམ་པ་དང་། ཉེས་བྱས་སྦོམ་པོ་ཕྱོགས་མཐུན་ཁྱད་པར་ཡོད། ཕམ་པའི་སྡོམ་པ་རྩ་ནས་གཏོང་བ་ཡིན། ཕྱིན་ཆད་སོར་ཆུད་རང་དང་མི་རུང་མཚམས། འཆབ་སེམས་བཅས་པས་མ་བྱས་དག་ལ་རག། བསྲུང་བྱ་མི་ཤེས་བསྲུང་བ་རློམ་པ་མཚར། ལྟུང་བ་ཤེས་པ་ཙམ་གྱིས་སུན་དབྱུང་སླ། ལྟུང་བ་འབྱུང་བའི་སྒོ་བཞི་དད་པ་དང་། མི་ཤེས་པ་ཞེས་ཐོག་མའི་བཞི་པ་ཡིན། སྒྲུབ་པའི་བསླབ་བྱ་གཞི་གསུམ་ཆོ་ག་དང་། 17བསླབ་བྱ་བརྗོད་པའི་ཚུལ་ཁྲིམས་སོ། བསྡུ་ན་ཕམ་ལྷག་17མ་གཏོགས་པའི། མི་རུང་ལོངས་སྤྱོད་བྱིན་གྱིས་བརླབས་པ་ནི། དུས་མ་ཡིན་པར་ཁ་ཟས་སྤྱོད་དགོས་ན། སྒྲ་མི་སྙན་པའི་གླིང་དུ་མོས་པ་དང་། དེ་བཞིན་ཁྲུས་ལ་གནས་པ་གོས་ལག་གང་། རུང་བ་མ་ཡིན་བགོ་བ་དཀར་པོ་དང་། བཀོད་པ་སོགས་ལ་ཕོངས་པའི་ཉམ་ཐག་པར། སོ་སོའི་སླད་དུ་གནང་བ་ཡིན་སྙམ་དང་། རིན་པོ་ཆེ་རིགས་དཀོན་མཆོག་མཆོད་པ་དང་། སེམས་ཅན་གསོ་བའི་སླད་དུ་གནང་བར་བསྒོམ། སྣང་མེད་བཀག་པ་མེད་པར་རྗེས་མཐུན་བརྩེ། ཐམས་ཅད་ཡོད་སྨྲ་ཕལ་ཆེར་དད་པ་དང་། གནས་བརྟན་པ་དང་མང་པོར་བཀུར་བ་སྟེ། སྡེ་པ་བཞི་ཀའི་བསླབ་པ་ཐམས་ཅད་ལ། སྟོན་པས་བཅས་པ་མ་ཆག་མི་སྲིད་པས། བསླབ་པ་ཀུན་ལ་དབང་དུ་བྱེད་པ་ཡིན། མྱ་ངན་འདའ་བར་བསྔོ་བའི་བསླབ་པའི་ཁྲིམས། གཞན་ལ་ཕན་པ་སྒྲུབ་པའི་བྱང་སྡོམ་ལ། དབང་བསྐུར་རྣལ་མ་ཐོབ་ན་སྔགས་སྡོམ་སྟེ། བསྲུང་རྫོགས་བསླབ་བྱ་ཡོན་ཏན་མཐའ་དག་མ། ངོ་བོ་གཅིག་ལ་ལྡོག་པ་ཐ་དད་དུ། གང་ཟག་གཅིག་གི་རྒྱུད་ལ་གནས་པ་ཡི། ནཱ་ག་ཤུ་ན་གོང་མ་གཙོར་བཏོན་པ། སྔོན་བྱོན་མཁས་གྲུབ་རྣམས་ཀྱི་ལུགས་ལ་གྲགས། འོག་མའི་རྣམ་པ་འགལ་བ་ལྟར་སྣང་ཡང་། སྣང་བ་སྤངས་དང་ཕན་འདོགས་དགོས་པ་མཐུན། གང་ཞིག་འགལ་ན་སྣང་བར་མི་སྲིད་ལ། སྣང་ན་འགལ་བར་མི་སྲིད་དེ་ཆོས་ཅན། འདི་ལྟར་ཉན་ཐོས་པ་ལ་ལྟུང་བ་དང་། བྱང་ཆུབ་སེམས་དཔའ་ཕྱོགས་མཐུན་ཉེས་བྱས་སུ་འགྱུར་བའི་ཉེས་བྱས་སྔགས་ཀྱི་དམ་རྫས་སུ་སྤྱོད་པའི་སྐྱེ་བོ་རྟོག་ཚོགས་སླར་ཤར་བའི་གཞི་དང་བསམ་པ་གཉིས་ཀ་གཞན་དུ་འགྱུར། དགེ་སློང་མ་ཡིན་བྱང་ཆུབ་སེམས་དཔའང་མིན། མཐའ་བྲལ་ཆགས་སྲེད་ཉོན་མོངས་མཐུན་ནི་མིན། སྣང་བ་མཐའ་དག་ལྷ་དང་དཀྱིལ་འཁོར་དང་། ཅི་ཞིག་དམ་རྫས་བདུད་རྩིའི་རང་བཞིན་དུ། བདེ་གཤེགས་རྣལ་འབྱོར་གང་ལ་སྣང་བ་ཡིན། སོ་སོ་ཐར་དང་བྱང་ཆུབ་སེམས་དཔའ་ཡི། དགེ་སློང་དང་ནི་དགེ་འདུན་ལ་བྱིན་ལས། ཡི་དམ་ལ་ཕུལ་ཚོགས་ཀྱང་ཡར་ལྡན་འགྱུར། བསླབ་པའི་ཆ་ཤས་གཞན་ལའང་དེ་ཡིས་འགྲེ། འོན་ཀྱང་རང་དོན་མ་འདྲེས་དགག་དགོས་ཚང་། ངོ་བོ་རྣལ་འབྱོར་ཡོན་ཏན་ཡར་ལྡན་པའི། གནད་ཀྱི་མི་དགག་དུས་སྐབས་གཙོར་བྱེད་དོ། གྲུབ་པའི་མཐའ་ལ་དཔྱད་པ་ཞུགས་པ་རྣམས། རྣལ་འབྱོར་ངོ་བོ་གཅིག་ཏུ་འདོད་པ་དང་། གཅིག་ལ་གཞི་མི་མཐུན་པའི་འདོད་པ་དང་། གསུམ་ཀ་རྫས་འགལ་གོང་འཕེལ་འདོད་པ་དང་། སྟོང་ཐོག་ཚང་ནས་རྣམ་པར་དབྱེ་བ་དང་། དོང་ཙེ་བརྩེགས་བཞི་མ་འདྲེས་འདོད་པ་དང་། ཉི་ཟླ་སྐར་གསུམ་རིན་ཆེན་ཚོགས་པ་ལྟར། རང་མོས་མ་ཉམས་ནུས་པའི་ཆེ་ཤོས་འདོད། དེ་སོགས་རྣམ་པའི་ཁས་བླངས་མཐའ་དག་ཀྱང་། ཆོ་གའི་དུས་ལྟར་རང་དོན་མ་འདྲེས་དང་། བསྲུང་མཚམས་མཐུན་ན་དགག་དགོས་ཚང་བ་དང་། རྣལ་འབྱོར་ངོ་བོ་ཡེ་ཤེས་མཐུ་བྱེད་པའི། སྤྱི་དང་དམིགས་བསལ་བཤད་པ་ཁྱད་པར་ཡིན། གླེང་གཞི་རྣལ་འབྱོར་འདོད་ལ་ཕྱིར་བཅོས་མིན། སོ་ཐར་ངོས་ནས་བྱུང་བའི་ལྟུང་བ་གཅིག། རང་ངོས་འཆུས་ན་རྣལ་འབྱོར་ཟིན་པས་འགལ། གོང་མའི་ངོས་ནས་འཆུས་ན་དེ་ཉིད་ལ། ལྟུང་བ་མ་བྱུང་ཕྱིར་བཅོས་མི་དགོས་སྙམ། ལུས་ངག་ལས་ཀྱི་ ལྡན་པ་གཟུགས་ཅན་རྣམས། སྤངས་ཟིན་རྒྱུན་ཆགས་ས་བོན་བདེན་ཞེན་ལྡན། རྒྱུ་དང་ལམ་ཁྱེར་ཐབས་ཀྱིས་མ་ཟིན་པར། ཐེག་ཆེན་ལམ་ཞུགས་དབང་བསྐུར་ནོད་ན་དབང་། གནས་འགྱུར་ཐོབ་པའི་འཛིན་པ་མིན། སྡོམ་པ་དག་པར་བྱེད་པ་བདེ་གཤེགས་ཏེ། བདེ་གཤེགས་དག་བྱེད་ལྷ་ཡི་རྣལ་འབྱོར་ཡིན། དེ་ཉིད་དག་བྱེད་ཡེ་ཤེས་ལ་གོམས་ན། སྤྱོད་པའི་ལྟུང་བ་ཆོས་ཅན་སྐྱེ་འགྱུར་ཅན། རང་མཚན་མི་འཛིན་ཐོབ་པ་ཐོབ་དང་ཤོར་བ་མེད། ཐོག་མེད་ཐོག་མཐའ་བར་དུ་འགལ་བ་མི་གནས་པར། ངོ་བོ་ཀུན་རྫོབ་ཡིན་པས་གནས་འགྱུར་སྒྲུབ། གཞི་དང་བསམ་པ་གཉིས་ཀ་མངོན་གྱུར་ལྡན། མོས་པས་སྤྱོད་པའི་སྡོམ་པ་གསུམ་ལྡན་ལ། གནས་ན་བྱེ་བྲག་གསུམ་ན་འཆོལ་བ་གསུམ། ལྡན་ན་ཡར་ལྡན་ཆུད་ན་རང་ས་ནས། ཉམས་པ་འཁོར་བར་ལྟུང་བའི་ཆོས་བཅུ་སྒྲུབ། ཅི་ཤོར་ཡིན་པ་ཤོད་ན་གང་ཡང་འགོག། སྐལ་དང་ཡོན་ཏན་ཅན་ན་སྣང་བའི་ཕྱིར། སྣང་ཀ་ཚིག་གི་ལམ་ན་གནས་པ་མོ། གང་ཟག་རྒྱུད་དང་འབྲེལ་ནས་གྲུབ་པའོ། ཕ་རོལ་ཕྱིན་པ་དྲུག་དང་ཚོགས་གཉིས་ཀྱིས། ཡོན་ཏན་མ་མཆིས་སྐྱེད་པར་བྱེད་པ་དང་། གཅིག་པ་སྤེལ་ལ་དགེ་བ་ཆོས་སྡུད་ཀྱིས། ཚུལ་ཁྲིམས་ཞེས་བྱ་སེམས་ཀྱི་བསླབ་པའི་བསྡུས། བསླབ་པའི་བསྡུས། བྱམས་དང་སྙིང་རྗེ་སེམས་དཔའི་དགེ་བ་ནི། གང་དུ་སེམས་ཅན་དོན་དུ་དོན་བྱེད་བཞིན་པ་ཡིན། དེ་ལ་རང་དོན་མེད་པ་ཚུལ་ཁྲིམས་ལ། གཞན་དོན་སྐྱོ་ངལ་མེད་པ་བཟོད་པའོ། ལྷག་པར་སྤྲོ་ཞིང་འཇུག་པ་བརྩོན་འགྲུས་ཏེ། སེམས་ཅན་དོན་ལ་རྩེ་གཅིག་བསམ་གཏན་དང་། དངོས་འཛིན་ཞེན་པ་སྤངས་པའི་ཤེས་རབ་སྟེ། ཕ་རོལ་ཕྱིན་པ་དྲུག་ཕ་རོལ་ཕྱིན་དྲུག་ནམ་ཡང་འདུ་འབྲལ་མེད། སྤྱོད་ལམ་རྣམ་བཞི་ཀུན་ལ་དྲན་ཤེས་ལྡན། སྤྱོད་ཡུལ་ཡོངས་སུ་དག་པའི་དགེ་ཚོགས་ཀྱིས། ཁམས་པའི་བདེ་འབྱོར་དག་ཀྱང་ཕྱིན་དྲུག་ལམ། རྩོལ་མེད་འཇུག་པའི་ཚོགས་རྫོགས་ཤིན་ཏུ་མྱུར། ཐབས་ལ་མཁས་པའི་དངོས་སམ་སྒྱུ་མ་ནི། སེམས་ཅན་ཀུན་ལ་ཕན་པ་ལྷུར་བྱེད་ཅིང་། སྦྱིན་དང་སྙན་གྲགས་རིན་དང་སྙེ་མ་དོན་སྤྱོད་དོན་མཐུན་དང་། དགེ་བ་ཆོས་སྡུད་ཚུལ་ཁྲིམས་སྒོམ་པར་ཡང་། གང་ལ་བརྟག་པ་ཕྲག་དོག་གསུམ་པའོ། རང་གི་ཆོས་ལ་གཞོལ་དགོས་ཐར་པ་འདོད། རང་ཉིད་ཆོས་ལམ་ཉམས་གཞན་དོན་ཉམས་མིན་གཞན་དོན་བྱ། རང་དོན་ཉམས་པའི་སོགས་ཀྱིས་འཁྲུལ་པ་དང་། གཞན་ལ་ཕན་པ་རླབས་ཆེན་སྒྲུབ་སྲིད་ན། སྐྱེས་པ་ཆུང་ངུ་བག་ཡངས་སྣང་བའི་སྐབས། ཡོད་མཐའི་གྲོང་ཁྱེར་ཕྱི་ན་གྲོང་རྡལ་དང་། བདག་ཕྱིར་ས་སྟོང་ཆོས་ཕྱིར་བདག་ཀྱང་སྟོང་། འདི་ན་མ་ཟད་འགྱོད་པའི་ས་གཞི་ལ། ཆོས་ཀྱི་དྲི་བཟང་མཆོད་པ་རབ་བསུང་བའི། དཀའ་བ་དང་ལེན་བཟོད་པ་ཇི་མི་སྙམ། ཟབ་མོའི་དོན་ལ་མི་སྐྲག་རྣམ་པ་གསུམ། ཡིད་ནི་ཤིན་ཏུ་རིང་ཞིང་ཞེ་སྡང་གིས། སྡིག་པའི་མངོན་རྟོགས་མུན་པའི་འཁྲི་ཤིང་ཅན། ཐར་མེད་དམྱལ་བ་འཛུལ་ལ་སྐྲག་པ་རྣམས། ནམ་ཡང་ཁྲོ་བའི་གོ་སྐབས་ཡེ་མི་བགྱིད། གནོད་པའི་ཡུལ་ནི་ནག་པོའི་ཚེར་མ་བཞིན། བདུད་ཀྱིས་མི་ལང་ཀུན་ནས་འཕེལ་བ་ཅན། འཁོན་དང་ཁྲོ་བའི་བྱེད་པོ་གཅིག་བཏུལ་ན། བཟོད་པའི་དཀའ་ཐུབ་བདག་ལ་མཛའ་བར་འགྱུར། རིག་པ་ཤིན་ཏུ་རྩུབ་པའི་ཚོགས་ཀྱིས་སྡང་། སྐྱེ་བོའི་སྙིང་ལ་ཟུག་པ་ཅང་ཆེ་བའམ། དེ་ཉིད་དེང་དུ་བླང་བའི་ཉེར་ལེན་གྱིས། ཕན་ཚུན་བསྟེན་དང་བསྟེན་པ་འཁྲུལ་ཞིང་མནར། འདི་ནི་གནོད་པའི་རྒྱུ་འབྲས་མཐའ་ཡས་སོ། བདག་ཉིད་ལེགས་བྱུང་དགྲ་དང་བྲག་ཅ་བཞིན། བདག་ཉིད་མ་བྱུང་གནོད་པའི་ཡུལ་མེད་པས། རང་གི་མངོན་ཤེས་ཅན་གྱིས་བུ་ལ་ལྟོས། བུ་ལ་ལྟོས་བལྟས་ན་གནོད་ཆེན་མ་ཡིན་དཔོན་ཆེན་ཏེ། གང་ལ་བརྟེན་ནས་བཟོད་པའི་གྲུ་གཟིངས་དང་། བྱང་ཆུབ་སེམས་ཀྱི་ནོར་བུ་ཐོབ་འགྱུར་བའི། དེ་འདྲའི་གནོད་པ་དམ་པའི་ཆོས་ལྟར་བཅོས། ཤིན་ཏུ་བརྟགས་ན་གནོད་པའི་ངོ་བོ་ལ། མཚན་ཉིད་མེད་དེ་ཆུ་ཡི་རི་མོ་བཞིན། རྣམ་རྟོག་ཁྲོ་གཉེར་རྩུབ་མོ་བྱེད་པའི་མོད། ཁ་བཞིན་རྣམ་པར་གཏོང་ལ་ཐོབ་ཤོར་མེད། གང་ཕྱིར་བཟོད་པའི་དཀའ་ཐུབ་གསུམ་ཉམས་ན། སྦྱིན་སོགས་ཕ་རོལ་ཕྱིན་པ་གཞན་ལྔ་ཡང་། ཕྱི་མཐའ་དགྲ་ཡིས་བསྐོར་བའི་ཆུ་ལམ་བཞིན། འདོད་པའི་གནས་སུ་ཕྱིན་དཀའ་བློ་སྟོབས་སྐྱེ། དུས་ལས་ཡོལ་བ་མེད་པའི་བརྩོན་འགྲུས་ཀྱིས། རང་དབང་ཉིད་དུ་དགེ་བའི་ཆོས་མཐའ་དག། བཅོས་མའི་ཚལ་དུ་ངང་པ་འགྲོ་བ་བཞིན། ལེ་ལོ་གཡང་ལ་སྤྱོད་པ་མེད་པར་འགྱུར། བྱ་བ་ངན་ཞེན་བདུད་རྩི་ཐེག་པའི་སྤྲིན། སྒྱུ་ལུས་མཐུན་སྣང་སྦྱོར་བའི་ནུས་པའང་བཏང་། བདག་ཉིད་ཉིད་ནི་སེམས་བྱུང་བརྟུལ་ཞུགས་བླངས། དེ་འདྲའི་གང་ཟག་ཉེས་པའི་གཟིངས་ལ་ཞོན། འདོད་ཞུགས་འཇམ་པ་གོས་ཆེའི་བརྩོན་འགྲུས་དང་། ས་བཅུ་ལམ་འགྲོ་སྦྱོར་བའི་བརྩོན་འགྲུས་དང་། མི་དགོངས་མི་ལྡོག་ཆོག་ཤེས་མེད་པ་ཡི། བརྩོན་འགྲུས་ཅན་གྱིས་སྨན་པའི་དོན་ཀུན་འགྲུབ། བདག་གི་ཚེ་ནི་ཉོན་མོངས་མཐར་གྱུར་ཏེ། མྱུར་བ་མྱུར་བ་འཆི་བའི་མུན་ནག་གིས། བཏུལ་ན་འཁོར་བའི་སྤྱོད་པ་ཇི་དཀར་ལས། རྣམ་གྲངས་མང་བ་དེ་ཡི་དབུགས་མི་ཕྱིན། ལེ་ལོ་རྙོག་པ་དྭངས་མའི་བརྩོན་འགྲུས་ཀྱིས། ཐལ་བ་དར་འབབ་ཕྱོགས་ལྷུང་སྟོན་པ་མ་ཡིན་པར། རྣམ་པ་ཀུན་མཁྱེན་རྒྱ་མཚོ་ཕྱི་འདས་སུ། གཡོ་ཞིང་མྱུར་དུ་བརྟུལ་ཞུགས་ཉམས་མི་བགྱིད། ནགས་ཚལ་མེ་ཏོག་འཁྲི་ཤིང་སྨན་ལྗོངས་ནས། ངང་པ་ཤིན་ཏུ་ཞི་བའི་རྟེན་ཞིག་མཆིས། ལྟ་ན་སྡུག་པ་བྲག་རི་ཕ་གུ་དང་། རྟ་བབས་རི་དྭགས་གཞོན་ནུ་མཛེས་པ་ཡོད། དགའ་བའི་ནགས་ཚལ་ལྷ་མོ་སྐད་ཕྱིན་ནས། ཤིང་པ་གཞོན་ནུ་དྲི་ཆབ་གཡོ་བ་ན། ཐོབ་པའི་སྐྲག་ན་མུན་པ་ཁུ་བྱུག་རྣམས། འཁོར་བ་སྐྱོ་བའི་གཏམ་གྱི་སྤྲིན་ཡིག་འགྲེམས། དེ་རུ་གཤེགས་ཤིང་བསམ་གཏན་འདོད་པ་རྣམས། ལོངས་སྤྱོད་སྤྲིན་གྱི་བླ་རེ་ནང་བཞིན་ན། ཚེ་སྲོག་རོལ་པའི་བློ་ནི་གཡོ་ཞིང་འདར། རྒྱུ་དང་སྡུག་བསྔལ་འདུ་བྱེད་ཆོམ་རྐུན་བཅུ། ཕུང་ཁྲོལ་བཅས་པའི་ཆུ་ཀླུང་ཅ་ཅོ་ཅན། སྲོག་དང་གཟུགས་དང་སྤེལ་བའི་འདོད་པའི་འཁྲུལ། ཁེངས་དང་རྒྱུན་པ་ཁེངས་དང་རྒྱུན་དང་སེར་སྣའི་ཚལ་དུ་ནི། ངན་འགྲོ་ཆུ་གཏེར་མུ་མཐའ་མེད་པར་འཁྱམས། གཡོ་སྒྱུ་ཆར་སྤྲིན་གནག་པའི་རིན་ཐང་ཅན། ནོར་ནི་ཇི་ཙམ་གཞོག་བཞིན་སྡུག་བསྔལ་རྒྱུ། ཡོ་བྱད་སྙུང་རྣམས་དགྲ་ཀུན་འཚེ་བས་སྤངས། ཆོག་ཤེས་ཐོབ་པར་གྱུར་པའི་རྩེ་མོར་འགྲོ། སོ་སོ་སྐྱེ་བོ་རང་བཞིན་བྱིས་པ་སྟེ། བྱིས་པ་རྣམས་ནི་ཉེས་པའི་སྤྲིན་གྱིས་འཁྲིགས། བདག་ཉིད་བསྟོད་ཅིང་གཞན་ལ་མི་སྙན་སྒྲོག། ཉོན་མོངས་སྦྲུལ་བཅས་བཙུན་མོ་ཉམས་པ་སྟེ། དཔལ་འབྱོར་གཡོ་བ་གང་ལའང་རྟག་པར་སེམས། བྱིས་པ་མི་བཟོད་མགུ་བའི་གཟུགས་བརྙན་མཆོག། མགོན་གྱི་མེ་ལྕེ་ཕྲ་མའི་རླུང་གིས་བསྐྱོད། སྤྲེའུ་བཞིན་དུ་གནོད་པ་སྣ་ཚོགས་སྟེར། ཆུ་སྲིན་བཞིན་དུ་སྡིག་པའི་གཏོང་བ་ཡང་། སྦྲུལ་གདུག་བཞིན་དུ་སུ་དང་འཕྲད་པར་འཇོམས། མེ་བཞིན་དགེ་བའི་ལྗོན་ཤིང་སྲེག་འགྱུར་བའི། བྱིས་པའི་གྲོགས་ལས་རང་རིང་དུ་བསྲིང་བར་བྱ། གཡོ་ནི་ཐུགས་ལས་ཐུགས་ཏེ་རྣམ་སྨིན་སྩོལ། ཞེས་པའི་མོད་ལ་ཟླ་བ་རིམ་གྲོ་ཡང་། ཚེ་རབས་གཅིག་ནི་ཚེ་རབས་གཅིག་མིན་སྐྱེ་བ་ཐམས་ཅད་དུ། གསང་སྔགས་ཆོས་དང་སྨན་གྱིས་གསོར་མི་རུང་། གང་ཞིག་སེམས་ཀྱི་གླང་པོ་མ་དུལ་བར། བསླུ་བའི་རྫུ་འཕྲུལ་ཡུལ་ལས་ཆེ་བ་མེད། ཕུང་པོ་འདུ་བྱེད་ཕྱོགས་ལ་བཞག་སྟེ་སྲིད། ཞི་བའི་ནགས་མཐོང་དག་ལ་བསྙེན་པར་མཛོད། བུ་ཐོ་འགྲོགས་ནས་ཡིད་འོང་སྐྱོ་ཤས་འཕེལ། སྐྱོ་ཤས་འཕེལ། ཚོང་དང་སོ་ནམ་སྡིག་པའི་གྲོགས་ཀྱིས་སྤང་། སྐྲ་དང་སྐྲ་དང་ཞོ་ཤིང་ཚུལ་མི་གདུང་། བྱ་དང་རི་དྭགས་མི་སྙན་སྒྲོག་པ་མེད། ཆུ་གཙང་འབྲས་བུ་ཉེར་སྤྱོད་རྒྱ་ཆེ་ལ། བྲག་རི་ཕུག་དང་ལོ་མའི་ཁང་བཟང་ཡང་། ལྗོན་པའི་གྲུ་ཟུར་འགྲོགས་ན་བདེ་བ་དང་། རྣམ་བཞི་ལྡན་ནས་ལྷན་ཅིག་གནས་གྱུར་པའི། དེང་དུས་ཞི་བའི་མགྲོན་པོ་གསར་པ་ཡིས། ཕོ་འབྱོར་མངོན་མཐོ་ངང་པའི་ནགས་ཚལ་རྣམས། རང་ཉིད་ཉོན་མོངས་མ་ཡེངས་བསྟེན་ཚུལ་སོགས། གོམས་ལྡན་གཤོག་པའི་བསོད་ནམས་དགྲ་ལ་བཏུད། གང་དུ་བསམ་གཏན་ཤིན་ཏུ་བརྟན་པ་ནི། ལྷག་པ་སེམས་ཀྱི་བསླབ་པའི་མཚན་ཉིད་དེ། རྟེན་ཅིང་འབྲེལ་འབྱུང་ལུས་ལ་ཆོ་ག་ནི། རྣམ་སྣང་ཆོས་བདུན་སེམས་ཀྱི་སྲོག་ཤིང་ཅན། གཅིག་ལས་གཉིས་པ་མ་ཡིན་མཉམ་གཞག་བརྩོན། དམིགས་པ་གང་ཡང་རུང་བའི་འཛིན་བྱེད་པའི། ཡིད་ནི་དགེ་བའི་དོན་ལ་རྣམ་པར་བཅིངས། སྤྲུལ་པའི་སྣང་བ་ཆོས་ཉིད་གཅིག་ཏུ་ནུབ། སྣང་ཡུལ་མ་འགགས་དེར་འཛིན་མེད་པ་ཡིན། ཤེས་པ་ཡིད་ལ་མི་རྟོག་མཉམ་གཞག་ལ། ངོ་བོ་གཅིག་པའི་རྗེས་ཐོབ་ལ་མཐོང་སྟེ། དབྱེ་ན་ཤེས་པ་ཉེར་སྤྱོད་དོན་རབ་ཤེས། དེ་བཞིན་ཤེས་སྒོ་བསམ་གཏན་རྣམ་གསུམ་དང་། རྟོག་དཔྱོད་ཡོད་མེད་མུ་བཞི་བསམ་གཏན་བཞི། དེ་བཞིན་གཟུགས་མེད་བཞི་སྟེ་རྣམ་པའི་གྲངས། ལམ་མ་ཞུགས་པའི་རྒྱུན་གྱི་ཏིང་འཛིན་ནི། བསམ་གཏན་གཟུགས་མེད་བཞི་པ་ཉེར་སྤྱོད་ཡིན། ལམ་ཞུགས་ཚོགས་དང་སྦྱོར་བའི་ཏིང་འཛིན་གྱིས། ཐར་ལམ་དངོས་གཞི་དོན་རབ་བཞེད་པར་གྲགས། དང་པོ་ས་ཡིན་འཕགས་པའི་ཏིང་འཛིན་ཏེ། ཟག་པ་མེད་པའི་དེ་བཞིན་གཤེགས་ཡིན། ཀུན་ཀྱང་ངོ་བོ་ནང་དུ་སེམས་འཛིན་ལ། རྒྱུ་ནི་དྲན་པ་རྒྱུན་ཆགས་བརྩོན་འགྲུས་ཅན། རྣམ་པར་གཡེང་ན་སླར་ཡང་དེ་ལ་ལེན། བྱེད་ལས་བདེ་བ་སྐྱེད། སྐྱེད་ཅིང་རྫུ་འཕྲུལ་འགྲུབ། འབྲས་བུ་མངོན་ཤེས་ལ་སོགས་ཐོབ་པ་ཡིན། བསམ་གཏན་དང་པོ་ཉེར་བསྡོགས་རྟོག་ཅིང་དཔྱོད། རྟོག་ཅིང་དཔྱོད། དངོས་གཞི་རྟོག་པ་མེད་ལ་དཔྱོད་པ་ཙམ། ལྷག་མ་གསུམ་པོར་རྟོག་དཔྱོད་གཉིས་ཀ་མེད། སྔ་མ་སྔ་མའི་ཕྱི་མའི་ཉེར་བསྡོགས་ཞེས། འཕགས་པའི་ལམ་གྱི་རྟེན་གཞི་ཞེས་སུ་གྲགས། ཡོན་ཏན་ཐམས་ཅད་ཤེས་པའི་བསམ་གཏན་ནི། སྙིང་རྗེ་དང་ནི་ཡེ་ཤེས་དམ་པའི་སེམས། ཏིང་འཛིན་མང་ལྡན་རྣམ་པ་ཐམས་ཅད་འགྲུབ། བློ་རྫས་སྐྱེས་པའི་མཉམ་རྗེས་གཟུང་འཛིན་སྤངས། མཉམ་གཞག་ལས་ལངས་རྗེས་ཐོབ་རྒྱ་ཡན་པ། ས་བདུན་ཚུན་ཆད་ཀུན་ན་ཡོད་པ་དང་། ལྷག་པ་ཤེས་རབ་ལྷག་པའི་ངེས་འབྱིན་ནི། ཏིང་ངེ་འཛིན་གྱི་སྦྱོར་བ་ལས་སྐྱེ་ཞིང་། དངོས་དང་རྗེས་ལ་བྱུང་བའི་ཤེས་རབ་བམ། ཐོས་དང་བསམ་པ་སྒོམ་པ་ལས་བྱུང་བའི། ཤེས་རབ་གསུམ་གྱིས་ལྷག་མཐོང་ཡང་དག་འགྲུབ། ཉོན་མོངས་ཚོགས་འཇོམས་ཆོས་དང་ཆོས་ཅན་ཤེས། སྲིད་པའི་གྲོང་ནས་མྱ་ངན་མེད་པར་འདའ། སྦྱིན་སོགས་རྣམ་པ་དྲུག་པོའང་གོང་ནས་གོང་ཆེ་ཤོས། ཤེས་རབ་ཕ་རོལ་ཕྱིན་ལ་བརྟེན། དེ་དབང་འདི་ནི་སོ་སོ་སྐྱེ་བོར་གསལ། ཐོས་པ་ལས་བྱུང་ཤེས་རབ་མ་བསྟེན་ན། བསམ་དང་སྒོམ་པའི་ཡོན་ཏན་གཉིས་མི་འཁྱམས། ཐོས་པའི་ཤེས་རབ་ཀུན་གྱི་རྒྱུ་རུ་གསུངས། གཞལ་བྱའི་ཆོས་ལ་འཇལ་བྱེད་ཤེས་རབ་ཀྱིས། དྲང་ངེས་གཉིས་དང་བདེན་དགོངས་རྣམ་བཞིར་གཞལ། ཆོས་རྣམས་ཀུན་གྱི་ངོ་བོ་དེ་ཉིད་དེ་བཞིན་ཉིད། རྣམ་ཐར་གསུམ་དུ་གནས་པ་ངེས་དོན་ཡིན། ཆོས་ཅན་སྣང་ཚོགས་ལམ་ལ་འཇུག་པའི་ཕྱིར། རིགས་པས་གཞལ་ནས་སྒྲོ་བཏགས་དྲང་བའི་ལམ། གཉིས་པོའི་དྲང་ངེས་གང་ལ་སྟོན་མི་སྟོན། ཤེས་ལྡན་གསུང་རབ་ལྟ་བའི་རྒྱ་མིག་ཡིན། དེ་དག་རང་བཞིན་གསལ་བར་བྱ་བ་དང་། དོན་གྱི་དགོངས་པ་རྟོགས་པར་བྱ་བའི་ཕྱིར། དགོངས་དོན་གཉིས་བཤད་དང་པོ་དགོངས་པ་ནི། ཅུང་ཟད་སྒྲོ་བཏགས་ཤིན་ཏུ་ཡང་ཡོད་ལ། འདུ་བྱེད་ཡིན་ནོ་རེ་ཞིག་ཁ་དྲང་བ། གཅིག་པུ་བླང་དོར་མ་ཡིན་དགོས་ཆེད་དང་། གཅིག་ནི་དགོངས་པ་རྣམ་བཞིར་སྟོན་པ་སྟེ། མཉམ་པ་ཉིད་དགོངས་འགའ་བོའང་གཅིག་ཏུ་བསྟན། དོན་གཞན་ལ་དགོངས་དཔྱད་ན་མ་གྲུབ་བསྟན། དུས་གཞན་ལ་དགོངས་འབད་མེད་ཚང་བྱ་བསྟན། གང་ཟག་ལ་དགོངས་དེ་དེ་ ཆོས་རྫུན་མའི་བདེན་པར་དགོངས་པ་གདུལ་བྱ་གང་ཞིག་གི། བློ་ལ་མི་ཆུད་ཡིད་གཉིས་གཉིས་ཐོབ་རྣམས། དེ་ཉིད་དགའ་བའི་མིང་དང་ཆ་ལྡན་གྱིས། རྣམ་པར་བཅོམ་ནས་ཡང་དག་ལམ་བཟུང་ཕྱིར། ཚིག་མཐུན་དོན་མི་མཐུན་པར་བཤད་པ་སྟེ། དབྱེ་ན་ཞུགས་པའི་མཚན་ཉིད་བསྙེན་པར་སྦྱོར། ཞུགས་པ་ལྡན་དགོས་གང་ཞིག་ཉན་ཐོས་དང་། ལྟུང་བས་སྐྲག་ནས་ཐེག་ཆེན་སྤོང་བ་ལ། གཟུགས་ཡོད་མོས་པས་གྲོལ་བར་གོ་ནས་འཇུག། སྣང་ཚུལ་རྨི་ལམ་ལྟ་བུར་དགོངས་པའོ། མཚན་ཉིད་ལྡན་དགོས་ངོ་བོ་ཉིད་མེད་དོན། ཤེས་པའི་དོན་དུ་རིམ་བཞིན་ཀུན་བརྟགས་དང་། གཞན་དབང་ཡོངས་གྲུབ་རྣམ་པ་གསུམ་དག་ལས། དང་པོ་མཚན་ཉིད་ངོ་བོ་ཉིད་མེད་དང་། གཉིས་པ་སྐྱེ་བ་ངོ་བོ་ཉིད་མེད་དང་། གསུམ་པ་དོན་དམ་ངོ་བོ་ཉིད་མེད་པའི། ཆོས་རྣམས་འཇུག་པ་ཟབ་པ་དག་ཏུ་བསྟན། བསྙེན་པ་ལྡན་དགོས་གཞན་གྱི་ལོག་རྟོག་བཟློག། སྐུ་ཚད་རིགས་དང་སྐུ་བོངས་ཚད་ཀྱིས་མིན། སངས་རྒྱས་ཐམས་ཅད་གཟུགས་སྐུ་ཆོས་སྐུ་མཉམ། ཚོགས་ཀྱི་ཡུལ་ལའང་མཉམ་པ་ལྟ་བུར་དགོངས། འགྱུར་བ་ལྡན་དགོས་བསོད་ནམས། འགྱུར་བ་ལྡན་དགོས་བསལ་བྱ་མ་ཡིན་པས། ཕ་མ་སུ་དང་དེ་བཞིན་བཅོམ་བྱ་མིན། རྒྱལ་པོ་དང་ནི་གཙང་སྦྲ་ཅན། ཅན་ཉིད་བཅོམ། སྲེད་ལེན་ཀུན་གཞི་སོགས་ལ་བཏགས་པའི་དོན། རྣལ་མར་བཟུང་ན་ནོར་བ་ཆེན་པོའོ། མདོར་ན་དགོངས་དང་སྡོམ་པའི་ཁྱད་པར་ནི། དགོངས་པ་ཡིད་ལ་རྣམ་པར་བཞག་པ་ཙམ་ཡིན་གྱི། ཕ་རོལ་གཟུང་ལ་ལྟོས་པ་མིན། བདེན་པར་དགོངས་པ་ཕ་རོལ་གཟུང་བ་ལ། ལྟོས་པའི་རྣམ་བཞི་གསུང་རབ་བསྟན་པའི་མིག། ཞལ་བཞེས་དངོས་ནི་རྒྱལ་བའི་ཆོས་ཀྱི་སྒོ། 84000་གསུངས་པ་མཐའ་དག་དོན། འཇིག་རྟེན་ཀུན་རྫོབ་པ་དང་དོན་དམ་སྟེ། བདེན་པ་གཉིས་ལས་གསུམ་པ་མ་མཆིས་སོ། ཀུན་རྫོབ་པ་ལ་སྣང་ལུགས་རྣམ་པ་གཉིས། འཁྲུལ་ཞིང་ངོ་ལ་སྣང་བ་ཇི་སྙེད་ཅིག། སྣང་ཚུལ་ཉིད་དང་མཐུན་པར་དོན་གཞན་རྣམས། ཡང་དག་ཀུན་རྫོབ་ཉིད་དེ་སྣང་ནའང་། དོན་མི་བྱེད་ལ་ལོག་པའི་ཀུན་རྫོབ་གྲོགས། ཀུན་རྫོབ་གྲོགས། དོན་དམ་བདེན་པའི་གཤིས་ཀྱི་བཞུགས་ཚུལ་ཏེ། འཁོར་བ་དང་ནི་མྱ་ངན་འདས་པའི་ཆོས། ངོ་བོ་ཉིད་མེད་འདོད་པའི་བསམ་བརྗོད་འདི། རྟོགས་དང་མ་རྟོགས་བློ་ཡིས་མ་བཞག་གོ། བདེན་གཉིས་འདྲེན་པའི་སྣང་སྟོང་ཟུང་འཇུག་ནི། རྫིང་བུར་ཞུགས་པའི་ཟླ་བའི་སྐྱེ་མཆེད་བཞིན། སྣང་བའི་ཆ་ནས་ཀུན་རྫོབ་བདེན་པའི་བདེན་པ་དང་། རང་བཞིན་མ་གྲུབ་དོན་དམ་བདེན་པའོ། ཡུལ་ངེས་ཤེས་པ། ཚོན་རིས་མ་འདྲེས་ཏེ། གཟུགས་སོགས་འདོད་པའི་ལོངས་སྤྱོད་ཆ་བཟུང་བ། དེ་ལ་ཐེ་ཚོམ་དགག་སྒྲུབ་བློ་རྟོག་གིས། འཁྲུལ་སྣང་སྒྱུ་མའི་དཔེ་ཅན་ཉིད་དུ་བལྟ། མཐར་ཐུག་བློ་ཡིས་རྣམ་པར་དཔྱད་བཟོད་ན། དོན་དམ་མ་ཡིན་བློ་རྣམས་ཀུན་རྫོབ་ཕྱིར། གཅིག་དང་དུ་མར་འགལ་བའི་མཚན་ཉིད་རྣམས། བློ་ཡི་ཡུལ་ལ་ནམ་ཡང་གནས་མ་མྱོང་། རེ་ཞིག་གྲུབ་པའི་མཐའ་ཡི་རྣམ་གཞག་ནི། ཤེས་པའི་དོན་དམ་བློ་ཡིས་དཔྱད་པ་དང་། དངོས་པོ་དོན་དམ་མཐོང་བས་བཅོམ་པ་ཡི། རྡུལ་ཕྲན་ཆ་མེད་ཉན་ཐོས་སྡེ་པའི་ལུགས། དོན་གཞན་ནུས་པའི་གང་ཡིན་དེ་འདིར་ནི། དོན་དམ་ཡོད་མིན་གཞན་ནི་ཀུན་རྫོབ་ཡོད། དེ་ལ་རང་བཞིན་མཚན་ཉིད་ཡིད་ཀྱི་ཤེས་པ། མདོ་སྡེ་པ་ཡི་ལུགས་ངོ་བོ་རྟོག་གེར་མཐུན། གཟུང་འཛིན་གཉིས་སུ་སྣང་བའི་ཡུལ་ཡུལ་ཅན། ཀུན་རྫོབ་བདེན་པ་ཉིད་དེ་གང་ལས་གཞན། གཉིས་མེད་ཤེས་པ་དོན་དམ་བདེན་པ་རུ། འདོད་པ་སེམས་ཙམ་པ་ཡི་གྲུབ་པའི་མཐའ། ཇི་ལྟར་སྣང་བ་ཐམས་ཅད་ཀུན་རྫོབ་ཏུ། གྲུབ་པ་སྒྱུ་མའི་ལྟ་བུ་མཚན་ཉིད་དེ། དོན་དམ་གྲུབ་པ་མེད་པ་ནམ་མཁའ་ལྟར། འདོད་པ་དབུ་མ་རང་རྒྱུད་པ་ཡི་ལུགས། འདི་ལྟར་སྣང་བ་ཉིད་ནི་ཀུན་རྫོབ་དང་། སྟོང་པ་དོན་དམ་ཞེས་བྱ་ཐ་སྙད་ཀྱི། བཏགས་པ་གང་ཡང་སྤྲོས་པའི་མཐའ་དང་བྲལ། སྣང་དུས་ཉིད་ནི་སྐྱེ་འགག་འགྲོ་འོང་མེད། གཞན་དབང་དངོས་པོར་འདོད་པའི་ཀུན་རྫོབ་ཀྱང་། དེ་ཡི་གྲུབ་པའི་མཐའ་རུ་མཁས་པ་ལ། དེ་ནི་མཐའ་དཔྱོད་ཤིང་རྟའི་སྲོལ་འབྱེད་ཆེ། ཀླུ་དབང་ཟླ་བ་གྲགས་པའི་ཁྱད་ཆོས་ཡིན། འདི་ནི་འོག་མིན་རྣམ་པ་ཐམས་ཅད་ལ། བཙལ་ཅིང་བརྟགས་པས་གོང་མ་ནོར་མི་འགྱུར། རང་རང་འདོད་བཞིན་ཇི་བཞག་ལྟོས་གྲུབ་ཅེས། གྲུབ་པའི་མཐའ་ཡི་མཚན་ཉིད་ཉང་བོ་ཆོས། དེ་ལས་དངོས་དང་དངོས་འདྲ་དངོས་མིན་གྱི། མཚན་ཉིད་ལེགས་པར་ཤེས་པའི་ཤེས་རབ་ཀྱང་། ཐུགས་ལ་རྟེན་འབྱུང་དེ་ཡིས་ཉོན་མོངས་བཅིལ། ཉོན་མོངས་མེད་ལ་རྡུལ་གཅིག་གླགས་མི་རྙེད། འདོད་གང་བཟུང་ནས་གཤིས་ཀྱི་བཞུགས་ཚུལ་ལ། སྨྲ་བསམ་བརྗོད་མེད་དོན་དམ་བདེན་པ་ཡིན། བློ་ཡི་ཆ་ནས་སྨྲ་བསམ་བརྗོད་པ་རུ། བརྟགས་ཤིང་སྣང་བ་ཀུན་རྫོབ་བདེན་པའི་ཆར། བཞག་ནས་བདེན་གཉིས་རྟོགས་བྱ་རྟོགས་བྱེད་ལས། འདས་པ་སུས་ཀྱང་མངོན་དུ་བྱར་མེད་ལ། བལྟར་མེད་ཐོབ་དང་མ་ཐོབ་གཉིས་ཀ་མེད། སྟོང་པ་ཉིད་དང་ངེས་པར་རྒྱུ་མཐུན་པས། བློ་བྱས་པ་ལ་རྟོག་པའི་བླ་དྭགས་ལྟ། གང་ཞིག་རྟེན་ཅིང་འབྲེལ་འབྱུང་ནི། ཆོས་རྣམས་མ་ལུས་ཀུན་གྱི་མཛོད། གང་ལ་བསམ་པའི་ཤེས་རབ་ཀྱིས། ཡང་དག་འཇུག་པ་དེ་མིན་ཡིན། སྣ་ཚོགས་འཁོར་འདས་ཆོས་རྣམས་ཀུན། གང་ནས་ཀྱང་ནི་མ་འོངས་ལ། གང་དུའང་མ་སོང་མི་གནས་པ། གཤིས་ལ་གནས་པའི་རྟེན་ཅིང་འབྲེལ། ཆོས་ཅན་ཉིད་ཀྱང་སྐྱེ་འགག་ལྟར། སྣང་དུས་ཉིད་ནི་སྟོང་པར་ཤར། སྤྲོས་པའི་མཐའ་ལ་མི་གནས་པ། དབུ་མའི་རང་བཞིན་ཉིད་དུ་བསྟན། ངག་དང་མ་དག་གློ་བུར་བ། དོན་ལ་མེད་ཀྱང་མེད་བཞིན་སྣང་། ཀུན་ཏུ་བརྟགས་པའི་ཉེ་བར་ལེན། རྟོག་ རྟོག་ཅིང་ཤེས་པའི་མཐའ་བཞི་ཞུགས། ཡོད་དང་མ་ཡིན་བརྟགས་དང་དཔྱད། དབུ་ལ་གཉིས་སྤངས་མཁས་པ་མིན། ཇི་ལྟར་དར་གྱི་སྲིན་བུ་བཞིན། འདོད་པའི་གྲུབ་མཐས་རང་ཉིད་བཅིངས། འདི་ན་བློ་ཡིས་བརྟགས་ཏེ་བརྟགས་པའི་ཆོས། སྐྱེ་འགག་གཉིས་དང་འགྲོ་འོང་མིན། དོན་གཅིག་མ་ཡིན་ཐ་དད་མིན། རྟག་པ་མ་ཡིན་ཆད་པའང་མིན། སྤྲོས་པ་མཐའ་དག་ཉེར་ཞི་བའི། རང་བཞིན་ཉིད་དུ་ཤེས་པ་ནི། བསམ་བྱུང་ཤེས་རབ་ངོ་བོ་ཡིན། སྣང་ཡུལ་ས་ཆུ་མེ་རླུང་མཁའ། རི་དྭགས་ནགས་ཚལ་ཁང་བུ་རྩྭ། འདུ་བྱེད་རྒྱུ་ལས་ཐམས་ཅད་སྐྱེ། འཁོར་བ་རྟེན་ཅིང་འབྲེལ་འབྱུང་ཡིན། མ་རིག་པ་ལས་འདུ་བྱེད་དེ། དེ་བཞིན་ཉིད་དེ་བཞིན་གཅིག་ལ་གཅིག་བརྟེན་ཅིང་། རྒ་ཤི་བར་དུ་འབྲེལ་བ་ནི། ནང་གི་རྟེན་ཅིང་འབྲེལ་བར་འབྱུང་མེད། མྱང་འདས་རྟེན་ཅིང་འབྲེལ་འབྱུང་ནི། ལམ་དང་འབྲས་བུ་གཉིས་སུ་གནས། ལམ་ནི་འཁོར་བའི་རྟེན་ཅིང་འབྲེལ། ལུགས་སུ་འཇུག་པ་12ཀྱི། རྩ་བ་མ་རིག་ཆེན་པོ་ནི། རིག་པའི་ཡེ་ཤེས་ཀྱིས་བཟློག་པས། འདུ་བྱེད་ལ་སོགས་བརྒྱད་རྣམས་ཀྱང་། ལུགས་ལྡོག་སྲིད་པའི་རྩ་བ་ཆད། དེ་ལྟར་རྟེན་ཅིང་འབྲེལ་འབྱུང་གི། མཚན་ཉིད་མཐོང་ན་སྐྱེ་བོ་ཡིས། སྡུག་བསྔལ་ཤེས་ཤིང་ཀུན་འབྱུང་སྤང་། འགོག་པ་མངོན་གྱུར་ལམ་མཆོག་ཐོབ། དེ་ལྟར་སྣང་བ་སྐྱེ་མེད་ཀྱི། བསམ་པ་གཏན་ལ་ཕབ་པ་དེ། རང་བཞིན་གཅིག་པའི་ཆོས་ཉིད་ལ། བསྒོམས་པའི་ཤེས་རབ་ཅེས་སུ་གྲགས། ནམ་མཁའི་རྣམ་པར་དག་པའི་དབྱིངས། བསྒོམས་པའི་དོན་དང་རོ་གཅིག་པས། དེ་ལ་གཟུགས་སོགས་ཕུང་པོ་ལྔ། ཚོགས་བརྒྱད་ཀུན་ཀྱང་ཡོད་མ་ཡིན། མེད་ཅེས་བློ་ཡིས་བཀག་པ་ན། ཤེས་རབ་ཉིད་དང་ལྷག་པར་འགལ། ལྕགས་མེད་ཆད་པ་ཉིད་མ་ཡིན། སྐུ་དང་ཡེ་ཤེས་ཀུན་གྱི་མཛོད། རང་བཞིན་ཉིད་དུ་རྣམ་དག་པས། ཡང་དག་ཉིད་ལ་ཡང་དག་ལྟ། ལྟ་ཞེས་བྱ་བ་ཀུན་རྫོབ་སྟེ། ངང་ལས་མ་གཡོས་བསྒོམ་པའི་མཆོག། དེ་ཡི་མདུན་ན་བློ་དང་ནི། ཡེ་ཤེས་ཐམས་ཅད་གནས་པ་མོ། ཤེས་རབ་དེ་འདྲ་ཡོངས་ཤེས་ན། ཐབས་ཀྱིས་རྣམ་པར་གྲོལ་བར་འགྱུར། ཤེས་རབ་མེད་པའི་ཐབས་ཀྱིས་ནི། བཅིངས་པ་ཉིད་ལས་གྲོལ་བ་མེད། གང་དུ་སྟོང་ཉིད་སྙིང་རྗེ་གཉིས། རྒྱུད་ལ་བརྟེན་པ་ཚོགས་ལམ་ཆེ། སྦྱོར་ལམ་ཆོས་མཆོག་མན་ཆད་དུ། མཉམ་རྗེས་སྟོང་དང་སྙིང་རྗེ་འཆར། མཐོང་ལམ་ཐོབ་ནས་སྙིང་པོ་ནི། ཟུང་འཇུག་རྒྱུ་ཅན་འདི་འདྲ་མེད། རབ་ཏུ་དགའ་བ་དང་པོ་གསལ། ཆོས་ཉིད་བདེན་པ་མངོན་སུམ་མཐོང་། དེ་ནས་འཕགས་པའི་སྒོམ་ལམ་དུ། ས་བཅུ་རྒྱུན་གྱི་ཐ་མ་ལ། རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། ཤེས་སྒྲིབ་བཅོམ་ནས་མངོན་བྱང་བཅུ། མཉམ་པར་མ་བཞག་མེད་པ་སོགས། རྒྱལ་བའི་མ་འདྲེས་ཆོས་བརྒྱད། སྟོབས་བཅུ་དང་ནི་མི་འཇིགས་ཤིང་། མཐའ་དག་མངོན་གྱུར་སངས་རྒྱས་ཡིན། འདི་ལྟར་ཕ་རོལ་ཕྱིན་པ་དྲུག། རྒྱལ་བ་ཀུན་གྱི་གཞུང་ལམ་སྟེ། སྣང་བའི་ལྟ་བའི་མ་མོ་སྤྱོད་པའང་། ཤིན་ཏུ་རྣམ་དག་འོག་མིན་འགྲོ། ཡོན་ཏན་རིན་པོ་ཆེ་བའི་མཛོད། དགའ་བའི་ཆ་ཞེས་བྱ་བ་ལས། རྨད་བྱུང་གི་རྣལ་འབྱོར་བསྟན་པའི་མཚམས་ཏེ་ལེའུ་9པའོ། བྱང་ཆུབ་སེམས་དཔའ་སྔགས་ཀྱི་ཐེག་པ་ལ། འབྲས་བུ་མ་ཎི་རྡོ་རྗེ་ཐེག་པ་དང་། ཐབས་ཀྱི་ཐེག་པ་རིག་པ་འཛིན་པ་ཡི། སྡེ་སྣོད་བྱེ་བྲག་རྒྱུད་ལས་ཁྱད་པར་འཕགས། རྒྱུན་ཆགས་དངོས་ནི་གཞི་ལམ་འབྲས་བུ་རྒྱུ། རིམ་གཉིས་ལ་བརྟེན་ཐབས་དང་ཤེས་རབ་འབྲེལ། དཀའ་ཐུབ་མཐུ་ཡིས་མི་གདུང་འཇུག་སྒོ་ཡང་། དབང་པོ་རྣོན་པོའི་དབང་གིས་བརྟུལ་ཞུགས་མྱུར། དུས་ལ་རྫོགས་པ་དགོངས་ལྡན་གསུམ་ལྡན་དང་། གཉིས་ལྡན་དང་ནི་རྩོད་པར་ལྡན་པ་བཞི། རིགས་ལ་དགོངས་པ་བྲམ་ཟེ་རྗེའུ་རིགས། རྒྱལ་པོ་དང་ནི་སྨྲ་བསམ་འདོད་པའོ། དབང་པོ་དགོངས་པ་བརྟུལ་འབྲིང་དམན་དང་མཆོག། ཆོས་ནི་བྱ་སྤྱོད་རྣལ་འབྱོར་བླ་ན་མེད། དང་པོ་གསུམ་ནི་གསང་སྔགས་ཤེས་པ་སྟེ། ཐུབ་པའི་དབང་ཐུབ་པའི་མངོན་སུམ་མཚན་ཉིད་ཐེག་པ་དང་། གཙང་སྦྲ་སྡོམ་པའི་ཀུན་སྤྱོད་ཕལ་ཆེར་མཚུངས། རྩོད་པའི་དུས་དང་འགལ་བའི་འདོད་ཆགས་ཀྱི། ཀུན་སྤྱོད་ལམ་བྱེད་ལྷ་ཡང་ཟུང་འབྲེལ་མོ། ཤ་ལྔ་བདུད་རྩི་ལྔ་ལ་ལོངས་མི་སྤྱོད། དབྱེ་ན་བྱ་བ་དང་ནི་སྤྱོད་པའི་རྒྱུ། སེམས་དཔའ་སེམས་མ་རིག་སྔགས་གཟུངས་སྔགས་ལྷ། བྱ་བའི་དཀྱིལ་འཁོར་སྤྱོད་པའི་སྤུན་གྲོལ་ཚུལ། བྱ་བའི་དཀྱིལ་འཁོར་རྣམ་པར་སྒྲུབ་པའང་། བདག་བསྐྱེད་མེད་པར་རང་ཉིད་སྨིན་པར་བྱ། ལ་ལར་ཡོད་དེ་གཙོ་བོར་མདུན་བསྐྱེད་དོན། ཕྱི་ཡི་བྱ་བ་ཁྲུས་དང་གཙང་སྦྲ་གཙོ། མཆོག་དམན་ཚུལ་དུ་བསྒྲུབས་ནས་དངོས་གྲུབ་འདོད། བྱ་བའི་ཐབས་དང་ནང་གི་རྣལ་འབྱོར་ལ། ཆ་མཉམ་སྤྱོད་པའི་སྤྱོད་པའི་རྒྱུད་དུ་གྲགས། རང་ཉིད་དམ་ཚིག་སེམས་དཔའི་མདུན་བཞུགས་པའི། ཡེ་ཤེས་ལྷ་ལ་སྤུན་ལྟར་དངོས་གྲུབ་ལེན། རྣལ་འབྱོར་རྒྱུད་ཀྱི་ཁྲུས་ཆེན་མན་ཆད་ལ། བཀོད་པ་ཆེན་པོ་ལོངས་སྤྱོད་རྫོགས་པར་ལྟར། བསྟན་ཡང་ཟུང་འབྲེལ་མ་ཡིན་བསྐྱེད་དང་རྫོགས། ཐབས་དང་ཤེས་རབ་རིན་ཆེན་སོ་སོ་བ། རྣལ་འབྱོར་གཙོ་ཤོས་ལུས་ངག་གྲོགས་སུ་སྟོན། ཡེ་ཤེས་དགུ་གཏུམ་ཕྱག་རྒྱ་བཞི་ཡིས་བཅིངས། དམ་ཡེ་གཅིག་པའི་ངང་ནས་དངོས་གྲུབ་བླང་། འདུས་པའི་མཐའ་ལ་ཞིག་གསོ་བྱ་བའོ། བླ་ན་མེད་པ་གསང་སྔགས་ནང་པ་ནི། བསྐྱེད་དང་རྫོགས་དང་ཟུང་དུ་འཇུག་པ་ལས། ཕ་གྱུར་མ་གྱུར་གཉིས་མེད་རྒྱུད་དུ་བཞག། ལྷ་རྣམས་ཁྲུས་སྦྱོར་དམ་ཚིག་བཅས་པར་སྤྱོད། གཙང་བཙོག་སྤང་ལེན་མེད་པའི་རང་བཞིན་ཅན། རྣལ་འབྱོར་ཆེན་པོ་ཕ་གྱུར་ཐམས་ཅད་ལམ། བསྐྱེད་རིམ་གཙོ་བྱས་ལུས་ངག་དག་པར་བྱེད། རྗེས་སུ་རྣལ་འབྱོར་མ་གྱུར་ཤེས་རབ་བླང་། རྫོགས་རིམ་གཙོ་བྱས་ཁམས་ལས་ཞུ་བདེ་བསྐྱེད། ཤིན་ཏུ་རྣལ་འབྱོར་གཉིས་མེད་ཡེ་ཤེས་བླང་། གཅིག་དང་དུ་བྲལ་འོད་གསལ་ཆེན་པོར་སྦྱོར། ཀུན་གྱི་གནད་དུ་ཁམས་དྲུག་ལྡན་པའི་ལུས། ཕུང་པོ་ཁམས་དང་སྐྱེ་མཆེད་རྩ་ཐིག་རླུང་། ལུས་སུ་རུང་ལུས་བསྐྱེད་རྫོགས་ཟུང་འཇུག་གསུམ། ཡོན་ཏན་ཀུན་སྤྱོད་རྡོ་རྗེ་ཐེག་པའི་ལམ། རང་བཞིན་ལྷུན་གྲུབ་དཀྱིལ་འཁོར་ཆེན་པོ་རུ། ལྟ་བའི་ཐག་བཅད་སྒོམ་པའི་ཉམས་སུ་བླང་། སྤྱོད་པའི་ལམ་ངོར་འབྲས་བུ་དོན་གཉིས་སྒྲུབ། གཞི་ལམ་འབྲས་བུ་རྒྱུད་ལ་ཡང་དག་བརྟེན། བརྟེན་པའི་སྒོ་ནས་སྨིན་པར་བྱེད་པའི་དབང་། གྲོལ་བར་བྱེད་པ་བསྐྱེད་རྫོགས་རྣམ་པ་གཉིས། མཐུན་པའི་གྲོགས་སུ་དམ་ཚིག་སྤྱོད་པ་གསུམ། སྔགས་ཀྱི་ལམ་མཆོག་རྣལ་མར་ངེས་པ་ལས། དང་པོ་དབང་བསྐུར་མ་ཐོབ་དངོས་གྲུབ་མེད། བྱེ་མ་རྩི་ལས་ཞུན་མར་འདོད་པ་བཞིན། འཆད་ཉན་སྒོམ་ལ་བརྩོན་ཀྱང་དམྱལ་བར་འགྲོ། དབང་ཐོབ་སྐྱེས་བུ་རྒྱལ་བའི་སྲས་སུ་འགྱུར། དཀྱིལ་འཁོར་མཐོང་བས་བདེ་ལས་རྣམ་པར་གྲོལ། གཙང་མའི་རིགས་སྐྱེས་སྐྱེ་བ་བདུན་དག་ན། ངེས་པར་སྒྲུབ་ཅིང་ས་བཅུ་ཐོབ་པར་བྱེད། དབང་བསྐུར་སློབ་དཔོན་རིམ་གཉིས་གདེང་དང་བྲལ། དེ་ནས་བཀོལ་སྤྱོད་མ་བསྡམས་ཁྱིམ་ལ་ཆགས། སྙིང་རྗེ་ཆུང་དང་རྟོག་གེའི་ཟིལ་གནོན་དེ། དབང་བསྐུར་ཞེས་ཀྱང་རྦད་འདྲེ་གཡང་སར་ལྷུང་། ཕྱི་ནང་གསང་བའི་དོན་གཉེར་རྣམ་པ་ཆོས། རིག་ཅིང་རང་ཉིད་ཁྲོ་བའི་བླ་མ་ཡིས། དེ་དང་ངོ་ཚ་ཤེས་པའི་སློབ་མའི་རྒྱུད། བདག་ལ་དབང་བསྐུར་རིམ་པས་སྦྱིན་པར་བྱ། བསྙེན་པ་དང་ནི་ཡིག་ཆ། བསྙེན་པ་དང་ནི་ས་ཡི་ཆོ་ག་དང་། སྟ་གོན་དང་ནི་སློབ་མ་འཇུག་ཅིང་སྨིན། མངོན་རྟོགས་བཞི་པོ་རེ་རེ་ཉིད་ལ་ཡང་། བཞི་བཞི་རྫོགས་པའི་ཡན་ལག་ཚན། ཡན་ལག་མ་ཚང་ན། ཆོ་ག་ཉམས་པས་སྨིན་པར་ནུས་མ་ཡིན། རྒྱུད་སྡེ་སོ་སོའི་དབང་གི་རིགས་དབྱེ་ལ། བྱ་བའི་རྒྱུད་ལ་ཆུ་དང་ཅོད་པན་གཉིས། སྤྱོད་པའི་རྒྱུད་ལ་དེ་སྟེང་རྡོ་རྗེ་མིན། རྣལ་འབྱོར་རྒྱུད་ལ་རིག་པའི་དབང་ལྔ་དང་། གསང་བ་བཀའ་ཡི་དབང་དང་མཐའ་རྟེན་རྫོགས། བླ་མེད་བུམ་གསང་ཤེས་རབ་ཚིག་དབང་བཞི། ཐེག་པ་རྩེ་མོ་རིམ་པ་བྱེ་བྲག་པ། སྤྲོས་དང་སྤྲོས་མེད་ཤིན་ཏུ་རབ་སྤྲོས་མེད་ཕྱིར་ན། དབང་གི་དབྱེ་བསྡུ་མཐའ་ཡས་ཀྱང་། ས་ཟིན་འཇོག་ཚུལ་རྣམ་པ་བཞི་པོ་ཡིན། གཞི་ལམ་གཞི་དང་ལམ་དང་འབྲས་བུའི་དབང་བཞི་རུ། གདོད་ནས་གྲུབ་པ་རྩ་རླུང་ཐིག་ལེ་བརྟེན། རང་ཆས་ཉིད་ཐེ་ཚོམ་པར་ལྡན་པ་དང་། ལྷན་ཅིག་བྱེད་པའི་རྒྱུ་ནི་རྣམ་གཉིས་ལ། སྣོད་དུ་རུང་བའི་སློབ་བྱ་སློབ་བུ་རྒྱུའི་རྐྱེན། ལྟ་དགོངས་ལྡན་པའི་སློབ་དཔོན་བདག་པོའི་རྐྱེན། ནུས་པ་ཆོ་ག་མཁྱེན་པ་དམིགས་པའི་རྐྱེན། རྟེན་ཅིང་འབྲེལ་འབྱུང་དེ་མ་ཐག་པའི་རྐྱེན། རྒྱུ་ཉིད་རྐྱེན་བཞི་ཚོགས་ལས་དབང་བསྐུར་སྒྲུབ། སྙིང་པོ་གྲངས་ངེས་སྒོ་ནས་བཞག་པ་ནི། ལུས་ཀྱི་གཙོ་བོར་གྱུར་པ་རྩ་ཡིན་ཏེ། རྩ་ཡི་རྣམ་པ་ཡི་གེའི་གཟུགས་སུ་གནས། དེ་ལ་རླུང་གིས་རླུང་ལ་ཁམས་རྣམས་བསྟན། ཁམས་ལ་དོན་དམ་བྱང་ཆུབ་སེམས་བརྟེན་བཞི། འདོད་པའི་ཁམས་ཀྱི་གང་ཟག་རང་རྒྱུད་པ། ཀུན་ལ་འདོད་ཆགས་རྣམ་བཞི་གནས་པ་སོགས། དག་བྱ་དག་བྱེད་ལ་བརྟེན་གཉིས་པ་ཡང་། དང་པོ་བལྟས་པས་ཚིམ་པའི་འདོད་ཆགས་ནི། གཞན་འཕྲུལ་དབང་བྱེད་པ་ལ་གནས་པ་སྟེ། རྡུལ་ཚོན་དཀྱིལ་འཁོར་ལ་བརྟེན་བུམ་པའི་དབང་། བསྐུར་བའི་གཙོ་བོ་ལུས་ཀྱི་སྒྲིབ་པ་དག། སྣོད་བཅུད་བརྟན་གཡོ་ཕུང་ཁམས་སྐྱེ་མཆེད་ཀུན། གདན་གསུམ་མ་ཚང་བའི་དཀྱིལ་འཁོར་གཅིག་ཏུ་ཤར། སྣང་སྟོང་ཟུང་འཇུག་ངོ་བོ་ཉིད་གསུམ་གྱིས། གྲུབ་མཐའ་འཁོར་འདས་གཉིས་མེད་ཆེན་པོ་ལ། ཟླ་དཀར་འོད་ཀྱི་གོང་བུ་སྒྲ་ཡིས་འཕོ། རྩ་ཡི་སྒྲིབ་ཐུམ་བསྐྱེད་རིམ་སྤྲུལ་པའི་སྐུ། མཁའ་ཁྱབ་སྐུ་ཡི་རྡོ་རྗེ་འདུས་མ་བྱས། བྷ་གའི་དཀྱིལ་འཁོར་ལ་བརྟེན་གསང་བ་བསྐུར། དགོས་པའི་ཚིམ་ལ་འཁྲུལ་གྱི་འདོད་ཆགས་དག། ངག་གི་སྒྲིབ་སྦྱང་བདག་གཞན་སློབ་པའི་ལམ། གཏུམ་མོ་གཟུང་འཛིན་རོ་རྐྱང་དབུ་མར་འཛུལ། རང་བྱུང་ཡེ་ཤེས་གྲུབ་མཐའ་མ་འདྲེས་རྫོགས། ཟླ་དཀར་དཔེ་ཡི་འོད་གསལ་ཆེན་པོ་ལྔ། ཡི་གེ་འབྲུ་ཐོག་ལོངས་སྤྱོད་རྫོགས་པའི་སྐུ། ཡན་ལག་དྲུག་ཅུར་རྫོགས་པའི་གསུང་རྡོ་རྗེ། བདེ་གསང་མངོན་རྟོགས་དབང་པོའི་མཛེས་མ་ཡིན། གསང་བའི་དཀྱིལ་འཁོར་ལ་བརྟེན་ཤེར་དབང་གིས། ལག་བཅངས་ཚིམ་པ་དགའ་ལྡན་འདོད་ཆགས་དག། ཡིད་ཀྱི་སྒྲིབ་སྦྱང་སྣང་མཆེད་ཐོབ་གསུམ་དང་། དགའ་བཞིའི་ཡེ་ཤེས་ཁམས་ཀྱི་ཞི་བདེ་སྒྲུབ། གྲུབ་མཐའ་བདེ་སྟོང་དབྱེར་མེད་ཉམས་སུ་མྱོང་། ཟླ་དཀར་མཐིང་ནག་མ་གྲུབ་རྡོ་རྗེ་སེམས། སྙིང་གི་རྩ་མདུད་གྲོལ་བ་དཔེ་ཡེ་ཤེས། མཁའ་ཁྱབ་ཐུགས་ཀྱི་རྡོ་རྗེ་དྭངས་མའི་སྐུ། བྱང་ཆུབ་སེམས་ཀྱི་དཀྱིལ་འཁོར་ལ་བརྟེན་ནས། གསུམ་པའི་ཉམས་མྱོང་ཚིག་གིས་མཚོན་པའི་དབང་། འཐབ་བྲལ་མན་ཆད་ཆུ་བཞུར་འདོད་ཆགས་དང་། སྒོ་གསུམ་སྒྲུབ་བདག་ཐ་དད་འཛིན་པའི་སྐྱོན། སྟོང་པའི་ཐིག་ལེ་རིག་པའི་སྙིང་པོ་ཅན། དྲི་དང་བསམ་མི་ཁྱབ་པའི་ཡེ་ཤེས་ཏེ། ཟླ་དཀར་གསང་ཆེན་ཕྱག་རྒྱ་ཆེན་པོ་ལ། འབྲས་བུ་མཁའ་ཁྱབ་ངོ་བོ་ཉིད་སྐུའོ། འགྲོ་དོན་བཞག་ན་ཨ་བྷི་ཀཉྩ་དྲི། གློ་བུར་དྲི་མ་སྟོང་དང་ཕྱེད་ཀ་སྟེ། སྐལ་བ་བླུགས་པ་རྣམ་པ་གཉིས་སུ་གྲུབ། དབང་མཆོག་རང་ལ་གནས་པའི་ཁམས་དྲུག་གི། རྟེན་དང་སྦྱོར་བ་རྒྱུའི་དབང་ཡིན་ཏེ། སློབ་དཔོན་ཉིད་ཀྱིས་ཆོ་གས་བསྐུར་བ་དང་། རང་གི་དམིགས་པའི་སྒྲིབ་པ་ལམ་གྱི་དབང་། རྒྱུད་དུ་འོད་གསལ་ཆེན་པོའི་དབང་བཞིན་དུ། རང་སེམས་སྐུ་བཞིར་སྨིན་པ་འབྲས་བུའི་དབང་། དབང་བཞི་རྫོགས་ཚེ་རིག་འཛིན་མངོན་པར་ཐོབ། དབང་ཐོབ་སྤྱི་བོར་ཐོབ་པའི་སྐྱོན་སྦྱངས་པའི། ཞེ་སར་ས་བོན་བཞག་པ་ཇི་བཞིན་དུ། སྒྲིབ་པ་བཞི་དག་སྐུ་བཞི་མངོན་དུ་བྱེད། གཉིས་པ་ལ་བསྐྱེད་རྫོགས་རྣམ་གཉིས་ལས། དང་པོ་བསྐྱེད་རིམ་སྐྱེ་གནས་རྣམ་པ་བཞི། བག་ཆགས་སྦྱོང་ཕྱིར་དེ་དང་མཐུན་པར་སྟོན། སྤྱི་གཙུག་འཁོར་བའི་རྣམ་པ་དང་མཐུན་པའི། སྲིད་པ་གསུམ་པོ་མ་ལུས་སྦྱོང་ཞིང་དག། མྱ་ངན་འདས་དང་བཞུགས་ཚུལ་མཐུན་པ་ཡིས། ལྷ་ཡི་རྣམ་པའི་འབྲས་བུ་བཞི་ལ་རྫོགས། གཉིས་ཀ་དབང་རྫོགས་པའི་རིམ་པས་སྨིན་བྱེད་དུ། འགྲོ་བའི་དོན་རྫོགས་སྨིན་གསུམ་བཞི་ལ་སྐྱེ། ཇི་ལྟར་དགོངས་ཤིང་ལན་གཉིས་ཕྱེ་བ་ལྟར། བདག་སྲས་གཞན་སྲས་རྣམ་པ་གཉིས་སུ་སྐྱེ། བདག་གི་སྲས་སུ་གཞན་བྱ་བ་ལ་ལྔ། ས་བོན་ལས་ནི་གཙོ་བོ་བསྐྱེད་པ་དང་། ཕྱོགས་བཅུ་སངས་རྒྱས་ཀུན་ནི་ཁར་བཏུམ་དང་། སེམས་ཅན་ཀུན་ནི་སྒྲིབ་པ་སྦྱང་བ་དང་། གཉིས་སུ་མེད་ལ་ཕྱེ་བ་བསྐྱེད་པ་དང་། ཁ་ནས་བཏོན་ནས་གདན་ལ་དགོད་པའོ། གཞན་གྱི་སྲས་སུ་བདག་བྱ་བ་ལ་བརྒྱད། སྒོ་ལྔའི་སྨིན་པ་དེ་དང་དེར་གྱུར་བཞིན། གཙོ་བོ་འོད་ཞུ་ས་བོན་གྱུར་པ་དང་། དེ་ལས་ཡབ་ཡུམ་སྐྱེ་མཆེད་རྫོགས་པ་དང་། ཡབ་ཀྱི་རྟོག་པ་ཡི་གེར་ཞུགས་པ་དང་། ཡུམ་ལས་འོད་འཕྲོས་ལྷ་ལ་གསོལ་འདེབས་དང་། ཀུན་ཀྱང་རང་བསྟིམ་ང་རྒྱལ་བཟུང་བ་དང་། སྙོམས་པར་ཞུགས་ནས་མཁའ་རབ་དཀྱིལ་འཁོར་བཤད། རྟོག་པ་ཇི་སྙེད་ལྷར་གསལ་ཕྱིར་ལྡན་དང་། ཕྱག་རྒྱ་བཞི་ཡིས་བཅིང་དང་རྒྱས་གདབ་བོ། འདི་ན་ཐོག་མར་རང་ཉིད་ལྷར་གསལ་བའི། མདུན་མཁར་དཀྱིལ་འཁོར་གསལ་བཏབ་སྦྱིན་སྲེག་བྱ། གཉིས་ཀ་དམིགས་མེད་ངང་ནས་ལྷ་སོ་སོའི། དཀྱིལ་འཁོར་མངོན་རྟོགས་ཇི་བཞིན་བསྒོམ་པའོ། སྔ་ཕྱི་དགོངས་ཕྱིར་མངོན་བྱང་བཞི་བའམ་ལྔ། དང་པོ་ཁྲག་འཐུང་ག་བུར་བསྒོམ་པ་སྟེ། འཆི་སོགས་བར་དོ་གཅིག་པ་སྟོང་ཉིད་སེམས། དྲི་ཟ་ཉེ་བར་ལེན་པའི་རྣམ་ཤེས་ནི། ལྷ་ཡི་ ས་བོན་ཇི་གཞོང་དེ་ཉིད་ཀྱང་། ཁུ་རྡུལ་རླུང་དང་འདྲེས་པས་མེ་མེད་ནུས། ས་འོད་ཉི་ལས་ཕྱག་མཚན་གྱུར་པའི་གཞོང་། རྟ་དང་འཕྲང་འགྱུར་ཕྱག་མཚན་འོད་གོང་འགྱུར། ཆ་རྒྱུས་ཉ་དང་རུས་སྦལ་དབང་པོ་རྫོགས། ལྷ་ཡི་རྣམ་པར་གྱུར་ནས་གཞོང་བའོ། ཤཱཀྱ་སྐུ་ལ་ཡིག་འབྲུ་གསུང་རྡོ་རྗེ། ཐུགས་ནི་ཕྱག་མཚན་ཉིད་དུ་སྦྱོར་བ་ལ། རྡོ་རྗེ་ཆོ་ག་གསུངས་ཤིག་ཕ་རྒྱུད་ལུགས། བར་མ་དུ་ནི་ལུས་ཚོགས་ཚོགས་ཀྱི་ལམ། མངལ་དུ་རྣམ་ཤེས་འཇུག་པ་སྦྱོར་ལམ་སྟེ། ལྷུམས་ཞུགས་བྱང་ཆུབ་དངོས་པོ་མཐོང་སྒོམ་དང་། ཟླ་བ་10ནི་ས་དང་རབ་སྦྱར་ནི། རྩ་བ་མི་ལ་ལམ་སྦྱར་སྤྲུལ་པའི་སྐུ། དངོས་བྱུང་དང་པོ་ཟླ་བའི་དཀྱིལ་འཁོར་ནི། སྔ་ཕྱི་ཁུ་བ་དྲོད་གཤེར་སྐྱེས་ཀྱི་གཤེར། དགོངས་གཞི་འཕགས་དང་རྫུས་སྐྱེས་སྟོང་པའི་ཆ། དེ་བཞིན་གཉིས་པ་ཉི་མའི་དཀྱིལ་འཁོར་ཡང་། སྔ་ཕྱི་རྡུལ་དང་དྲོད་གཤེར་སྐྱེས་པའི་དྲོད། དགོངས་གཞི་མ་དང་རྫུས་སྐྱེས་སྲ་བའི་ཆ། དངོས་གཞི་གསུམ་པ་ས་བོན་ཕྱག་མཚན་གྱི། ཁུ་རྡུལ་གཉིས་པོ་རྣམ་ཤེས་ཞུགས་པ་དང་། སྐྱེ་གནས་བཞི་པོ་བར་དོ་རྣམ་ཤེས་གཞོང་། དངོས་བྱུང་བཞི་པ་རྣམ་གསུམ་གཅིག་ཏུ་འདྲེས། ཁུ་རྡུལ་སེམས་སུ་རོ་གཅིག་འདྲེས་པ་དང་། དྲོད་གཤེར་སྐྱེས་ཀྱི་དྲོད་དང་རྣམ་ཤེས་དང་། རྫུས་སྐྱེས་ས་ལ་སྟོང་པའི་ཆ་ཙམ་དང་། བར་སྲིད་འདྲེས་པའི་ཆ་རྣམས་གཞོང་བ་ཡིན། དངོས་བྱུང་ལྔ་པ་སྐུ་རུ་གྲུབ་པ་ནི། སྐྱེ་གནས་བཞི་པོ་སྐྱེ་མཆེད་ཡོངས་རྫོགས་ནི། རེག་པའི་ཡུལ་ལ་དབང་པོ་སད་པ་ཡིས། འཁོར་བའི་སྣང་བ་ཆ་དང་བཅས་པ་གཞོང་། ཁམས་དང་ཕུང་པོ་རྣམ་པར་ཤེས་པའི་ཚོགས། གཉིས་སུ་དག་པའི་གདན་གསུམ་ཚང་བའི་ལྷ། མྱ་ངན་འདས་དང་འཇུག་ཚུལ་མཐུན་པ་ནི། རྒྱུ་ལས་འབྲས་བུ་ཧེ་རུ་ཀ་ཉིད་དོ། ཁུ་རྡུལ་རླུང་དུ་སེམས་དང་བཅས་པའི་ཆ། རྣམ་པར་དག་པའི་རྫོགས་རིམ་མུ་བཞི་བརྗོད། དྲོད་གཤེར་སྐྱེས་ནས་སྙིང་པོ་བསྡུས་པ་ལ། རྣམ་ཤེས་ཞུགས་པའི་མོད་ལ་གཟུགས་གྲུབ་བཞིན། ལྷ་ཡི་མཚན་དང་མངོན་རྟོགས་དྲན་ཙམ་ལ། ཤཱཀྱ་རྫོགས་པའི་བསྐྱེད་རིམ་ཚང་བར་བསྒོམ། རྫུས་ཏེ་སྐྱེ་བ་སྐད་ཅིག་དྲན་རྫོགས་ཏེ། མིག་དང་གཟུགས་ལམ་བརྟེན། གཟུགས་ལ་མ་བརྟེན་སྦལ་གྱིས་བསལ། སྒོམ་ཚུལ་བཞི་སྤོང་བ་དང་པོ་ལུས་ཅན་ལ། དགོངས་གཞི་གཞོང་བའི་བསྐྱེད་རིམ་གཙོ་བོར་བསྒོམ། རིམ་བཞིན་གོམས་པ་བརྟན་དང་བརྟན་པ་ཆེ། ཤིན་ཏུ་བརྟན་པའི་མཐུ་དང་མཐུན་པར་སློབ། ཀུན་ཀྱང་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན། སྤྲོས་པ་ཀུན་དང་བྲལ་བའི་ཤེས་རབ་དང་། ཀུན་སྣང་སྙིང་རྗེ་ཕན་པའི་བསྐྱེད་རིམ་དུ། ཤར་བ་ཐབས་ཀྱི་ལམ་མཆོག་མ་ནོར་ཞིང་། གནད་དུ་ཉིད་ནས་རང་བཞིན་མ་གྲུབ་པ། ཟབ་མོ་སྣང་སྟོང་ཐབས་ཤེས་འབྲེལ་བའི་ལམ། དེ་ལས་དགའ་བའི་མིག་གི་བསྐྱེད་རིམ་ནི། མུ་སྟེགས་བྱེད་དང་གདོན་གྱི་རིགས་ལའང་ཡོད། སྔགས་སུ་བྱང་ཆུབ་སེམས་དཔའི་མཐོང་ལམ་ལ། ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཀྱི། ཤིན་ཏུ་དྲག་པོ་མངོན་དུ་བྱེད་པའི་ཐབས། སྣང་ཆ་ལྷ་སྐུར་གསལ་བ་བསོད་ནམས་ཚོགས། དེ་ལ་རང་བཞིན་མ་གྲུབ་ཡེ་ཤེས་ཏེ། ཚོགས་གཉིས་ཉེར་འཇུག་བརྟན་པའི་དབང་རྣོན་དང་། ལམ་ལྔར་འབྲེལ་བ་རིག་འཛིན་རྣམ་པ་བཞི། མཐིང་གི་ཉིད་ལས་ངེས་པ་ལྔ་ལྡན་སོགས། སྐུ་ལྔའི་ཞིང་དུ་མིག་འཕྲུལ་ལྟ་བུར་འགྲོ། གཉིས་པའི་རྫོགས་པའི་རིམ་པ་ཉིད་ལའང་། ཕ་རྒྱུད་རྣམས་ལ་འབྱུང་བ་ལྔ་ཡི་རླུང་། རྣམ་པར་དག་པའི་གསལ་སྟོང་ཡེ་ཤེས་སྐྱེ། མ་རྒྱུད་རྣམས་ལས་ཁམས་ལ་ཞི་བདེ་ཡིད་སྐྱེ། ཡེ་ཤེས་སྐྱེ་ཕྱིར་རང་ལུས་ཐབས་ལྡན་དང་། གཞན་ལུས་ལུང་བསྟན་དགའ་བཞི་ཡེ་ཤེས་སྐྱེ། གཉིས་མེད་རྒྱུ་ལས་གཅིག་དང་དུ་བྲལ་གྱི། ཐིག་ལེ་ཆེན་པོ་འོད་གསལ་གཙོ་བྱས་ལས། སྔ་མ་གཉིས་ནི་སྣང་བཅས་དམིགས་པའི་ལམ། ཕྱི་མ་གཅིག་ནི་སྣང་མེད་འོད་གསལ་ཏེ། དང་པོ་ཕྱོགས་ལ་གནས་པའི་རྩ་དང་ནི། གཡོ་བ་རླུང་ལ་བཀོད་པ་བྱང་ཆུབ་སེམས། གསུམ་དུ་གནས་པ་རྡོ་རྗེ་ཕུང་པོ་གྲོང་། མིག་ལྔ་ནི་འཛིན་པའི་ཐོག་མ་རུ། མིག་གཉིས་དག་ནི་ལྟེ་བའི་རྩ་མདུད་ཆགས། དེ་ལས་ལུས་ཅན་དྭངས་མར་གྱུར་པ་ཡི། རྩ་གསུམ་ཀ་བ་ལྟ་བུར་གནས་པའི་ནང་། ཕྱི་རོལ་ལུས་ངག་ནང་དུ་ཉག་མ་གསུམ། གསང་བ་སྐུ་གསུང་ཐུགས་ཀྱི་རྟེན་བྱེད་པའི། ཡི་གེ་གསུམ་ནི་དབུ་མའི་ཡིག་དམར་སྣ། ཚངས་པའི་སྒོ་དང་གསང་གནས་གཉིས་ལ་ཟུག་གཡས་གཡོན་རོ་རྐྱང་དཀར་དང་དམར་བ་ཉིད། བུད་མེད་ཉིད་ལ་ལྡོག་པའི་རྐྱང་མ་ཡིས། དབུ་མ་སྔོ་ཤར་གཉིས་པོའི་ལོ་རྒྱུས་དང་། མདུད་པ་21ཞེས་པ་ལ། རིམ་བཞིན་སྐུ་གསུང་ཐུགས་གསུམ་སྐུ་བཞི་ལྔ། ཤིན་ཏུ་དྲངས་པའི་དཀྱིལ་འཁོར་རྩ་འདབ་རྣམས། འཕྲི་བསྣན་བྱས་པ་བཞེངས་ཤིང་ཞལ་བཞེས་ཚུལ། ལྟེ་བ་64བསྒྲུབ་པ་ལ། བརྒྱད་ཚན་གཉིས་དང་སྙིང་གར་རྩ་འདབ་བརྒྱད། སྤྱི་བོར་32བདེ་སྐྱོང་ན། 72དེ་བཞིན་གཙུག་ཏོར་ལ། ནམ་མཁའི་ཁམས་ཀྱི་འཁོར་ལོ་ཞེས་སུ་གྲགས། འཁོར་ལོ་རེ་དང་དང་སོ། བར་མཚམས་སུ་འཕོ་བ་12། རླུང་གི་དུས་སྦྱོར་དང་། དེ་བཞིན་རྟེན་ཅིང་འབྲེལ་འབྱུང་12ནི། ཁམས་ལ་འཕོ་བ་སྤངས་པའི་ལུང་རྟོགས་འགྲུབ། གསང་གནས་ཡེ་ཤེས་འཁོར་ལོ་གསུམ་པ་དྲུག་རླུང་གི་འཕོ་བ་གཅིག་དང་རྟེན་འབྲེལ་གཅིག་འགགས་ནས་དང་པོ་ས་ཡི་རྟོག་པ་འཆར། རིམ་བཞིན་ནམ་མཁའི་ཁམས་ཀྱི་འཁོར་ལོ་བར། རླུང་དང་རྟེན་འབྲེལ་རེ་རེ་ཆ་ལྡོག་པས། ས་གནས་12རབ་ཏུ་རྫོགས་པའི་མཐར། ཐིག་ལེ་ནམ་མཁའི་ཁམས་དང་འདྲེས་པའི་ཚེ། མངོན་པར་འཚང་རྒྱ་དང་པོ་སངས་རྒྱས་ལུགས། དེ་ལྟར་སྣང་གྲགས་མཐུན་པའི་རྩ་འདབ་ལ། རང་བཞིན་གནས་པའི་རིགས་དྲུག་ས་བོན་རྣམས། སྤང་བྱ་རིག་པའི་སྤྱི་བོའི་རྣམ་དྲུག་དང་། ཕ་རོལ་ཕྱིན་དྲུག་ཕ་རོལ་ཕྱིན་པ་དྲུག་གིས་སྦྱངས་པ་ལས། ཐ་དད་པ་ཡི་ཡེ་ཤེས་རྣམ་པ་ལྔ། བསམ་གྱིས་མི་ཁྱབ་གཅིག་དང་དྲུག་ཐོབ་བོ། དེ་བཞིན་སྙིང་གཞི་སྙིང་ག་ཞི་བའི་འཁོར་ལོ་དང་། སྤྱི་གཙུག་ཁྲོ་བོ་འཁོར་ལོ་རྣམ་གཉིས་ལ། ལྷ་རྣམས་ལྷ་དང་རྣམ་གྲངས་མཉམ་པའི་རྩ་འདབ་དང་། ཐབས་གྲོལ་སྟེང་འོག་ལམ་གྱི་སྒོ་གཉིས་སུ། འདོད་པ་རྒྱུ་དང་རྒྱལ་པོ་སྒྱུ་འཕྲུལ་ལུགས། གཡོ་བ་རླུང་ལ་རྒྱུ་བ་ཆེ་ཆུང་གཉིས། ཆེ་བ་ཉི་གཞོན་ཕྲུག་གཅིག་དང་ལ་ནི། ཉི་ཁྲི་1600འི་གྲངས་སུ་བརྗོད། ཆུང་བ་ཀུན་རྟོག་84000གི། གྲངས་དང་མཉམ་པའི་བཞོན་པ་ལྟ་བུར་ནི། རྩ་བའི་རླུང་ནི་སྲོག་འཛིན་མེ་མཉམ་དང་། ཆ་ཤས་ཆེར་འགྱུར། ཐོས་སྲས་ལྔ་ནི་པའི་ཞལ་ལས་རིན་ཆེན་སྲོག་རྟེན་མེ་སྒྲོན་བཅས། ལུས་ཉམས་ཏེ་དང་དབུགས་ཀྱི་འགྲོ་འོང་དང་། འགྲོ་འདུག་ཤིང་གཅིག་ཕན་པའི་བྱ་བ་བྱེད། དེ་དབང་ཕོ་ལུང་རྒྱན་བརྗོད་སྟོན་ནི་ནི། སྟོན་ན་ནི། མོ་རླུང་ཐོས་སྲས་སྨན་དང་མ་ནིང་མཉམ། ནང་གི་རླུང་ནི་འབྱུང་ལྔའི་ཁ་དོག་ཅན། ཕུང་པོ་ཁམས་དང་སྐྱེ་མཆེད་ནུས་པའི་རྟེན། དུག་ལྔ་དང་ནི་ཡེ་ཤེས་རྣམ་པ་ལྔ། རྒྱུ་འབྲས་ལྟ་བུར་མཆེད་པའི་རྟེན་བྱེད་དོ། ཁྱད་པར་དྭངས་མའི་རླུང་ལྔ། བདུད་གཏེར་ཆུ། ཟད་པར་ས་ཆུ་མེ་རླུང་ནམ་མཁའི་ཡིད། ཏིང་ངེ་འཛིན་དང་ཡོན་ཏན་རྫུ་འཕྲུལ་འགྲུབ། གསང་བའི་རླུང་ནི་ཡེ་ཤེས་རྣམ་པ་ལྔ། རགས་པའི་ཆུ་དང་རྣམ་པར་དགའ་བ་ཡིན། གསུམ་པ་བཀོད་པ་བྱང་ཆུབ་སེམས་ཀྱི་ཁམས། རོ་མ་ལས་ནི་ཟླ་བའི་བདུད་རྩི་དང་། རྐྱང་མ་ལས་ནི་ཉི་མའི་རྡུལ་འབབ་ཅིང་། ཕོ་ཡི་རྐྱང་མ་མོ་ཡི་རི་མོ་ན། འདོད་པར་སྤྱོད་པའི་ཁམས་ཉིད་རྫོགས་པར་གསུངས། དེ་ལས་གཞན་དུ་གཉིས་པ་ལས་མཆེད་པའི། རྩ་མདུད་ཀུན་ན་དྭངས་མ་དཀར་དམར་གཉིས། དཔའ་བོ་དང་ནི་རྣལ་འབྱོར་མའི་ཚུལ་དུ། འཁྲིལ་ཞིང་སྦྱོར་བའི་བདེ་སྟོང་མཆེད་པ་ལས། མདོར་ན་གནས་པ་རྩ་ནི་ཡུར་བ་འདྲ། གཡོ་བ་རླུང་ནི་མགྲོན་ཁང་ཁ་ལོ་པ། བྱང་ཆུབ་སེམས་ནི་ཆུ་འདྲ་འཁྲིལ་སར་འདུ། འཁོར་ལོ་དྲུག་ཏུ་བརྩེགས་པའི་སྒྲ་གཅན་ཡིན། སྲོག་དང་རྩོལ་བའི་ཤིང་རྟའི་དྲངས་པ་ལས། དབུ་མའི་མདུད་པ་གཉིས་གཉིས་གྲོལ་བ་དང་། རླུང་དང་ཁམས་ཀྱི་དྭངས་མ་རྣམ་གཉིས་རེ། སྒྲ་གཅན་གཏོར་གཞུང་དང་པོ་ས་ནས་བཟུང་། ས་ཆུ་ཡོན་ཏན་གོང་འཕེལ་གཙུག་ཏོར་འགྲོ། ཁྱད་པར་སྒྱུ་འཕྲུལ་དྲ་བ་གསང་ཐིག་ལུགས། སྣོད་བཅུད་རང་སྣང་རྫོགས་པའི་ཕུང་པོ་དྲངས། དུས་གསུམ་ལུང་དུ་མ་བསྟན་བདེ་གཤེགས་སྙིང་། མཐའ་དག་མངོན་འཚང་རྒྱ་བ་རྡོ་རྗེ་གདན། སྙིང་ག་པད་ཀྱི་བེའུ་ཁང་སེང་ན། རྩ་ཡི་དྭངས་མ་བརྒྱད་དང་གནས་པ་ལས། དབུ་མ་གསུམ་ནི་སྐུ་གསུམ་ཆོས་ཉིད་བསྟན། མདུན་མ་གཅིག་ནི་ཡེ་ཤེས་འཆར་བའི་རྩ། རྒྱབ་ན་ཡོན་ཏན་རྩ་ལས་ཞིང་ཁམས་འཆར། གཡོན་ན་རང་རྒྱུད་རྩ་གསུམ་འཁྲུལ་སྣང་སྟེ། སོ་སོ་དབུས་ན་འཁོར་འདས་ཡིག་འབྲུ་ནི། སྦྱང་ཞིང་སྦྱང་གཞིའི་ཚུལ་དུ་གནས་པ་རྣམས། སྐུ་གསུང་ཐུགས་ཀྱི་ཡི་གེ་དག་པར་བཤད། ཀུན་གྱི་དབུས་ན་དྭངས་མའི་རྩ་དཀར་པོ། རྟ་རྔའི་བཅུ་ཆ་ཙམ་དུ་ཕྲ་བའི་ནང་། མདུད་དང་དབུགས་ཀྱི་དྭངས་མ་སྒྲིབ་པའི་འོད། ཁ་དོག་ལྔ་པ་ཤིན་ཏུ་ཕྲ་བ་ཉིད། རང་བཞིན་འོད་གསལ་བྱང་ཆུབ་སེམས་ཀྱི་རྟེན། ཀུན་བཟང་རིགས་ལྔ་བཞུགས་པའི་གཞལ་མེད་ཁང་། གང་དུ་རླུང་སེམས་དྭངས་མ་བསྡུས་པའི་ཚེ། མྱ་ངན་འདས་པའི་ཞིང་སྣང་མཐའ་དག་འཆར། སྣང་བཅས་འོད་ལྔ་སྟོང་ཉིད་ཆོས་སྐུ་གཉིས། རོ་གཅིག་འདྲེས་པའི་ལམ་གྱིས་ཚོགས་གཉིས་རྫོགས། འོག་མིན་རྣམ་དག་སྟུག་པོ་བཀོད་པའི་ཞིང་། གཞན་དུ་མི་གནས་སྒྲིབ་པ་མཐའ་དག་སྤངས། ནམ་ཞིག་སྤངས་པའི་དུས་དེར་ལྷུན་གྱིས་གྲུབ། དེ་ཕྱིར་ལུས་ནི་ཡེ་ཤེས་ཆེན་པོའི་རྟེན། འཁོར་བ་ཉིད་སྣང་བ་ངོ་བོ་བཞུགས་ཚུལ་ལ། ཉམས་དང་སྨིན་པར་གྱུར་པ་གཉིས་ཀ་མེད། འགྱུར་བ་མེད་པའི་དོན་དམ་བྱང་ཆུབ་སེམས། ཏིལ་ལ་མར་གྱིས་ཁྱབ་པ་ཇི་བཞིན་ནོ། དེ་ལྟར་རྡོ་རྗེ་ལུས་ཀྱི་གནས་ལུགས་དང་། གདོད་མ་གཞི་ཡི་བཞུགས་ཚུལ་ཆོས་བཞི་ནི། གཏུམ་མོ་དང་ནི་སྒྱུ་ལུས་ཉིང་འཁྲུལ་ལམ། འོད་གསལ་བར་དོ་འཕོ་བ་རྣམ་པ་དྲུག། སྤྱི་བོ་རྩོལ་བའི་སྒྲུབ་ཀྱི་ཞེན་ཅན་ལ། རིག་མ་ལུས་ཀྱི་ཕྱི་རང་ལུས་ཐབས་ཀྱིས། རྩ་ཐིག་རླུང་ལ་གནད་དུ་སོང་ནས་སླར། བདེ་སྟོང་ལམ་དུ་བྱེད་པའི་གཞན་ལུས་བསྟན། ཀུན་ཀྱང་ལམ་དུ་འགྲོ་བ་ཐབས་ཀྱི་ལམ། གཉིས་པ་སྣང་བ་མེད་པའི་རྫོགས་རིམ་ནི། རྣམ་པར་དཔྱོད་པའི་སྤྱི་གཙུག་གང་ཡིན་ཡང་། དག་པའི་སྣོད་བཅུད་བརྟན་གཡོ་སྣང་བ་ཀུན། འོད་དུ་ཞུ་ནས་སྙིང་གའི་ས་བོན་རྣམས། ཐིག་ལེར་ཐིམ་པ་དེ་ཡང་མས་རིམ་ནི། མས་རིམ་ནི་སྟོང་པར་གྱུར་པ་ནམ་མཁའི་ངོ་བོ་ཉིད། ཡེ་ཤེས་ཆེན་པོའི་སྤྱོད་ཡུལ་ཉིད་ལ་བཞག། བསྐྱེད་རིམ་གྱིས་ནི་སྣང་བའི་བདེན་ཞེན་འགོག། རྫོགས་རིམ་གྱིས་ནི་སྒྱུ་མའི་ཞེན་རྟོག་སྤང་། བདེ་གསལ་མི་རྟོག་ལྷན་སྐྱེས་ཡེ་ཤེས་འཆར། ཟབ་པའི་རྫོགས་རིམ་བླ་ན་མེད་པ་རྣམས། བླ་མའི་རྒྱུད་ལས་འོག་མར་གསུངས་པ་མེད། དབང་རྣོན་ཚེ་གཅིག་རྡོ་རྗེ་འཆང་འགྲོ་བའི། ཉེ་ལམ་སྦས་པ་ཤིན་ཏུ་ཟབ་མོ་ཡིན། གསུམ་པ་ཐུན་པའི་གྲོགས་ཀྱི་དམ་ཚིག་ནི། སྔགས་ལ་ཞུགས་པའི་བརྟུལ་ཞུགས་མི་ཉམས་བསྲུང་། ཐབས་དང་གཉེན་པོའི་རྟེན་འབྲེལ་མི་འཆོལ་བ། སྨྲ་བཞིན་སྒྲུབ་པར་བཙན་དུ་བཞུགས་ལྟར་བཤད། དེ་ལ་དམ་ཚིག་དང་ནི་སྡོམ་པའི་ཆེད། དམ་ཚིག་འདའ་བར་བྱ་བ་མ་ཡིན་ལ། སྡོམ་པར་བྱ་དང་མི་བྱའི་ཉེས་པ་སྟེ། ངོ་བོ་གཅིག་ལ་ལྡོག་པའི་དབྱེ་བའོ། ཀུན་གྱི་ཤུལ་ཐོན་སྔགས་སྡོམ་མ་ཐོབ་དང་། མྱོང་བ་ལ་སོགས་འདུ་ཤེས་རང་བཞིན་དུ། མི་གནས་པ་ལ་ལྟུང་དང་དངོས་གྲུབ་མེད། སྔགས་སྡོམ་བདེན་ཞེན་མ་ཉམས་མ་བཏང་ལ། ཤེས་པ་རང་བཞིན་རྣལ་དུ་གནས་པ་དེ། ལྟུང་བ་དང་ནི་དངོས་གྲུབ་གཉིས་ཀའི་སྣོད། བྱང་ཆུབ་སེམས་ནི་བཞེད་པའི་རྩ་ལྟུང་ལ། ཀུན་དཀྲིས་ཞེས་བྱ་ད་དུང་བྱ་བ་དེ། ཞེ་འདོད་མ་ལྷུང་དེ་ལ་འགྱོད་པ་མེད། རང་ངོར་ལྟོས་པའི་ངོ་ཚ་ཤེས་པ་དང་། གཞན་ངོར་ལྟོས་པའི་ཁྲེལ་ཡོད་མེད་པ་སྟེ། ཆོས་གསུམ་ཚང་བའི་ཀུན་སློང་བྱ་བའི་མཐར། ཐུག་པ་དེ་སོགས་རྒྱུན་ཆགས་ཡོད་གྱུར་ན། ཀུན་དཀྲིས་ཚང་བའི་ཕམ་པར་གྱུར་པ་ཡིན། དུས་ཀྱི་འཕོ་འགྱུར་རྒྱུན་ཆགས་མེད་པའམ། ཆོས་གསུམ་མ་འགགས་ལས་ཀྱི་ཤུལ་ཚང་ན། བྱ་བའི་ཡན་ལག་མ་ཚོགས་སྦོམ་པོར་གྱུར། དེ་ཡི་ཤེས་བྱའི་རྩ་བ་ཡན་ལག་ཀུན། ཡིད་ཀྱིས་མི་སྤང་ལུས་ཀྱིས་དོར་མི་བྱ། ཉིན་དང་མཚན་མོ་ཆུ་ཆ་དྲུག་གུས་པ་ལ། ཆེ་རིའི་ནང་དུ་རྩ་ལྟུང་བཞི་པོ་བའི་ཉེས་པ་བྱུང་ངམ་མ་བྱུང་བསྔོ་བགྲང་བྱ། གོང་ན་བརྗོད་པའི་བཅད་ཅིང་ཕྱི་ཆོས་སེམས། གུས་པ་མིན་ན་དགའ་བོ་སྒོམ་ཞིང་བསྔོ། སྔན་ཆད་གུས་སམ་མ་གུས་གང་ཡིན་ཀྱང་། ཕྱིན་ཆད་སྲོག་ལ་བག་ཆགས་ཉེས་བྱས་ཀྱིས། གུས་པར་མ་བགྱིས་སྡོམ་སེམས་ཤིན་ཏུ་བརྟན། གང་ཚེ་ཆ་དྲུག་གང་ཡང་རུང་བའི་ནང་། བསྔོ་བགྲང་བྱེད་པའི་འདུ་ཤེས་རྨོངས་གྱུར་ན། ཁ་ན་ ཐོ་སྦོམ། ཁ་ན་མ་ཐོ་སྦོམ་པོ་བཞི་པ་བྱུང་། དྲུག་ཀ་བདུན་ལ་སྦོམ་པོ་དྲུག་ཏུ་འགྱུར། ཞག་དེ་ཁོང་དུ་ཤི་བཅུ་མ་གྲུབ་ན། ཤི་མི་སྐྱེ་རིང་དང་པོ་འཆར་བ་དང་། སྦོམ་པོ་12་དག་ཏུ་འགྱུར་བར་བཤད། ཡན་ལག་དམ་ཚིག་ལའང་དེ་ཡིས་འགྲེ། ཐོག་མར་བླ་མའི་སྤྱི་ལ་གཅིག་པུ་ཕྱིན། རྩ་ལྟུང་44་ར་ཡིག་འདི་ལྟར་བརྟག། དང་པོ་དབང་ཐོབ་སློབ་དཔོན་སྨོས་ཅི་དགོས། སྔགས་བརྗོད་ཚིགས་བཅད་གཅིག་པ་ཡན་ཆད་བཀྲལ། ལམ་གྱི་མན་ངག་ཟབ་མོ་སྟོན་གསུམ་ལ། ཆོས་ཀྱི་འབྲེལ་བའི་རྟེན་བསྙེན་བཀུར་ཁུར་བོར་གཉིས། དེ་ལ་སྔགས་ཀྱི་དངོས་གྲུབ་ཡོད་མ་ཡིན། གཉིས་པ་སྡོམ་པ་གསུམ་དང་སློབ་དཔོན་གཉིས། བདེ་བར་གཤེགས་པའི་སྣང་ཁ་མཚམས་ལས་འདས། དེ་བཞིན་མཚན་ཉིད་ལྡན་པའི་བླ་མ་ཡིས། ཡུལ་དུས་ལ་དགོངས་བཀའ་ལ་ཆེབ་གསན་ཡིན། གསུམ་པ་དབང་གྲལ་གཅིག་ཏུ་བསྒྲིགས་པའི་ཆེད། སྐུ་ཞིང་གཉིས་བཞེས་མིག་གཅིག་གསལ་ན་དབང་། མཐའ་ཡས་སེམས་ཅན་བདེ་གཤེགས་སྙིང་པོ་སྤུན། ཡུལ་ཕྱོགས་རིང་དང་ཉེ་བའི་ཆེད་ལའང་མཚུངས། བཞི་པ་སྦྱོར་བ་རྩུབ་པའི་སེམས་ཅན་ཞིག། མཐོང་བའི་ཆོས་ལ་ལས་ཀྱིས་མནར་གྱུར་པ། དེ་ལ་དགའ་བ་བསྒོམས་ནས་བྱམས་པའི་སེམས། གཏོང་བ་བྱང་ཆུབ་སེམས་དཔའི་པར་རབ་སྦྱིན། གཞན་དོན་བྱ་བར་འདོད་ལ་སྨོས་ཅི་དགོས། ལྔ་པ་གཞན་དོན་གཉེར་བའི་བྱང་ཆུབ་སེམས། སྤངས་པའི་མོད་ལ་སྨོན་སེམས་གཏོང་བའི་ཕྱིར། ཀུན་དཀྲིས་ཚང་བའི་ཕམ་པར་གྱུར་པ་ཡི། སྣང་བའི་བསྐལ་དོན་མུན་པར་ཁུ་བ་ཕྱུང་། དྲུག་པ་ཐེག་པ་གསུམ་དུ་བྱ་བའི་བཀའ། ཇི་བཞིན་སྟོན་པའི་མ་གསུངས་ཞི་མ་དང་། ལས་དང་དངོས་གྲུབ་བསྒྱུར་རུང་སྟོན་ཅི་གཞན། རྗེས་གནང་བྱིན་རླབས་བཀའ་གྲོས་མ་དེ་གཉིས། བདུན་པ་དབང་གི་ཆོ་ག་མ་ཤེས་དང་། མ་རྫོགས་ཉམས་དང་སྣོད་ངན་ཟབ་མོ་དྲུག། བསྡུ་བའི་དུས་སྐབས་གནད་ཀྱི་བསྐལ་པ་ལ། གསང་སྔགས་ཟབ་མོ་དོན་དང་དགོངས་སྤྱོད་འདྲ། དམིགས་བསལ་ཡིན་གྱི་རྗེས་གནང་བདུད་ལུང་ཀྱང་། གསང་སྒྲོག་ངོས་འཛིན་བདུན་ནི་སྣོད་ལ་བལྟ། བརྒྱད་པ་གཟུགས་ཕུང་རྣམ་སྣང་ལ་སོགས་ལྔ། དེ་བཞིན་སྐྱེ་མཆེད་ལྷ་སྐུར་མི་ཤེས་པར། སྡུག་བསྔལ་བདེན་པར་སྒྲུབ་པའི་རྟོག་གེའི་བློས། གཉིས་དང་། དཀའ་ཐུབ་མཐུ་ཡིས་ལྷག་པར་དུ། དགུ་པ་རང་བཞིན་དག་པའི་སྟོང་ཉིད་དོན། སངས་རྒྱས་ཁོ་ནའི་སྤྱོད་ཡུལ་ཉིད་ལས་གཞན། སེམས་ཅན་ཁམས་དང་འབྲེལ་བ་གདམས་སྒོམ་སུ། ཐེ་ཚོམ་ཟོས་ནས་སྤྲུལ་བར་སྤངས་པའོ། གཅིག་པ་དཀོན་མཆོག་གསུམ་དང་བླ་མ་སྨོས། བསྟན་པ་རྗེས་སུ་དྲག་ཤུལ་ཆོས་ཡི་ཆོ་ག་ཡིས། མངོན་དུ་སྤྱོད་པའི་ཡུལ་ལ་སེམས་ཅན་གསོད། འདྲི་ཞིང་ཤེས་ནས་བྱམས་པ་བཞི་པའོ། 11་མིན་གྲངས་ཆོས་ལ་ཚད་མ་བཞི། ཆོས་ཀྱི་བདག་མེད་བློ་དང་རྫི་འགལ་བཞིན། ཕུང་སོགས་སྟོང་པར་ལྟ་བ་ཕྱོགས་འཛིན་བློས། སྐྱེ་མེད་གྲུབ་མཐའ་རྟོགས་པའི་བྱ་བའོ། 12་སྔགས་ཀྱང་བཅུ་མེད་སྔགས་ཀྱི་སྣོད་རུང་གདུལ་བྱའམ། དད་པ་གསུམ་ལྡན་དོན་གཉེར་ཆེན་མོ་སྟོན། ཀུན་སློང་ངན་པའི་གཞན་སེམས་སུན་ཕྱུང་ནི། སུན་ཕྱུང་ནི། བདུན་པ་ཕྱིན་ཅི་ལོག་ཏུ་སྤྱོད་པའོ། 13་བྱང་པའི་དམ་ཚིག་རང་རྒྱུད་དུ། བསྟེན་ནས་ལ་ལ་སྤང་ཞིང་ལ་ལ་བསྲེ། སྔགས་ཀྱི་བརྟུལ་ཞུགས་ཇི་བཞིན་ཉམས་འོག་ཏུ། ཆུ་མཐའ་སྙིགས་མ་ལ་ཐུག་འཁྱམས་པའོ། 14་རྣལ་འབྱོར་མ་སོགས་འཇིག་རྟེན་འདིའི། མ་མོ་མཁའ་འགྲོ་ལ་སོགས་སོ་མཚམས་འཛིན། འབྱུང་བ་ལྔ་ཡི་ཁམས་རང་རྒྱུད་དེ། དབང་གིས་བསྟེན་ཕྱིར་བུད་མེད་སྨོད་པའོ། 14་ཡན་ལག་སྡོམ་པའི་ལྟུང་བྱེད་ཀྱང་། ཕ་མ་མིན་ཡང་དངོས་གྲུབ་ཐོབ་པ་ལ། གེགས་སུ་ཆེ་བའི་སྦོམ་པོ་བརྒྱད་ཡོད་དེ། དབང་དང་དམ་ཚིག་སྡོམ་པས་མ་སྦྱངས་པའི། ཐ་མ་བུད་མེད་རིག་མར་བསྟེན་པ་དང་། མཚན་ཉིད་འགལ་བའི་དྲན་པ་ཁྲོན་པ་ནི། ཆོ་ག་མ་ཡིན་བཞིན་པའི་བདུད་རྩི་ལེན། དབང་མ་ཐོབ་དང་ལྷག་པར་དད་མེད་ལ། སྐུ་གཟུགས་གླེགས་བམ་ཕྱག་མཚན་ཕྱག་རྒྱས་བསྟེན། ཚོགས་ཀྱི་འཁོར་ལོ་བསྡུ་ན་འཐབ་རྩོད་དང་། བབ་ཅོལ་ཅལ་གྱི་བརྟུལ་ཞུགས་ཐ་མ་བཞག། སྣོད་ལྡན་དམ་ཆོས་འདྲི་ལ་ཤེས་བཞིན་དུ། དེ་ལས་དགའ་བའི་སྙིང་སྟོབས་ལན་དུ་འདོན། སྔགས་ཀྱི་ལྟ་སྤྱོད་ཀུན་ཤེས་ཉམས་སད་པའི། ཉན་ཐོས་ནང་དུ་ཞག་བདུན་ལོངས་པར་བཟླས། སྔགས་ཀྱི་དེ་ཉིད་ཆོ་ག་མི་ཤེས་བཞིན། རྡོ་རྗེ་འཛིན་པར་ང་རྒྱལ་འཛིན་དང་འགྲོགས། དབང་བསྐུར་ཐོབ་ཀྱང་སྔགས་ལ་མི་དད་པའི། ཐེ་ཚོམ་ཅན་ལ་སླར་ཡང་གཟུང་བ་ཆེ། ཀླུ་སྒྲུབ་སྤྱི་བསྡུས་དེ་བཞིན་དཔའ་བོ་དང་། ལིང་ཕྱིར་བཀའ་རིགས་དེ་ལས་དོན་གཞན་པ། བསྙེན་པ་དག་པར་མ་བྱས་དབང་བསྐུར་དང་། རང་ཉིད་སྦྱིན་སྲེག་ལྷ་མོ་བསྡུ་བར་རིགས། ཚོགས་འཁོར་ལས་བཞིན་ཕྱི་དྲོ་ཁ་ཟས་སོགས། གསོ་སྦྱོང་བྱེད་པ་དགོས་མེད་ཟླ་བ་ཡིས། བདག་ཉིད་གསོ་སྦྱོང་དངོས་གྲུབ་འཕྲོག་པའི་རྒྱུར། གསུངས་པའི་སྦོམ་པོ་རྣམས་ལའང་བརྟག་པར་བྱ། འདི་ལྟར་རྣལ་འབྱོར་བླ་མེད་ཐུན་མོང་གི། རྩ་ལྟུང་14་སྦ་བའི་ལྷས་བསྡུས་པ། ཀུན་ལ་ཁྱབ་ཅིང་ཡོངས་སུ་གྲགས་པ་སྟེ། གཞན་དུ་རྒྱུད་སྡེ་བཞི་པོ་རང་ལུགས་ཀྱི། 14་གྲངས་ངེས་དུས་ཀྱི་འཁོར་ལོ་དང་། ཤེས་རྒྱུད་དངོས་གཞིའང་སོགས་ལས་གསལ་པོར་གསུངས། རྣལ་འབྱོར་བདེན་པ་འཆི་བའམ་སྲོག་གཏོང་ལ། རྟག་ཏུ་དམ་ཚིག་བསྲུང་བར་མ་བྱས་ན། སྔགས་ལ་ཞུགས་པའི་སྐྱེ་བོ་ངན་སོང་དང་། སངས་རྒྱས་ཉིད་ལས་འགྲོ་ས་གསུམ་པ་མེད། དེ་ཕྱིར་ལྟུང་ན་བདག་ཉིད་ཕུང་ཞུགས་ནི། ཆོས་སྤྱོད་དག་ལ་དེ་མ་ཐག་ཏུ་འབད། ཁྱད་པར་རྩ་ལྟུང་དང་པོ་ཤིན་ཏུ་གཅེས། བླ་མར་བསྙེན་བཀུར་འཁོར་གསུམ་ཡང་དག་འབུལ། དབང་བསྐུར་བཅའ་ནི་གདམས་པ་སོགས་ཞུ་ཅིང་། ཉེ་བར་མི་གནས་བདག་འཛིན་ལོག་སྨྲ་བླང་། དེ་བཞིན་གཞན་ལ་ཁྲེལ་ཡོད་ངོ་ཚའི་རྟེན། བླ་མ་མེད་ན་སྔགས་ཀྱི་དམ་ལྡན་འདོན། ཤ་དང་ཤ་ལ་དུ་བའི་རང་གི་མིང་སྨོས་ནས་རྡོ་རྗེ་ཐེག་པའི་བསྡུ་བ་དང་། དགའ་བའི་ནོངས་པ་འདི་དང་འདི་བྱུང་བས། འཆབ་ན་བདག་ཉིད་བདེ་བར་གནས་མི་འགྱུར། འཆབ་མེད་ལེགས་པར་སོམས་ནས་བཤགས་ཡུལ་གྱིས། ཉེས་པར་མཐོང་ངམ་རང་གིས་མཐོལ་ལོ་འགྱོད། ཡུལ་གྱིས་ཕྱིན་ཆད་སྡོམ་པར་བྱེད་དམ་དྲིས། ཆོས་གཞུང་འདུལ་བ་བཞིན་དུ་ཞུ་བའི་ནས། ཅེས་པ་ལན་གསུམ་བརྗོད་ལ་ཐབས་ལེགས་བྱ། གལ་ཏེ་ཕྱིར་བཅོས་འགྱངས་ན་ཞག་རེ་བཞིན། གོང་འཕེལ་འགྲོ་འགྱུར་དེ་ཉིད་དེ་ཡི་གཉེན་པོ་རུ། སྟོབས་བཞི་ཚང་བའི་ཡིད་ཀྱིས་རྟག་ཏུ་བཤགས། ཅི་ཞིག་བསྔོ་བགྲང་བརྗོད་པའི་བཤགས་ཚིག་དོན། ཁྱད་པར་མདོ་རྒྱུད་སེམས་གསུམ་རིང་ལུགས་ནས། སྤྱོད་ལྡོག་སྐུ་དང་སྐུ་གསུང་ཐུགས་རྡོ་རྗེ་ཡི། རྡོ་རྗེ་ཡི། གསུང་དང་ལྕེ་དང་ཡིད་དབང་མི་འདོར་བར། ཤེས་བྱ་སྒྲིབ་པའི་དབྱེ་བས་28། སྒྱུ་འཕྲུལ་རྩ་བའི་དམ་ཚིག་རྣམ་ལྔ་དང་། ཡན་ལག་ཞི་བྱེད་རྩ་བའི་ཕྱོགས་ལ་ནི། རྡོ་རྗེ་སློབ་དཔོན་མང་པོ་བཀུར་སྟི་བརྙེས། སྔགས་དང་ཕྱག་རྒྱ་རྒྱུན་མི་བཅད་པ་དང་། ཡང་དག་ལམ་དུ་ཞུགས་ལ་ཞེན་པར་བྱེད། གསང་བའི་དོན་དམ་གཞན་མི་སྒྲོག་པའོ། ཡན་ལག་དམ་ཚིག་སྡེ་ཚན་གཉིས་སུ་བསྡུ། དང་པོ་ཕྱོགས་ནས་ཉོན། ཉོན་མོངས་བདག་མེད་སྤང་། རང་བཞིན་ཤེས་པས་ཉོན་མོངས་དེ་བཞིན་ཉོན། མཐའ་གཅིག་གསུམ་པ་སྨྲ་ཤེས་དུས་སུ་སྒྲ། ཡེ་ནས་རིག་སྔགས་ཤེས་པས་ཡེ་ཤེས་རྒྱལ། གཉིས་པའི་ཕྱོགས་མི་བདུད་རྩི་ཆེན་པོ་ལྔ། བླང་བྱ་ངེས་པ་ཆོས་ཉིད་རོལ་པར་བླང་། རིགས་ངེས་རང་བཞིན་ཉིད་དུ་ཤེས་པས་བླང་། དངོས་གྲུབ་སྒྲུབ་པའི་དམ་ཚིག་ཡིན་པས་བླང་། མཁའ་འགྲོ་འདུ་ཤེས་དངོས་གྲུབ་ཉེ་བས་བླང་། སངས་རྒྱས་ཀུན་གྱི་བརྟུལ་ཞུགས་ཡིན་པས་བླང་། ཆ་ཤས་དབྱེ་བ་ཉིས་བརྒྱའི་གྲངས་ངེས་ནི། 20་བསྡུ་བ་ཀུན་གཟིགས་རིན་པོ་ལུགས། སེམས་ཀྱི་ཕྱོགས་ལ་མེ་དང་གཅིག་པུ་དང་། ཤར་བ་དང་ནི་ལྷུན་གྲུབ་གཅིག་པ་ཅི་གྲགས་པ། སུ་མཚམས་བྲལ་ལ་བཟླ་བྱ་མི་དམིགས་པའི། ངོ་བོ་བཞུགས་ཚུལ་དམ་ཚིག་ཆེན་པོ་གཅིག། ཡེ་ནས་མཉམ་མེད་རྡོ་རྗེ་རྒྱལ་པོ་ལུགས། ལམ་ཞུགས་རྣམས་ཀྱི་རང་བྱུང་མཐའ་གཅིག་ཕྱིར། ཉམས་ནས་ཕྱི་བཅུད་རིན་ཆེན་བུམ་པ་བཟང་། དམ་ཚིག་རྣམ་པར་བཀོད་དོ། རི་དྭགས་ནི། རྩ་བ་བླ་མའི་སྐུ་གསུང་ཐུགས་གསུམ་ལ། ཕྱི་ནང་གསང་བའི་དམ་ཚིག་ཚུན་ཚོད་གསུམ། སྲོག་གཅོད་མི་ཚངས་སྤྱོད་དང་རྐུ་བ་སྤང་། ཕ་མ་སྤུན་གསུམ་རང་ལུས། རང་ལུས་ཆུ་གང་མོས། བླ་མའི་གྲུ་གུང་ཡུམ་བརྩེ་སྤུན་སྲིང་སྡེ། གསུང་གི་གསུང་ལ་རྫུན་ཕྲ་ཚིག་རྩུབ་སྤང་། ཆོས་མ་དོན་གསལ་གནས་ལུགས་སྒོམ་མི་བསྐུར། བླ་མའི་ཡུམ་དང་སྤུན་སྲིང་ཚིག་མི་གཉིས། ཐུགས་ཀྱི་གསུང་ལ་ཡིད་ཀྱི་རྣམ་གསུམ་དང་། སྤྱོད་དང་སྒོམ་དང་ལྟ་བ་ལོག་པ་སྤང་། བླ་མ་ལྷས་བཅས་ལྟ་སྒོམ་ཐུགས་ཀུན་སེམས། ཐག་གཅོད་དབང་བསྒྱུར་ཡན་ལག་25། གཏན་འཁེལ་མ་བཞིན་ལས་འཛིན་སྤྱིལ་པའི་ཚིག། ཅི་བྱ་ལྔ་ནི་སྣང་ག་ཤེས་པའི་སྤྱོད། འདོད་ཆགས་ཞེ་སྡང་ལ་སོགས་ཉོན་མོངས་ལྔ། མ་པ་ལྔ་ནི་རང་རྒྱུད་པ་དང་བྲལ། དྲི་ཆེན་དྲི་ཆུ་མམ་ས་ར་ཏི་སིལ། ར་ཏི་སིལ། ད་ལན་ལྔ་པ་གཙང་མའི་གཉིས་ཐོག་འདྲེས། ཕུང་པོ་རྒྱུན་ཡོད་དབང་པོ་ཁ་དོག་ལྷར། ཤེས་བཞིན་ལྔ་ནི་ཤེས་རབ་སྟོབས་ཀྱི་སྤྱོད། རྡོ་རྗེ་རིན་ཆེན་པདྨ་ལི་དེ་བཞིན། བསྒྲུབ་བྱ་ལྔ་ནི་རྟོགས་སྒོམ་མཐུ་ཡིས་སྒྲུབ། འདི་དག་དམ་ཚིག་ས་བྲིས་དགོངས་པ་སྟེ། དེ་བཞིན་དུས་འཁོར་བརྟུལ་ཞུགས་25། གསང་འདུས་གསང་ཆེན་མཉམ་སྦྱོར་ཟླ་གསང་སོགས། སྔོན་དང་ཕྱིན་ཆད་བསྒྱུར་བའི་རྒྱུད་སྡེ་ཡི། ཕྱི་དོན་མཆོད་པའི་རིགས་ངེས་སྡོམ་པ་ལ། གསང་ཆེན་རྣལ་འབྱོར་སྨོན་འཇུག་ཚུལ་ཁྲིམས་གསུམ། མི་བསྐྱོད་རྡོར་དྲིལ་ཕྱག་རྒྱ་བླ་མ་བཟུང་། རིན་འབྱུང་ཆོས་རྣམས་མི་འགྱུར་བྱམས་པ་བཞིན། སྣང་མཐའ་ཐེག་པ་གསུམ་འཛིན་ཆོས་རྣམས་ཤེས། དོན་གྲུབ་མཆོད་བསྟོད་ཕྲིན་ལས་ཀུན་ལ་གུས། ཁྱད་པར་བླ་མའི་རིགས་ངེས་སྡོམ་པ་ནི། རྡོ་རྗེ་རིགས་གྱུར་སྲོག་ལ་འཚེ་བ་ཡོད། ཞིང་བཅུ་ལས་བྱེད་དབུ་མར་རླུང་རྟོགས་གསོལ། རིན་ཆེན་རི་ལ་བྱིན་བླང་བྱ་ནི། མཚན་ལྡན་གཟུངས་དང་སྐར་མའི་ཤེའུ་ནོར། རྫོགས་པའི་བྱང་ཆུབ་རང་རྟོགས་མཐུ་ཡིས་བླང་། པདྨའི་རི་ལ་རི་དྭགས་མི་ཅན་མཆོད། སྟོང་པ་ཉིད་ཀྱི་བུད་མེད་ཀུན་ཏུ་སྤྱོད། ལས་མཆོག་དམ་ཚིག་ཕྱག་རྒྱ་ཆེན་པོ་བསྟེན། ལུས་ལ་རྫུན་ཚིག་སྒྱུ་མ་ལྟ་བུར་འགྲོ། འཁོར་ལོ་རི་ལ་རྫས་དང་ཡུལ་རྣམས་སྤྱོད། འདོད་པའི་ཡོན་ཏན་སྒྱུ་མ་ལྟ་བུར་སྤྱོད། དེ་ཡི་ཡན་ལག་ཚིག་གི་ཁ་པ་ནི། མ་འདྲ་སྒྲ་སོགས་བྱང་དང་ཐུན། མ་འདྲ་སྒྲ་སོགས་བྱང་ས་དང་ཐུན་མོང་། ལྷ་དང་ལྷ་མིན་གསང་བ་པ་མི་གཉིས། ཕྱག་རྒྱ་བཞོན་པ་མཚོན་ཆ་མཚན་མ་ལ། མེད་པར་སྨྲ་བཞིའི་གཉིས་ནི་དངོས་བསྟན་ཏེ། གསང་བ་གནོད་སྦྱིན་ཕྱག་རྒྱའི་སྐུ་གཟུགས་རྫོགས། བཞོན་པའི་བླ་མས་བསྟན་པའི་ཆེ་བའི་ཕྱིར་ལ་སོགས། མཚོན་ཆ་ལྷ་ཡི་ཆེད་དུ་བྱས་པའི་རིགས། མཚན་མ་ཕྱག་མཚན་ལྷ་དང་བླ་མ་དང་། མཆོད་རྟེན་ཁྲོས་མའི་སྒོམ་ལ་སྨད་པའི་སྒྲ། དེ་བཞིན་ཆོས་འཛིན་གཉིས་ལ་སྨན་མར་གྲགས། ཕྱག་མཚན་རྣམ་པའང་བཟའ་བར་བཀག་པ་ཡིན། ཁྱད་པར་གསོད་དང་མ་བྱིན་ལེན་པ་སོགས། དངོས་བསྟན་ཉིད་དང་དགོངས་པ་ལུང་སྟོན་གྱིས། སྣང་ཡང་མ་ཤེས་སྔགས་པར་ཐུར་ལ་ལྟུང་། མདོར་ན་གབ་པའི་གསང་བ་མ་གཏོགས་པར། སྦས་པའི་གསང་བ་སྔོན་ཆད་ཀུན་ལ་གཟུར། ཉིན་བཞིན་བྲམ་ཟེ་གསོད་དང་མཚན་མའི་སྤྱོད། སྔགས་སྡོམ་སྐྱེ་བའི་རྟེན་དུ་རུང་བས་ན། གསང་སྔགས་ཐབས་ཀྱི་ཆེ་བ་སྨོས་ཅི་དགོས། ལྟུང་མཚམས་མི་ཤེས་བླ་མའི་མོས་གུས་དང་། བག་མེད་ལ་སོགས་ཉོན་མོངས་མཐུ་ཆེ་བཞི། ལྟུང་བ་འབྱུང་བའི་སྒོ་བཞི་དེའི་སྟེང་དུ། བརྗེད་ངས་ཆེ་དང་དྲན་པ་མི་གསལ་བ། མནན་པ་དམ་ཚིག་ཉམས་པའི་རྒྱུ་དྲུག་ཡིན། དེ་བས་དྲན་དང་ཤེས་བཞིན་གཉེན་པོ་ཡིས། ལོང་བ་དབྱེ་བའི་གནས་སྐབས་ཐོབ་པའི་བར། བསྲུང་བ་ཆེ་ཆུང་ཉིན་མཚན་ཐུགས་སྒྲུབ་སྟེ། པ་ལ་གནས་ལ་སྒྲིམ་ཞིང་སྒྲིམ་ཞིང་སྤྱད། ཉམས་ན་གུས་པའང་འོག་མ་ལས་འཕགས་ཏེ། ཉན་ཐོས་སྡོམ་ཁྲིམས་འཆབ་སེམས་མ་མཆིས་ན། ལན་བདུན་གསོལ་ཡོད་ཆ་གཅིག་ལན་གཅིག་ཀྱང་། གསོ་བའི་ཡུལ་མེད་རྫི་བོ་ཆགས་པ་བཞིན། ཞང་སྟོན་རིན་ཆེན་ཉིན་བྱེད་ཆགས་པ་ཆ་དང་འདྲ། ཞེན་ཅན་དགེ་བའི་བཤེས་ལ་བསྟེན་ནས་སོ། གསང་སྔགས་གདམས་པ་རིན་ཆེན་སྣོད་གཞོམ་ལྟར། རང་རྟོགས་མཐུ་ཡིས་སུ་རུ་བྱར་ཡོད་པའི། བླ་མ་སྤུན་གཉིས་འཕྲལ་དུ་མཉེས་ཤིག་བསྐང་། གསུང་གི་ཐ་ཚིག་ཉམས་ན་རྡོ་རྗེ་ཆོས། དགོངས་ལ་སྙིང་པོའམ་ཡིག་བརྒྱ་1000 ཐོན། ཐུགས་ལས་ཉམས་ལ་ལོ་གསུམ་སྨྲ་བ་བཅད། གཅིག་ཏུ་མཉམ་པར་བཞག་པ་གསོ་བའི་མཐའ། གྲུ་ཆ་ལས་ཐུན་ཚོགས་ཟླ་བའི་མཚམས། དགའ་དང་ཉམས་དང་འདི་དང་ར་བ་བཞི། ཞག་དང་ཟླ་བ་ལོ་གཅིག་ལོ་གཉིས་འདི། གསོ་བ་རུང་སྟེ་ཕྱི་མ་ཕྱི་མར་གཅིག་ལོ་གསུམ་འདི་ན་གསོ་བ་རུང་མ་ཡིན། དགའ་ནི་ཚོགས་འཁོར་ཉམས་ན་རྡོ་དགུ་བཀང་། འདི་ན་བུ་དང་ཆུང་མ་ནོར་གྱི་དབྱིག་ར་ནི་སོགས་ཀྱི་གསོ་བའི་རྣམ་གཞག་རྣམས། རྡོ་རྗེ་ཉི་མ་རྣམ་པར་བཀོད་ལས་གསུངས། གཞན་ཡང་དབང་བཞི་བསྐྱར་དང་བདག་རྒྱུད་བླང་། བསྐྱེད་རྫོགས་བཟླས་བརྗོད་འཕོ་མེད་ཚུལ་ཁྲིམས་དང་། ཐིག་ལེ་རྣལ་འབྱོར་བཞིན་སོགས་གཏོར་མ་གཏོང་། དྲ་བའི་སྔགས་རྒྱ་སྤྲུལ་དང་གཏུམ་མོ་བསྲེག་ཚོགས་བསགས་རྟེན་གྱི་དྲུང་དུ་ངེས་པར་བསྒྲགས། སྲོག་ལུས་རྣམས་སྲོག་ལུས་གསུང་རབ་བཀླག་དང་ཡིག་བརྒྱ་བཟླ། མཎྜལ་ཡན་ལག་བདུན་དང་མཆོད་རྟེན་བཞེངས། ལ་སོགས་ཐབས་ཀྱིས་བཏུབ་པ་མ་ཡིན་ལ། ཁྱད་པར་དོང་སྤྲུགས་བཤགས་པས་མི་འདག་མེད། མི་གཅིག་ཀུན་ལ་འགྱོད་སེམས་ལྷག་པར་བརྩི། མ་བཤགས་ཚེ་འདིར་བདེ་ལེགས་ཡོན་ཏན་འགྲུབ། དོ་ཟླ་མེད་པའི་རྡོ་རྗེ་དམྱལ་བར་ལྟུང་། དམ་ཚིག་ལྡན་པ་སྐྱེ་བའི་16་གམ། མྱུར་དུ་གདུང་བའམ་འཆི་ཁ་བར་དོ་མར། ཆུ་དང་ཁ་མ་དོར། ཁྲོས་པ་བརྒྱད་དང་དབང་ཕྱུག་ཕྱི་ནང་གཉིས། དབང་ཕྱུག་བརྒྱད་དང་རིག་འཛིན་རྣམ་པ་བཞི། མཆོག་གི་དངོས་གྲུབ་ཁ་སྦྱོར་ཡན་ལག་བདུན། སྐུ་ལྔའི་ཞིང་སྒྲུབ་དོན་གཉིས་ལྷུན་གྱིས་གྲུབ། ཡོན་ཏན་རིན་པོ་ཆེ་ཡོད་ཚད་དགའ་བའི་ཆ་ཤས་བྱ་བ་ལས། རིག་པ་འཛིན་པའི་སྡེ་སྣོད་བསྟན་པའི་མཚམས་ཏེ་ལེའུ་10་པའོ། རྒྱལ་བའི་འཁོར་ལོ་བར་པ་རྣམ་ཐར་གསུམ། དེ་བཞིན་ངོ་བོ་སོ་སོ་རང་རིག་ཉིད། སེམས་ཅན་ཁམས་ལ་བདེ་གཤེགས་སྙིང་པོ་རུ། རང་བཞིན་རྫོགས་ལ་རྫོགས་པ་ཆེན་པོར་གྲགས། གང་འདུལ་རྒྱ་ཆེ་ལམ་བཟང་དམ་པའི་དོན། མཐའ་དག་བློ་ཡི་བྱི་དོར་ཁོ་ནས་ཕྱིར། སྡོམ་པ་གསུམ་དང་ཕྱིན་དྲུག་བསྐྱེད་རྫོགས་སོགས། ཀུན་ཀྱང་རྫོགས་པ་ཆེན་པོ་ལམ་བསྟན་ཡིན། འདི་ནི་འཁོར་དང་མྱ་ངན་འདས་པའི་ཆོས། དབྱིངས་ལས་མ་གཡོས་གཞན་དུ་འགྱུར་བ་མེད། འཁོར་འདས་མ་གྲུབ་གཞི་ཡི་ཆོས་ཉིད་ཀྱང་། ངོ་བོ་རང་བྱུང་ཐུགས་རྗེ་གསུམ་དུ་རྫོགས། དེ་ཉིད་ངང་ན་དག་པ་སངས་རྒྱས་དང་། མ་དག་སེམས་ཅན་འཁོར་འདས་གཉིས་ཀྱི་ཆ། གཉིས་ཀྱི་ངང་ན་རྨི་ལམ་མི་གཡོ་བཞིན། གང་ནས་མ་འོངས་གཞན་དུ་འཕོ་བ་མེད། རེ་ཞིག་གཞི་ཡི་བཞུགས་ཚུལ་གྲུབ་པའི་རྟགས། ཀ་དག་ལྷུན་གྲུབ་མ་ངེས་གཉིས་པ་དོན། ཅི་ཡང་བཏུབ་དང་ཅི་ཡང་ཁས་བླངས་བཏུབ། སྣ་ཚོགས་འདོད་པའི་གཞན་དོན་ཐམས་ཅད་ཀྱང་། ངོ་བོ་ཀ་དག་གཅིག་པུ་ཕྱོགས་རེ་ལ། སོ་སོར་བརྟགས་པའི་རང་གཞུང་འཛིན་པ་བཞིན། འཁོར་ལོ་བདུན་གྱི་གླང་པོ་ཆེ་མཆེད་དང་། ངང་པའི་ཁ་དོག་བརྗོད་པ་ཇི་བཞིན་ནོ། བདུན་ནི་ངོ་བོ་ཀ་ནས་དག་པ་ལ། ཡོན་ཏན་ལྷུན་གྲུབ་གཅིག་དང་ཐ་དད་མ། དངོས་མཚན་སྤྲོས་པ་བྲལ་བའི་ཀ་དག་ལ། གཏིང་ཟབ་འགག་པ་མེད་པའི་ལྷུན་གྲུབ་བོ། གཞི་གཅིག་རྫས་སུ་དགང་བ་མ་ཡིན་ཏེ། གཉིད་དུ་ཤོག་དང་གཉིད་དུ་ཤེས་པ་དང་། ངོ་བོ་ཀ་དག་ཡིན་པས་འཁོར་མ་མྱོང་། ལྷུན་གྲུབ་རྩལ་ལ་རོལ་པ་ཅི་ཡང་སྣང་། ཇི་ལྟར་བཻ་ཌཱུརྱ་ཡི་རང་འོད་ནི། གཏིང་ཟབ་རྐྱེན་གྱིས་མ་བྱས་ཕྱི་མོ་སྣང་། དེ་བཞིན་ཀ་དག་དངོས་མཚན་སྤངས་པའི་གདངས། ལྷུན་གྲུབ་ཕྱི་འཇམ་ལྷུན་གྲུབ་ཕྱི་འཇམ་མ་རག་བུམ་པའི་སྐུ། ངོ་བོ་སྟོང་ལ་གདངས་ཀྱིས་མ་འགགས་པའི། སྣང་བ་ཀུན་གྱི་འཆར་གཞི་དེ་བཞུགས་ཀྱང་། གཞི་ལས་གཡོས་པ་མེད་པའི་བྱང་ཆུབ་སེམས། མཚན་མ་རིན་ཆེན་ཅན་དུ་ཕྱི་མི་གསལ། དེ་ནི་སངས་རྒྱས་མ་ཡིན་སེམས་ཅན་མིན། གཅིག་དང་ཐ་དད་མ་ཡིན་མཐའ་དབུས་མིན། སྟོང་པ་ཤན་གྱིས་མ་ཡིན་དངོས་པོ་མིན། སྐྱེ་མེད་སྣང་བ་གསུམ་དང་ཐབས་གཅིག་གོ། དེ་ཉིད་ངང་ལས་རིག་པའི་བདག་ཉིད་ཅན། རླུང་ལྔའི་སྙིང་པོ་གདངས་ཀྱིས་ཕྱིར་འཕགས་པའི། སྣང་གསལ་གཞོན་ནུ་བུམ་པའི་རྒྱ་ར་ནི། གཞི་ལས་གཡོས་པ་མེད་བཞིན་གཞིར་སྣང་ཤར། གང་ཚེ་ཐུགས་རྗེ་རིག་དང་རྣམ་པའི་ཡུལ། དཔྱོད་བྱེད་ཤེས་པ་ཤར་བ་རིག་པ་ལ། ལྟོས་པའི་མ་རིག་རྐྱེན་གྱིས་ཆ་བཟུང་བའི། སྤྲིན་བྲལ་མཁའ་བཞིན་དྭངས་པའི་ཀ་དག་ལས། ལྷུན་གྲུབ་གཡོ་བ་ཆ་མཚོན་བརྒྱད་དུ་ཤར། འདི་ནི་འཁོར་ལོ་འབྲེལ་བའི་གོ་འཕང་སྟེ། ཐེག་ཆེན་ཤིན་ཏུ་རྣལ་འབྱོར་རྒྱུད་སྡེ་དང་། མན་ངག་ལྡེ་མིག་གང་ལྡན་རིགས་འབྱུང་། དྲི་མེད་འོད་ཟེར་སྟོང་ལྡན་གཅིག་གིས་ཤེས། ཐེག་ཆེན་གཞི་སྣང་མཐོང་བའི་སྐད་ཅིག་མར། དང་པོ་སངས་རྒྱས་ཀུན་ཏུ་བཟང་པོ་དེའི། སྣང་བ་འཁྲུལ་པ་མ་མཆིས་རང་སྣང་དུ། རིག་པའི་ལུང་མ་བསྟན་གྱི་གཞི་ལས་འཕགས། ཇི་སྙེད་འབྲས་བུ་སྨིན་པའི་ཤེས་རབ་ཀྱིས། སྐད་ཅིག་གཅིག་ལ་བྱེ་བྲག་རབ་ཏུ་ཕྱེ། ཤེས་དང་ཤེས་རབ་ཉིད་ཀྱང་ཀུན་སྨིན་པ། གཞན་བྱུང་རྐྱེན་ལ་མ་ལྟོས་རང་སར་གནས། སྐུ་དང་ཡེ་ཤེས་རྒྱ་མཚོའི་བདག་ཉིད་དུ། སྐད་ཅིག་གཅིག་ལ་མངོན་པར་སངས་རྒྱས་སོ། གང་ཚེ་ཆོས་སྐུ་དབྱིངས་ལས་མ་གཡོས་བཞིན། རྣམ་གྲོལ་ཡོན་ཏན་བརྗིད་པའི་ལྷུན་གྲུབ་སྐུ། ལོངས་སྤྱོད་རྫོགས་པའི་སྐུ་རུ་སྣང་བཞིན་ནི། དེ་ཡི་རྩལ་ལས་ཚངས་པ་ཚངས་ཆེན་གབ་པ་སྐུ། དག་པ་རང་བཞིན་སྤྲུལ་པའི་སྤྲུལ་སྐུ་སྣང་བ་དང་། མ་དག་འཁོར་བའི་སྒོ་ལས་སེམས་ཅན་གྱི། སྣང་བ་ཉིད་དང་མཐུན་པའི་སྟོན་པ་ཡིས། འཁོར་བ་དོང་སྤྲུགས་སྟོང་པའི་ཕྲིན་ལས་ཟད་མི་ཤེས། ཟག་མེད་རང་ངོ་ཤེས་པའི་དགེ་ཚོགས་ཀྱིས། མངའ་དབང་རྫོགས་པའི་སྟོན་པ་ཆེན་པོ་དེ་ཞིང་དང་། མཛད་པ་ཆོས་ཀྱི་དབྱིངས་དང་མཉམ། སངས་རྒྱས་ཉིད་ཀྱི་སྣང་བ་དེ་ཙམ་མོ། དེ་ལ་གཉིས་སུ་འཛིན་པ་ཡོད་མིན་པའི། གདུལ་བྱ་གདུལ་བྱེད་རྣམ་པར་མི་རྟོག་ཅིང་། ནོར་བུ་མཆོག་དང་དཔག་བསམ་ཤིང་ཆེན་ལྟར། རྩོལ་བ་མེད་པའི་ཐུགས་རྗེས་གཞན་ངོར་སྣང་། དེ་ཉིད་མ་རིག་ཁམས་སུ་སེམས་ཅན་རྣམས། ཐོག་མེད་གཞི་ལ་འཁྲུལ་པས་མ་མཆིས་ཀྱང་། གཞན་སྣང་ཤར་བའི་རྣམ་པ་མ་རིག་པའི། གློ་བུར་ཅན་ནི་བདག་ཉིད་གཅིག་པུ་སྟེ། དེ་ཉིད་ཐོས་བསམ་ལྷན་ཅིག་སྐྱེས་པ་ལ། མིང་དོན་བདག་སྟོང་ཀུན་ཏུ་བརྟགས་པ་ཡིས། མ་རིག་གསུམ་ལས་འཁྲུལ་པའི་རྐྱེན་ཤེས་བྱའི་གཞི་ཉིད་ཆུ་མཐར་གནས་པ་རྒྱུ་ཡོན་ཅན། དེ་ལ་རྟོག་དཔྱོད་ཤར་བ་བདག་པོ་ཅན། དེ་ལས་ཡུལ་དང་ཡུལ་ཅན་དམིགས་པའི་རྐྱེན། གསུམ་པོ་དུས་ཚང་གསུམ་པོ་དུས་གསུམ་དེ་མ་ཐག་པའི་རྐྱེན། ཚོགས་ལས་རིམ་བཞིན་འཁྲུལ་པ་རྟོག་བརྗོད་ནི། ཉོན་མོངས་ཚོགས་པས་འཁོར་བའི་གནས་རིགས་དྲུག་རྟེན་འབྲེལ་12་ཤིང་རྟའི་འཕང་ལོ་བཞིན། འདི་ལྟར་རིགས་དྲུག་སྐྱེ་གནས་བཞི་པོ་དབང་མེད་དང་མེད་སྣང་སྒྱུ་མའི་རང་གཟུགས་སྣང་དུས་ནི། ཡེ་མ་མྱོང་བའི་སྟོང་གཟུགས་ཐོག་མ་ལ་ཆོས་ཀྱི་ཡིག་དྲུག་ལ་ནི་ཚོགས་དྲུག་ཤར། རྣམ་རྟོག་བདག་ཏུ་འཛིན་པའི་འཆིང་བ་ནི། རབ་ཏུ་ཚུད་ཆེ་སེམས་ཉིད་ནམ་མཁའི་ཁམས། ངོ་བོ་ཉིད་མེད་དེ་ཡང་རབ་བཅིངས་ནི། བདག་ཡོད་ལ་ཞེན་འགལ་མེད་འཁོར་ལོ་བཞིན་སུ་ནི། ལ་ལའི་སྣང་བ་ལ་ལའི་མིན། ལ་ལའི་བདུད་རྩི་ལ་ལའི་ཆུ་དང་མེ། ལ་ལའི་ཀུན་ནས་རྣམ་པར་དགའ་བའི་འདུ་ཤེས་རྣམས། བག་ཆགས་རྗེས་འགྲོ་ངེས་པ་འགའ་ཡང་མེད། དེ་ལྟར་སྣང་བ་སྣང་ཡུལ་སེམས་མ་ཡིན། གཞན་གྱི་གཟུགས་བརྙན་མེ་ལོང་ནང་ཞུགས་ཀྱང་། རྟེན་ཅིང་འབྲེལ་བར་འབྱུང་བའི་རྐྱེན་ཙམ་ལས། གཞི་དང་མེ་ལོང་སྣང་ཡང་འདྲིས་མ་མྱོང་། མེ་གཞན་སྣང་ལ་ཐེ་ཚོམ་འཁྲུལ་པའི་སེམས། ཐག་ཁྲ་མཐོང་ཚེ་སྦྲུལ་དུ་འཛིན་བྱེད་ཅིང་། ཤེས་པ་དང་པོ་བཟུང་བའི་ཆོས་ཡིན་ལ། རྗེས་ལ་རྟོག་དཔྱོད་ཞུགས་པ་རྫུན་པའོ། གལ་ཏེ་སྤྲུལ་དུ་སྣང་བ་བཟུང་བ་ལ། རྫུན་པ་བདག་པོ་ཤེས་པར་སྨྲ་ཞེ་ན། སྣང་དང་སྣང་ཡུལ་མ་ཤེས་སྐྱེ་བོ་ཡང་། སྣང་བ་ཉིད་དང་ལྷན་ཅིག་ཡོད་མིན་ཞེས། གང་དུའང་མ་རིག་གང་འཛིན་བློ་འོད་ཅན། སྲིད་པའི་བདག་པོ་ང་དང་ང་ཡི་བར། མེ་བཞིན་འཁྲུལ་པའི་རྩ་བ་ཆོས་བརྗོད་ན། ཀུན་གཞིའི་རྒྱལ་པོ་རང་བྱུང་རང་ལ་ཐིམ། ཡོན་ཏན་རིན་པོ་ཆེ་འོད་ཟེར་དགའ་བའི་ཆ་ཞེས་བྱ་བ་ལས་བཞི་པའི་ཞུ་ཚུལ་བསྟན་པའི་མཚམས་ཏེ་ལེའུ་11་པའོ། གང་ཞིག་ལོག་པར་སྨོན་པའི་གསུང་བརྗོད་ལ། སྤྲུལ་པའི་གླང་ཆེན་ཤིན་ཏུ་ཡོན་ཏན་ཀུན། ཤེས་རབ་ཕ་རོལ་ཕྱིན་ལ་ཡང་དག་བརྟེན། ལུང་བསྟན་སྣང་ཡང་གཞན་གྱིས་འཇོམས་མི་འགྱུར། འདི་ལྟར་རྫོགས་པའི་སངས་རྒྱས་ཀུན་གྱི་གསུང་། སྟོང་པ་ཉིད་ལ་མཚན་ཉིད་མི་གནས་ཤིང་། མཐའ་བྲལ་དོན་ལ་དབུ་མར་བཟུང་བ་དབང་མེད། ངོ་བོ་ཉིད་སྤངས་རྫོགས་པ་ཆེན་པོར་གྲོལ། རྩོད་པ་མངོན་པར་འཕེལ་བའི་རྟོག་གེ་ནི། བརྟགས་ཤིང་རྗེས་སུ་དཔག་པའི་ཤེས་བཞིན་དང་། དོན་དང་ཡུལ་ནི་དེ་དང་འགལ་བ་ཅན། སོ་སོ་རང་རིག་བརྗོད་པའི་ཡུལ་ལས་འདས། དངོས་པོར་སྨྲ་བ་གྲུབ་མཐའི་རྟོག་གེ་དང་། ས་མཚམས་མེད་པའི་སོ་སྐྱེའི་རྟོག་གེ་ཡིས། རྟོག་བཅས་ལས་འདས་རྒྱལ་བའི་ཡེ་ཤེས་ནི། གདོད་ནས་གྲོལ་བ་རྫོགས་པ་ཆེན་པོ་ལ། ཤེས་བྱ་སྣང་བས་མ་བཅིངས་སྟོང་པའི་དངོས། སྟོང་པ་རང་བཞིན་གསལ་བ་སྙིང་པོ་ནི། རིག་པ་བཞུགས་པའི་སྐུ་དང་ཡེ་ཤེས་མཁའ། འདུ་འབྲལ་མེད་པ་གཉིས་མེད་སྙིང་པོ་བཞིན། གང་ལ་བློ་ཡི་རིམ་པས་འཇལ་ལུགས་སུ། སེམས་ཀྱི་གདོད་ནས་རོལ་པའི་རྩལ་དུ་ཤར། རླུང་གི་གདོད་ནས་རང་སྣང་བཀོད་པའི་རྒྱན། མན་ངག་གདོད་ནས་མེད་སྣང་སྟོང་པའི་གཟུགས། ཀུན་ཀྱང་གྲོལ་ཞིང་མེད་པའི་བྱང་ཆུབ་སེམས། གང་གིས་གྲོལ་བ་སྤངས་པའི་ངང་གསལ་དང་། གཞི་དང་རྩ་བ་མེད་པའི་ཀློང་ན་གསལ། ཞི་ཞིང་བཅོས་པའི་མེད་པའི་ཡེ་གྲོལ་ཡིན། རང་གིས་རང་གྲོལ་ཅན་ལ་རག་མ་ལུས། བཅས་གྲོལ་ཡིན་པས་ལྟོས་གཞི་ཀུན་དང་བྲལ། གཅིག་དང་དུ་མར་བདག་པའི་མཐའ་ལས་གྲོལ། གཅིག་པུ་རིག་པ་གྲོལ་བའི་མཚན་ཉིད་མེད། གང་དག་སེམས་ལས་འདས་པའི་རིག་པ་ནི། རང་བྱུང་རྫོགས་པ་ཆེན་པོ་ཁྱད་ཆོས་ཡོད། རྟོག་པ་རྣམས་ནི་གཞི་ལས་རིག་པར་གྲོལ། མ་དག་སེམས་ཅན་དེ་ཉིད་ངང་དུ་འཁོར། མཉམ་པའི་གཉིས་སྣང་ཆུ་དང་ཆུ་བུར་བཞིན། རྟོག་མེད་ཙམ་དུ་སེམས་རིག་ཚུར་སྣང་བ། རིག་པ་རང་བཞིན་མེད་པར་ཟང་ཐལ་ལ། སེམས་ནི་གཏེར་ཁ་ལྟ་བུར་ཆེ་ཞིང་དམའ། རིག་པ་རྣམ་སྟོང་ཟླ་བ་གཏིང་གསལ་འདྲ། སེམས་ནི་15འི་ཟླ་བ་ཡུལ་འདྲའི་མཚུངས། དྭངས་ལ་ཡུལ་མེད་རིག་པའི་ཡོན་ཏན་ཏེ། ཡུལ་དང་ཀུན་ནས་འདྲིས་པའི་སེམས་ཀྱི་ཆེ། དེ་བཞིན་རིག་པ་རང་སྣང་ཤེས་རབ་སྟེ། ཤེས་རབ་སྟེ་བསམ་གཏན་མཐའ་ལ་མ་ལྟོས་བྱིང་རྒོད་བྲལ། སེམས་ནི་དམིགས་པའི་ཡུལ་ལ་རྩེ་གཅིག་པའི། ཏིང་ངེ་འཛིན་དང་རྟེན་དང་བརྟེན་པ་གྲོལ། རིག་པ་ཡུལ་ལ་ཤར་ཀྱང་སྣང་བ་ཤར། སྣང་བ་ཡིས་ཟིལ་གྱིས་མི་ནོན་དངུལ་ཆུ་སར་ལྷུང་འདྲ། སེམས་ནི་གཟུང་འཛིན་ཆགས་སྡང་བཅས་པ་ཡི། རྣམ་རྟོག་ཉེ་བར་ལེན་པའི་ཕྱོགས་དང་བྲལ། རིག་པའི་མཚན་ཉིད་གཞན་དུ་མ་སྤངས་ཀྱང་། སེམས་དང་རིག་པ་ལྷན་ཅིག་མི་འདུ་བའི། ཡུལ་དང་རྣམ་པ་རང་དང་རྫས་གཅིག་པའི། ཉོན་མོངས་རྣམས་ཀྱང་ལྷན་ཅིག་འདྲེས་ནས་གྲོལ། དེ་ལྟར་གྲོལ་བའི་ཉོན་མོངས་བཙོན་ར་ནི། བཙོན་ར་ལས་ངེས་པར་འབྱིན་པ་མན་ངག་བཟླས་པ་ཡིས། ཁྱད་པར་ཆུ་གཏེར་བཞིན་དུ་ཉོན་མོངས་ཚོགས། ཉན་རང་སྤོང་ཞིང་བྱང་སེམས་གཉེན་པོ་འདུལ། སྔགས་ཕྱིར་ལམ་སྟོན་སེམས་སྡེ་ཕྱི་ཐོག་སྒྲོལ། ཀློང་སྡེ་ཆོས་ཉིད་གཅིག་ཏུ་ཐག་བཅད་པ། རིག་པའི་ཀློང་ན་རང་ཚུགས་ཞིག་པ་མཚར། དེ་བཞིན་ཀུན་གཞི་དང་ནི་ཆོས་སྐུ་གཉིས། དབྱིངས་སུ་གཅིག་ཀྱང་ཆོས་སྐུ་རྒྱ་མཚོ་འདྲ། ཀུན་གཞི་རྣམ་ཤེས་དེ་ཡི་གྲུབ་ཆ་སྟེ། གྲུབ་པ་བཞི་སྟེ། འཁོར་འདས་གཉིས་ཀ་ནི་གཞི་དེ་ཉིད་ནི་འཁྲུལ། འཁྲུལ་གྲོལ་ཆོས་ཉིད་ཀྱང་གཉིད་དུ་སོང་དང་དེ་ལས་སད་པ་བཞིན། འཁྲུལ་པ་དབང་པོ་ཉམས་པའི་གཉིད་སྟུག་བཞིན། གྲོལ་བ་དེ་ལས་སད་པའི་གནས་སྐབས་འདྲ། ཐོག་མེད་གཉིས་མེད་གཞི་ཡི་ལྷུན་གྲུབ་དང་། མཐར་གྱིས་གྲོལ་ས་ཀ་དག་གྲོལ་བ་ལ། འཁྲུལ་བྲལ་གཉིས་རྫས་སུ་གཅིག་ཀྱང་ལྷན་ཅིག་འཁྲུལ་པའི་གཞི། བྱེད་དང་མི་བྱེད་ཁྱད་པར་ཤེས་པ་གཅིག་དེ་བཞིན་དབྱིངས་གྲོལ་ས། དེ་བཞིན་དབྱིངས་ཀྱི་གྲོལ་ས་ཀ་དག་དང་། ད་ལྟའི་ལམ་གྱི་རིག་པ་ཀ་དག་གཉིས། རྒྱ་ཆད་ཕྱོགས་ལྷུང་མེད་པར་མཉམ་སྣང་བ། གྲོལ་ས་ཉིད་ནི་རླུང་སེམས་ཆ་དང་བཅས། རྣམ་པར་ཤེས་རྣམ་པར་བྱང་བའི་འཁོར་འདས་ཀ་དག་སྟེ། ལམ་དུས་རླུང་སེམས་མ་དག་རྐྱེན་དབང་དང་། འགྲོ་ཞིང་སེམས་དང་སེམས་བྱུང་དྲི་མེད་ཕྱིར། ལྷ་བཞིན་འཁོར་བའི་དངོས་ནི་རེས་འགའ་ཙམ། དེ་བཞིན་ཆོས་ཉིད་བར་དོ་རིག་གདངས་དང་། རྟོག་བཅས་གོམས་པའི་ལྷ་ཡི་སྒྱུ་ལུས་གཉིས། ལྷ་སྐུར་མཚུངས་ཀྱང་སྣང་བ་ཞིང་ཁམས་སུ། ཤར་ཞིང་གཤིས་ཐོག་གྲོལ་དང་མི་གྲོལ་ཁྱད། ཁྱད་པར་ལམ་འདིར་ཞུགས་པའི་དམ་ཚིག་ཅན། ས་བཅུ་སྣང་བས་བསྡུས་པའི་ལོངས་སྐུ་ལ། ཐོགས་པ་མ་ཡིན། དེ་ཡི་དཔེ་བཤད་ནི། རང་བཞིན་གྲུབ་པར་བཀོད་ལ་མྱུར་དུ་གྲོལ། དེ་ཕྱིར་འདི་ནི་རྡོ་རྗེའི་ལམ་མཆོག་སྟེ། གདོད་ནས་གྲོལ་བའི་རིག་པ་ཀ་དག་ནི། སྟོང་པ་ངོ་བོ་ཉིད་མེད་བསམ་བརྗོད་འདས། མཚན་ཉིད་བློ་ཡིས་བརྗོད་པའི་ཐུབ་པ་སྤངས། སྨོན་པ་མེད་ལ་རིག་པའི་ཡོན་ཏན་རྫོགས། རིག་པའང་ཤེས་བྱའི་ཡུལ་ལ་མི་གནས་པའི། ང་དང་ང་ཡི་འཛིན་པའི་ཆོས་དང་བྲལ། དེ་ལ་སྒོམ་དང་བསྒོམ་པར་བྱ་བ་མེད། མ་བཅོས་རྣལ་མར་བཞག་ན་རྗེན་པར་མཐོང་། རང་གི་ངོ་བོ་གཞན་དུ་མི་འགྱུར་ན། མ་རིག་རྫུན་པའི་སྲིད་པར་འཁྲུལ་མི་ནུས། ཕྱི་རོལ་ཡུལ་དང་བདག་ཏུ་ཞེན་པ་རྣམས། ཞེ་བུ་མ་གཞི་སེམས་རྟོགས་དེ་ལ་གྲུབ། རྒྱུ་དང་རྩ་བ་མེད་ལས་ཐམས་ཅད་ཇི་བཞིན་ཙམ། ཉིད་ལས་སྐྱེ་བ་མེད་པར་རྫོགས། དེ་ལས་གཞན་པའི་རྟོག་པ། དེ་ལས་གཞན་པའི་རྟོག་པ་ཡོད་མི་དགོས། བློ་དང་འཛིན་དང་སྒོམ་པ། སྒོམ་དང་བསྟན་བཅོས་སེམས་མཐའ་དག་བློ་ཡི་གྲུབ་མཐའ་གཞིག་གྱུར་ན། ཡོད་མིན་མེད་པའི་སངས་རྒྱས་དེ་ཉིད་དུ། ཁྱད་པར་བླ་ན་མེད་པའི་ཐོད་རྒལ་ནི། རི་དྭགས་མངོན་སུམ་མཐོང་བའི་གོ་ས་ཉུང་། ཕྱིས་འབྱུང་ས་རྡོ་བྲི་ཡུལ་སྣང་། བྲི་ཡུལ་སྣང་གི་བདུད་ཀྱི་དྲི་མ། ཟད་པའི་རྒྱུ་ཅན་གྱི་ཡེ་ཤེས་འོད་གསལ་ཆེན་པོར་དྭངས་པའི་ལམ་མངོན་དུ་བྱས་པའི་ནང་གཞུང་ཁྲེགས་ཆོད་ཀྱི་རྡུལ་ཕྲན་ཉིད་ལས་དྭངས་པར་མ་ནུས་པ་དབང་འཕོ་བ་ཆེན་པོ་རྡོ་རྗེ་ཀུན་མོ་ནས་གཞན་དོན་འཁོར་བ་མ་སྟོངས་བར་དུ་མཛད། དེ་ཕྱིར་རང་གི་སྡིག་པའི་ཡིད་དཔྱོད་ཀྱིས་ལྟ་སྒོམ་སྤྱོད་འབྲས་ཀུན་དང་ཆོས་ཞུགས་པའི་ཐུགས་ཉིད་ལེགས་པར་ཤེས་པ་མན་ངག་ཡོད། དེ་ལྟར་མོས་ཀྱི་བདག་འཛིན་གློ་བུར་ཅན་ཆོས་དབྱིངས་དག་པའི་ཀློང་དུ་མ་ནུབ་པར་གློ་བུར་ཅན་གྱི་བསླུ་བའི་རྟོག་ཚོགས་ཆུའི་ཐ་མ་རང་ལུས་གསོད་པའི་བདག་པོ་ཡིས། དང་པོའི་ལས་ཅན་རྣམས་ལ་སྒྲིབ་པའི་ཕྱིར། ཞི་གནས་ལྷག་མཐོང་ངོ་བོ་གཅིག་པ་དང་སོ་སོ་བ་ཡི་ཁྲིད་ཚུལ་རྣམ་གཉིས་ལས། དང་པོ་སྐྱོང་ལ་གནས་ཕྱིའི་བསམ་གཏན་དང་ས་ཕྱིའི་ཤེས་རབ་ཞི་ལྷག་ཟུང་འབྲེལ་ལས། གཉིས་པ་མུན་པའི་མཐའ་བྲལ་དོན་ལ་བཞག་གཉིས་པའི་ཕྱོགས་ལའང་དབྱེ་བ་གཉིས་གྲུབ་སྟེ། ཤེས་རབ་ལས་དང་གདམས་ངག་ལས་བྱུང་ངོ་། ཤེས་རབ་ལས་བྱུང་སྒྲ་ཡི་རྗེས་མཐུན་པ། ཐོས་པ་དོན་ལ་རྩེ་གཅིག་ཞི་བ་དང་། དེ་ལས་དོན་རྟོགས་ལྷག་མཐོང་མཚན་ཉིད་དོ། མན་ངག་ལས་བྱུང་དོན་གྱི་རྗེས་སུ་འགྲོ། སེམས་ནི་གཡོ་བ་མེད་པ་ཞི་གནས་ལ། དེ་ཡང་རང་བཞིན་ཤེས་པ་ལྷག་མཐོང་དེ། མདོར་ན་ར་གཅིག་ངན་རྟོག་ཆོས་སྐུར་ལྷུང་། ཟིན་ངེས་ཉམས་ན་གཉེན་པོ་བསྟེན་མི་དགོས། འབྲིང་གི་ངང་དང་ཟུང་འབྲེལ་ལམ་དགོས་པས། བཟང་ངན་རྟོག་པ་མཐའ་དག་དབྱིངས་སུ་ནུབ། ཐ་མའི་ཐོག་མར་ཞི་གནས་འབའ་ཞིག་བཙལ། གང་མི་བརྟན་པ་ཐོབ་ནས་ལྷག་མཐོང་གི་ཡེ་ཤེས་སོ་སོར་རྟོག་པ་ལ་གོམས་ན། མཐའ་གཅིག་སེལ་ལིང་ཚ་གདུང་མི་ཉན་ཞིང་། སེམས་དང་སེམས་བྱུང་རྟོག་པ་གང་ཞིག་ཀྱང་། སྣང་སེལ་དབྱེར་མེད་ཞི་ཁྲོ་ཆེན་པོར་ཐར། མཐའ་གཅིག་མཆོག་ཏུ་རྟོག་པ་གང་ཤར་ཡང་། དགག་པར་མི་བྱ་སྒྲུབ་པར་བྱ་བ་མེད། རྗེས་སུ་མི་འབྲང་ངང་ལས་མ་གཡོས་ན། ལྷ་ཡི་མིག་དང་ཤེས་དང་མངོན་ཤེས་སོགས། དབང་པོ་དྭངས་པའི་ཡོན་ཏན་མཐའ་དག་ཐོབ། རྟོག་པའི་ཡུལ་དང་བྲལ་ན་ཐ་མལ་ཏེ། མེ་ལོང་ལྟ་བུར་དྭངས་པའི་ཤེས་པ་ལ། སྣང་ཡུལ་མ་འགགས་གཟའ་སྐར་བཞིན་བཀྲ་ཡང་། སྣང་བའི་བློ་ཡིས་གོས་པར་མ་གྱུར་ན། གཟུང་བའི་ཡུལ་དང་འཛིན་པ་བྲལ་ཆད་པའི། སོ་སོ་རང་རིག་རྣམ་པར་མི་རྟོག་པའི་ཡེ་ཤེས་ལ། བླ་མའི་ས་ལ་ད་ལྟ་བྱུང་། མདོར་ན་དབྱིངས་ཀྱི་ལམ་ནི་ཆོས་ཉིད་ཀྱི་རིག་པའི་མ་ནི་ཤེས་རབ་ཁྱད་པར་ཅན། འོད་གསལ་ལམ་ནི་སྒྲོན་མ་རྣམ་པ་གཉིས། ཁྲེགས་ཆོད་ལམ་ནི་ཤར་གྲོལ་དུས་མཉམ་སྟེ། ཐོད་རྒལ་ལམ་ནི་དབྱིངས་དང་རིག་པ་ཡི། འདི་ག་རང་བྱུང་རྫོགས་པ་ཆེན་པོ་ཡི། ཐུན་མོང་མ་ཡིན་ལམ་ལྔར་ཕྱིན་ཚར་ནི། མ་རིག་གྲོགས་དང་འཁྲུལ་པའི་བློ་གྲོས་ཀྱིས། ཐ་མལ་འཁོར་བའི་འགྲོ་ཀུན་འཇིགས་རུང་བའི། ལས་དང་ཉོན་མོངས་བདུད་བཞིའི་ལྕགས་སྒྲོག་གིས། དེ་རིང་ཕན་ཆད་བཅིངས་ལ་སྐྱོང་བའི་སེམས། བསྐྱེད་ནས་ཞི་བ་དམ་པའི་གྲོང་ཁྱེར་དུ། མྱ་ངན་འདའ་བའི་ལམ་མཆོག་བསྙེན་པར་མཛོད། ཡོན་ཏན་རིན་པོ་ཆེ་བའི་མཛོད་དགའ་བའི་ཆ་ཤས་བྱ་བ་ལས། རང་བྱུང་རྫོགས་པ་ཆེན་པོ་བའི་ལམ་ཐུན་མོང་མ་ཡིན་པའི་བསྟན་པའི་མཚམས་དེ་ལེའུ་12པའོ། དེ་ལྟར་གཞི་ལ་མཚན་ཉིད་ལེགས་རྟོགས་ནས། མཐར་ཕྱིན་འབྲས་བུ་སྐུ་དང་ཡེ་ཤེས་ནི། གཞན་ལས་མ་བྱུང་ཀུན་གཞིའི་རྙོག་པ་དང་། སེམས་དང་སེམས་བྱུང་ཆོས་དབྱིངས་ཞི་བ་ཡིན། གང་འདུལ་གཞི་ལས་གཞན་ན་གཡོས་པ་ཡི། བདག་འཛིན་བག་ཆགས་ཤེས་བྱའི་ཆ་འཛིན་པའི། ཚོགས་བརྒྱད་ཉེར་ལེན་སྤྲིན་དང་འདྲ་བ་རྣམས། རྣམ་པར་དག་པའི་ཡེ་ཤེས་ཉི་མ་ནི། སྒྲིབ་པ་མེད་པར་རང་བཞིན་འོད་གསལ་དུ། གློ་བུར་དྲི་མ་ཆ་དང་བཅས་སྤངས་པ། དག་པ་ཉིད་ལྡན་བྱང་ཆུབ་མཆོག་གི་དངོས། གདོད་མའི་སངས་རྒྱས་སྨོན་པ་མེད་པའི་དབྱིངས། ཉ་གཞི་ཟླ་བ་སྤྲོས་པ་ཕྱིར་གསལ་ཅན། སྟོང་གི་ཆ་ལ་དབྱིངས་སུ་ནུབ་པ་ལྟར། ཀུན་ཏུ་མི་རྟོག་ཆོས་ཉིད་འཕོ་འགྱུར་མེད། དབྱིངས་ཀྱི་རྟོག་པ་མི་འགྱུར་རྡོ་རྗེའི་སྐུ། རྣམ་པ་ཀུན་གྱི་མཆོག་ལྡན་ཞི་བའི་དབྱིངས། རྟོགས་སོ་ཡོན་ཏན་རྒྱ་མཚོ་ཀུན་ཁྱབ་ཀྱང་། སྣང་ཆ་ངོ་བོར་མ་འདྲེས་སྤངས་རྟོགས་ཀྱི། ཆ་ནི་བྱ་བ་མངོན་པར་བྱང་ཆུབ་སྐུ། ཤེས་བྱའི་ཡུལ་ལ་བློ་ཡི་འཇུག་པ་ཞི། ཤེས་བྱའི་བློ་ལ་རྫུན་པའི་ཀུན་རྫོབ་སྤངས། སོ་སོ་རང་རིག་རྟག་ཆད་མཐར་མ་ལྷུང་། མཐིང་ལ་མ་རྨུགས་ཕྲ་བའི་ཡེ་ཤེས་ནི། མཁྱེན་ཆ་འགག་མེད་སྐུ་དང་ཡེ་ཤེས་ཏེ། ཤིན་ཏུ་མཉམ་པར་བཞག་པ་རྣམས་ཀྱིས་མཐོང་། གང་ལ་ཞི་བ་ཆོས་ཀྱི་སྐུ་ཞེས་བརྗོད། སོ་སོ་རང་གིས་རིག་བྱ་རྒྱལ་བའི་ཁམས། གཅིག་དང་དུ་མར་མ་ཡིན་དངོས་པོ་དང་། དངོས་མེད་ལས་འདས་མཁའ་ལྟར་རྣམ་མི་རྟོག། གོས་པ་མེད་ཅིང་རྣལ་འབྱོར་སྤྲོས་པ་ཞི། ངག་གི་ཡུལ་འདས་དོན་དང་ལྡན་པའི་མདོ། རྟོག་དཔྱོད་ཐ་སྙད་གཏན་ཚིགས་ཅིས་མི་མཚོན། བློ་དང་མཉམ་བཞག་དཔེ་དང་འགལ་བའི་ཕྱིར། ས་བཅུའི་དབང་ཕྱུག་གི་ཡང་སྤྱོད་ཡུལ་མིན། འདྲེན་པ་རྣམས་ལ་མངོན་སུམ་གྱུར་པའི་གནས། ས་གཞི་གཞོན་ནུ་བུམ་པའི་ཁང་བཟང་ནང་། དུས་གསུམ་སངས་རྒྱས་རྣམས་ནི་རྟག་བཞུགས་ཀྱང་། རྣམ་པ་ཆ་ནི་གཅིག་གིས་ཅིས་མི་གཟིགས། རང་བཞིན་སྤྲོས་བྲལ་དབྱིངས་ན་དགོངས་ཀློང་གཅིག། ཞེན་ཆགས་འགག་པ་མེད་པའི་རང་མདངས་ལས། ཐུགས་རྗེ་ཕྱི་གསལ་ལོངས་སྤྱོད་རྫོགས་པའི་སྐུ། གནས་དང་དུས་དང་སྟོན་པ་ཆོས་དང་འཁོར། ངེས་པ་ལྔ་ལྡན་སྐུ་དང་ཞིང་ཁམས་དང་། མཚན་དཔེའི་ཡོན་ཏན་རྒྱ་མཚོའི་བདག་ཉིད་ཅན། གནས་ནས་ལྷུན་རྫོགས་འོག་མིན་སྟུག་པོའི་སྐུ། ཡེ་ཤེས་ལྔ་ཡི་འོད་ཟེར་ས་རྩེ་བར། མཁའ་ཡི་དབང་པོ་མཚོན་གྱིས་བཀབ་པ་བཞིན། མནན་ན་ནེམ་ཞིང་བཏེག་པ་འཕར་བ་སྟེ། གཞལ་མེད་ཁང་བརྩེགས་སྒོ་འཕར་རྣམ་བཞི་ལྡན། རྟ་རྐང་བརྒྱད་ལྡན་ཡེ་ཤེས་ལྔས་བརྩིགས་པ། ཕ་གུ་གྲྭ་བཞི་མདའ་ཡབ་པུ་ཤུ་ཅན། སྣམ་བུར་འདོད་པའི་ཡོན་ཏན་མི་ཡང་མ། བརྒྱ་སྟོང་མཆོད་སྤྲིན་ཙན་དཀར་གཡོ་བ་ཅན། རྔ་ཡབ་འཕན་གདུགས་རྒྱལ་མཚན་ནོར་བུའི་ཏོག། བླ་བྲེ་ཟ་ཚ་གཙང་ཁང་ཕུར་བཞུགས་མཛེས། ཆུ་ཤིང་སྲིད་དུ་མི་མངོན་གང་དེའི་གང་ཁྲི་ཆེན་མི་ཐུབ་མཁའ་དབྱིངས་སྣོད་བཅུད་བཞིན། རྟེན་གཞི་གཞལ་མེད་ཁང་པ་རེ་རེ་ན། བརྟེན་པའི་གཙོ་བོ་ལྔ་ཡི་གདན་ཁྲི་ནི། ཁྲོ་ཞལ་གཉིས་འཐུང་ཅང་ཤེས་ཟློས་གར་ཅན། ཤ་ཆང་སྟེའུ་ཆུ་ཤིང་ཉི་ཟླའི་སྟེང་། དུས་གསུམ་བཞུགས་རྫོགས་ཀུན་ཏུ་བཟང་པོའི་ཐུགས། འཕོ་འགྱུར་བྲལ་བའི་ཚིག་རྫོགས་སྟོན་པ་ལྔ། རྣམ་སྣང་མུ་ཁྱུད་རྡོ་རྗེ་རིན་ཆེན་འབྱུང་། འོད་མཚན་སྟོང་འབར་དོན་ཡོད་གྲུབ་པ་ནི། རང་རང་རིགས་ཀྱི་ཡུམ་དང་གཅིག་པ་རྣམས། ཁ་སྦྱོར་བདུན་གྱི་བདག་ཉིད་ཆེན་པོར་བཞུགས། རང་ལས་མི་གཞན་སེམས་དཔའ་སེམས་མའི་འཁོར། སྒོ་བ་བཞི་དང་དེ་བཞིན་སོ་སོའི་ཡུམ། རང་བྱུང་རྫོགས་པ་ཆེན་པོ་ཆོས་འཁོར་ནི། སྒྲ་ཚིག་མཚན་མའི་ཡུལ་ལས་འདས་པར་བསྐོར། སྟེང་ཁང་ཞི་བ་བྱང་ཆུབ་སྙིང་པོ་ནི། དབང་མཛད་ཞི་བའི་42་ལས། དམ་པའི་སྟེང་ཆ་གཉིས་ནི་སྤྲུལ་བཞུགས་ཏེ། ཀུན་ལ་ཁྱབ་པ་ཟླ་བའི་ཆོས་ཀྱི་སྐུ། འགྲོ་དྲུག་སོ་སོའི་གནས་སུ་དོན་མཛད་པའི། རིག་པའི་སྐྱེས་བུ་དྲུག་ནི་སྤྲུལ་པར་ཤར། རང་སྣང་ལོངས་སྐུ་ཞིང་སྣ་34། གཙོ་བོ་10་ལ་20་འཁོར་གྱི་ཚུལ། ཕུང་ཁམས་སྐྱེ་མཆེད་གནས་སུ་དག་པའི་ལྷ། གདན་གསུམ་ཚང་བའི་དཀྱིལ་འཁོར་ཆེན་པོ་ཡིན། འདི་དག་སྒྱུ་འཕྲུལ་དྲ་བ་མཉམ་སྦྱོར་སོགས། བླ་མེད་སྒྱུ་ལུས་ལྷུན་གྲུབ་དཀྱིལ་འཁོར་ནི། ཇི་སྙེད་བསྟན་དང་རྣམ་དག་མཚུངས་པ་ཡིན། འོག་ཁང་ཚོགས་ཆེན་འདུས་པའི་དཀྱིལ་འཁོར་ནི། འབར་བའི་གཞལ་ཡས་ཕྱི་ནང་རིམ་པ་དགུ། སྒོ་ཁྱམས་དགུ་པའི་ཕྱི་མར་རྒྱུ་འབྲས་ཀྱི། ལྟ་བ་གཉིས་ལྡན་ཕོ་བྲང་དབུས་མའི་ནང་། རྡོ་རྗེ་བྲག་ཆེན་པདྨ་སྟོང་བརྡལ་ལ། མཐར་ཕྱིན་ཉི་ཟླ་དབང་ཕྱུག་ཆོས་སྐྱོང་ནི། 24་སྟེང་དུ་དཔའ་གཏུམ་སྟག། འཇིགས་བྱེད་སེང་གེ་གདུག་པའི་གཟིག་དང་ནི། གཏུམ་པ་དོམ་དང་སྟོབས་ཆེན་གླང་པོ་དང་། འཇིགས་པའི་མ་ཧེ་འཛིན་པའི་ཆུ་སྲིན་དང་། ཞེ་སྡང་སྟོབས་འགྲོ་བྱོལ་སོང་གཙོ་བྱས་རིགས། དྲེགས་པ་ཕོ་མོ་བཟུང་ཞིང་བརྫིས་པའི་སྟེང་། འཁོར་འདས་ཀུན་གྱི་སྤྱོད་པ་བཅོམ་ལྡན་འདས། ཆེ་བའི་ཆེ་མཆོག་ཨིནྡྲ་ནཱི་ལ་དང་། ཉི་མ་ཞི་བའི་འོད་ལྡན་དུས་གསུམ་ཞལ། ཞལ་གཅིག་ཕྱག་ནི་42་ནི། ཞི་བའི་ལྷ་ཚོགས་42་རྣམས། རྣམ་ཞལ་ཡུམ་མཆོག་དབུ་དགུ་ཕྱག་18། རྩ་བའི་ཕྱག་གཉིས་རྡོ་རྗེ་དུང་ཁྲག་འཛིན། ལྷག་མ་གནས་ཡུལ་མ་མོ་ཕྲ་མེན་རྣམས། ཡབ་ཡུམ་ཁྲོ་མཁར་ཚུལ་ལམ་མཉམ་པར་སྦྱོར། སྲིད་དང་ཞི་བའི་ཆོས་ཁམས་མ་ལུས་པ། བཅོམ་ལྡན་འདས་ཀྱི་ཞལ་གྱི་གདན་ཁྲི་ནི། དབུ་རྒྱན་འཁོར་ལོ་བར་ལ་རང་བཞིན་རྫོགས། དབང་ཕྱུག་དང་ནི་ཧེ་རུ་ཀ་དཔའ་དགུ། སློབ་དཔོན་བཞི་དང་དྲི་བཅས་རྣམ་བཞི་ལ། རྣམ་ཤེས་ཚོགས་དང་གཽ་རི་ལ་སོགས་བརྒྱད། དཀྱིལ་འཁོར་དང་པོའི་ཁྱམས་ལ་ཕྲ་མེན་བརྒྱད། གཉིས་པའི་ཁྱམས་ལ་པུར་མ་རྣམ་པ་བརྒྱད། གསུམ་པའི་ཁྱམས་ལ་དབང་པོ་28། ཀུན་ལ་རང་རང་སྒོ་མ་བཞི་བཞི་ལྡན། འབར་བའི་རྣམ་རོལ་གོ་དགུའི་ཉམས་ཀྱིས་བརྗིད། འདི་དག་རང་སྣང་ལོངས་སྐུའི་དཀྱིལ་འཁོར་ཏེ། གཞི་སྣང་ལྷུན་གྲུབ་དོན་གྱི་འོག་མིན་ཡིན། བཞི་པའི་ཁྱམས་ལ་མཁའ་འགྲོ་32། ལྔ་པའི་ཁྱམས་ལ་མི་བདུན་སྲིང་མོ་བཞི། དྲུག་པའི་ཁྱམས་ལ་གིང་ཆེན་དྲུག་ཚན་གསུམ། བདུན་པར་ཁྲོ་བོ་ཡབ་ཡུམ་བཅུ་ཕྲག་དྲུག། བརྒྱད་པར་ཕོ་ཉ་240་སྟེ། དགུ་པ་ཁྱམས་ལ་མ་མོ་60་རྣམས། ལོག་འདྲེན་བདུད་བཞི་སྤྲུལ་པས་འདུལ་བའི་ཕྱིར། སྒེག་སོགས་གདུལ་བྱ་སོ་སོ་རང་ངོར་སྣང་། དེ་ཕྱིར་རང་སྣང་འོག་མིན་དཀྱིལ་འཁོར་མིན། ཆོས་སྐུ་ཡེ་ཤེས་ཕྱི་རུ་གསལ་བའི་གདངས། ཕུན་ཚོགས་ལྔ་ལྡན་ལོངས་སྐུར་རྫོགས་པས་ནི། གང་འདུལ་སྒྲིབ་པ་མཐའ་དག་སྤངས་གྱུར་པའི། སངས་རྒྱས་ཁོ་ནའི་རྒྱུད་ཀྱིས་བསྡུས་པ་ཡི། ཕ་རོལ་པ་20་གཙོ་འཁོར་ཕྱོགས་མེད་མཉམ། ཀུན་གྱི་ཐུགས་ཀྱང་རྣམ་པར་མི་རྟོག་ཅིང་། གསུང་ནི་བརྗོད་བྲལ་ཀུན་ནས་མཚན་དཔེར་རྫོགས། རང་སྣང་ཡེ་ཤེས་མཐོང་བ་དག་པའི་སྤྱན། གཅིག་གིས་གཅིག་གཟིགས་ནམ་ཡང་སྒྲིབ་པ་མེད། དུས་གསུམ་རྒྱལ་བ་རྣམས་ཀྱི་སྤྱོད་ཡུལ་ནི། བླ་ན་མེད་ཕྱིར་སྲིད་ཞིར་མ་བསྡུས་ཕྱིར། དག་པའི་སེམས་ཅན་ཆེན་པོ་རྣམས་ཀྱིས་ཀྱང་། མཐོང་བར་མི་ནུས་རྒྱལ་བའི་ཡེ་ཤེས་དང་། འགལ་བའི་སྒྲིབ་ཆེན་ད་དུང་མ་སྤངས་ཕྱིར། འདི་དང་མ་འོངས་ད་ལྟ་དུས་གསུམ་གྱི། ཉེས་པ་ལས་འདས་འོག་མིན་ཆེན་པོ་ནི། ཆེན་པོ་ན་བཞུགས་པའི་སངས་རྒྱས་དུས་བཞིའི་བདག་ཉིད་ཅན། གཙོ་འཁོར་ངོ་བོ་སྟོན་པའི་རང་སྣང་ངོ་བོ། དེ་ཉིད་ངང་ལས་སེམས་ཅན་འདུལ་བའི་ཕྱིར། གདུལ་བྱའི་སྟོན་པ་གསུམ་དུ་བཀོད་པ་ནི། རང་བྱུང་སྤྲུལ་པ་འགྲོ་འདུལ་སྤྲུལ་པ་དང་། སྣ་ཚོགས་སྤྲུལ་པ་གསུམ་ལས་རང་བྱུང་ནི། རྒྱལ་བའི་ཡེ་ཤེས་སྣང་བ་འོག་མིན་གྱི། དབྱིངས་ན་ལོངས་སྐུ་དཔེ་བྱད་དྭངས་ཤེལ་དང་། ཕོ་ཏི་ཕུ་ཏི་གཟུགས་བརྙན་ཤེལ་སྤྲུལ་ལོངས་སྐུ་ནི། དབུས་ན་འོག་མིན་ཤར་ན་མངོན་པར་དགའ། ལྷོ་ན་དཔལ་ལྡན་ནུབ་ན་པདྨ་བརྩེགས། བྱང་ན་ལས་གྲུབ་ན་ལས་ར་གྲུབ་པ་རྣམ་པར་ལྔ། གཟུགས་ཀྱི་རྒྱལ་པོ་ལ་སོགས་རྟེན་མཆོག་ལྔ། མཚན་དཔེའི་ཡོན་ཏན་རྒྱ་མཚོའི་བདག་ཉིད་ཅན། ཞི་དང་ཁྲོ་བོ་རྣལ་འབྱོར་དཔག་མེད་ཅན། ཡེ་ཤེས་རྣམ་པ་ལྔ་པོ་རེ་རེ་ལའང་། བཞི་བཞི་འཁོར་དང་བཅས་པའི་25། ཆོས་དབྱིངས་ཡེ་ཤེས་གཡོ་བ་མེད་པ་ནི། ནམ་མཁའི་གཟུགས་བཞིན་ཤེས་བྱའི་མཐའ་ལས་འདས། མེ་ལོང་ཡེ་ཤེས་གཟུགས་འཛིན་བདུན་འདྲ་ནི། མངོན་པར་འདུ་བྱེད་མེད་ཅིང་མཆོད་པའི་གཞི། མཉམ་ཉིད་ཡེ་ཤེས་ཆོས་སྐུ་མཚན་ཉིད་མེད། སྲིད་ཞི་དབྱེར་མེད་ཞི་བའི་དབྱིངས་སུ་བཞུགས། སོར་རྟོག་ཡེ་ཤེས་ཆོས་ཉིད་ཇི་ལྟ་དང་། ཆོས་ཅན་ཤེས་བྱ་ཇི་སྙེད་རྟག་ཐོགས་མེད། ཞབས་དྲུང་ཡེ་ཤེས་ཕྲིན་ལས་གཞན་ཕན་ཅན། ཆགས་ཐོགས་སྤངས་པའི་མཛད་པ་ལྷུན་གྱིས་གྲུབ། འཁོར་ནི་ས་བཅུ་བྱང་སེམས་འབའ་ཞིག་ལ། སྐུ་ཡི་ཆོས་རྣམས་འཇའ་བའི་འོད་ཀྱི་དབུས། ཞལ་གྱི་དྲི་མ་མེ་ལོང་ནང་གསལ་ལྟར། ད་དུང་བརྡ་དང་སྟོན་པའི་ཆ་མཐོང་ནས། བྱང་ཆུབ་སྒྲུབ་པ་གཏིང་དཔག་དཀའ་བ་དག། བཞེངས་ནས་11་ཀུན་ཏུ་འོད་ལ་འགྲོ། དུས་ནི་ས་བཅུའི་དབང་ཕྱུག་ཆེན་པོ་རྣམས། འཇིག་རྟེན་མགོན་པོ་ངོ་བོ་མེད་པའི་དབྱིངས། མི་ཟད་རྒྱན་འཁོར་སྐུ་གསུང་ཐུགས་ཀྱི་ངང་། སྟོང་འཁོར་དགོངས་པ་གཅིག་ཏུ་མ་གྱུར་བར། འཆི་བའི་བདུད་བཅོམ་འཇིག་རྟེན་སྦྱོར་ལས་བརྟག། བདུད་བཞི་གཏི་མུག་ལ་སོགས་ཉོན་མོངས་ལྔ། གང་གི་གཉེན་པོར་ཆེ་བའི་ཞིང་ལྔ་དང་། སྟོན་པ་བསྟན་པའི་སྐུ་ལྔ་ཆོས་རབ་ལྔ། རྣལ་འབྱོར་ཡེ་ཤེས་རྣམ་པ་ལྔ་པོ་ཡང་། མཐོང་ལམ་ནས་བཟུང་བཅུ་རྒྱུན། མཐོང་ལམ་ནས་བཟུང་ས་བཅུ་རྒྱུན་མཐའི་བར། རིམ་རྫོགས་རྫོགས་པའི་བྱང་ཆུབ་སྙིང་པོར་འགྲོ། ཞིང་དུ་ས་བཅུ་བྱང་ཆུབ་སེམས་དཔའ་ལས། བྱང་ཆུབ་སྤྱོད་པའི་ཡུལ་དུ་སྣང་མིན་ཞིང་། དེ་བཞིན་སྟོན་པ་ལོངས་སྤྱོད་རྫོགས་ན་ཡང་། འཁོར་གསུམ་རང་སྣང་མ་ཡེངས་རྗེས་དྲན་པས། བདེ་གཤེགས་ཕྱི་ནང་རང་བཞིན་སྤྲུལ་པ་ཞེས། ཉི་ཟླ་ཁ་སྦྱོར་ཆེན་པོ་བརྒྱད་ཀྱིས་བསྟན། ཁྱད་པར་རང་བཞིན་རྫོགས་པ་ཆེན་པོ་ཡི། རང་སྣང་ཡེ་ཤེས་དཀྱིལ་འཁོར་དམ་པ་རུ། ཆོས་ཟད་བླ་མའི་དབང་བསྐུར་མ་ཉམས་ལ། ཉིན་དུ་རང་སྣང་མངོན་སུམ་འོད་གསལ་དང། མཚན་མོ་སྙིང་གའི་འོད་དང་གོམས་པ་རྣམས། སྟོང་པའི་རང་བཞིན་ཚད་དུ་མ་ཕྱིན་ཡང་། ཆོས་ཉིད་བདེན་པ་བླ་མའི་བྱིན་རླབས་ཀྱིས། ས་ཐོབ་རྣམས་དང་བསྐལ་པ་མཚུངས་གྱུར་ནས། གཞི་སྣང་ལྷུན་གྲུབ་ཕྱོགས་བཅུའི་སྤྲུལ་པར་འགྲོ། ཁྱད་པར་རྣམ་གྲོལ་དབུགས་ཆེན་འབྱིན་པ་ལྔ། ཤར་ནས་རིམ་བཞིན་ཕྱེད་དང་གསུམ་བར་ན། པད་རག་ཨིནྡྲ་ནཱི་ལའི་གཞལ་མེད་ཁང་། སྒོ་ཁྱམས་རྟ་བབས་སྣང་བྱེད་བ་ལང་མིག། གཟུགས་ཅན་མུ་ཏིག་མཆོད་རྟེན་དྲིལ་བུ་དང་། ཡི་གེ་འབྲི་བའི་ཤིང་རྟ་རླུང་ཤུགས་སྒྲ། རྣམ་ཐར་གསུམ་ལྡན་ཆོས་དབྱིངས་ལྟ་བུའི་འགྲོ། ཕྱོགས་བཞིར་སྤུ་སྤྲིན་གཡོ་བའི་བ་དན་བཞི། ཕྱི་རིམ་ཡན་ལག་བརྒྱད་ལྡན་རྫིང་བུ་འགྲམ། ཏཱ་ལའི་ལྗོན་པ་གྲྭ་ཤག་ཤིང་སྦྲུལ་ཅན། ཤང་ཤང་ཏེའུ་རྨ་བྱ་ཀ་ཏ་རི། ནེ་ཙོ་མུ་གེ་སྦྱིན་དང་ངང་པ་གཞོན། རི་སྐྱེས་སེར་མོ་འབབ་དང་ཀང་ཀ་རི། ལྷ་བའི་བྱ་སྦྲུལ་བུ་བའི་སྒྲ་ཅན། ཕུ་ཞུ་དང་གསེར་གྱི་རྡོ་རྗེ་གཟུགས་ཅན་ཀྲི་ཏི་པ། གཡུ་དང་བྱུ་རུ་ཨིནྡྲ་ནཱི་ལ་དང་། དུང་ལྟར་ཁ་དོག་ཤེས་བྱའི་བྱ་ཚོགས་ཀྱིས། སྙན་སྒྲོགས་མགྲིན་པའི་རྒྱུད་མང་ཀུན་ཏུ་འཁྲོལ། དེ་ན་བཞུགས་པའི་བྱང་ཆུབ་སེམས་དཔའ་རྣམས། ཉོན་མོངས་ནུབ་པར་ཞི་བའི་ཆུ་ཀླུང་ལ། ཤེས་པ་ཙམ་གྱིས་འདུལ་བའི་ནད་མུག་འཇོམས། ཡིད་ལ་ཅི་བསམ་སྨིན་པའི་མོད་ལ་འབྱུང་། སུམ་ཅུ་རྩ་གསུམ་ལྷ་དང་ལོངས་སྤྱོད་མཉམ། ཕྱི་རིམ་རིན་ཆེན་སྣ་བདུན་ཕ་གུ་ཅན། ཞིང་མཆོག་དེ་ན་རིགས་བཞིའི་སྟོན་པ་ཡིས། དུས་བཞི་ཆོས་ཀྱི་སྒྲ་སྒྲོགས་རྒྱུན་མི་འཆད། ཀུན་གྱི་བར་ན་ཧེ་རུ་ཀ་དཔའ་ཞིང་། དུར་ཁྲོད་ཆེན་པོ་མེ་རུ་འབར་བ་ནས། སྟོན་པ་གཞོན་ནུ་དཔའ་བོ་བཅོམ་ལྡན་འདས། ལག་ན་རྡོ་རྗེ་ལ་སོགས་དཔའ་བོ་དང་། མཁའ་འགྲོ་སྤྲིན་ཕུང་ཁྲོ་བོའི་དབུས་ཉིད་ན། འབྲས་བུ་བླ་ན་མེད་པའི་ཆོས་འཁོར་བསྐོར། པདྨ་ལས་སྐྱེས་རྒྱལ་སྲིད་དཔག་ཏུ་མེད། ཀུན་ཀྱང་ལྷ་དང་ལྷ་མོ་ཆེ་བོ་དང་། བུ་མོ་རྣམ་པར་དྲང་སྲོང་གྲུབ་པ་ཅན། རྣམ་པར་རྟོག་པ་མེད་ཅིང་སེམས་སུ་མེད། ཡིད་འགྲོ་དང་ནི་ཉོན་མོངས་དྲུག་ཀྱང་མེད། མ་འདྲེས་པ་མེད་སྐྱེ་ཞིང་ཡོད་མ་ཡིན། དེ་དང་མཚུངས་པར་ལྡན་པ་རྣམས་ཀྱང་མེད། སྟོན་པ་རྡོ་རྗེ་འཆང་གི་བྱིན་རླབས་ལས། རང་བཞིན་ཉིད་དུ་ཀུན་ཤེས་རང་བཞིན་ནི། སྤྲུལ་པའི་ཞིང་གཤེགས་རྒྱལ་སྲས་རྣམས་ལ་གྲགས། རང་བཞིན་རྫོགས་པ་ཆེན་པོ་གསང་ལམ་དུ། རིག་པ་རང་ཤར་ཆེན་པོ་རྒྱུད་ལས་བརྟེན། གཞན་དུ་བདེ་ཆེན་མཁའ་ལ་སྤྱོད་པ་དང་། ས་ཕྱོགས་གཅིག་གྲགས་དོན་གྱི་འོད་གསལ་ལ། དབང་ཐོབ་ལྷན་ཅིག་སྐྱེས་མའི་ཌཱ་ཀི་དང་། ཡུལ་ཆེན་24ར་སྤྱོད་པའི་ཞིང་སྐྱེས་མ། ལ་སོགས་དཔའ་བོ་རྣལ་འབྱོར་མ་ཚོགས་དང་། སྐལ་བ་མཉམ་པ་རིག་འཛིན་གྲོལ་གྲལ་གོང་དུ། ལམ་གྱི་ཁྲོ་གཞུང་རིག་པ་འཛིན་པ་ཡིས། རྡོ་རྗེ་བླ་མའི་རྣམས་ནི་རབ་ཞུགས་ནས། སྔགས་ཀྱི་ལྟ་སྤྱོད་རླབས་པོ་ཆེ་ལ་སྤྱོད། བདག་རང་སྣང་དགེ་བའི་ས་བོན་དང་། བྱ་རྫོགས་ཟབ་མོའི་བརྟུལ་ཞུགས་མཐར་སོན་པའི། གསང་སྔགས་གྲུབ་པ་རྣམས་ལ་སྣང་བ་ལས། རྟོག་ལྡོག་ཅན་གྱི་ཕྱིར་དུ་ཡོད་པ་ཡི། རིས་ཆད་ཅན་དུ་བསམ་པར་མི་བྱའོ། དེ་ཉིད་ངང་ལས་ལོངས་སྤྱོད་རྫོགས་པ་ཡི། ཡི་གེ་སྤྲིན་གྱི་འོད་ཟེར་རབ་སྤྲོས་པས། འཇིག་རྟེན་གདུལ་བྱའི་སྤྲུལ་པའི་སྐུ་མཆོག་ནི། གནས་རིགས་དྲུག་གི་གདུལ་བྱའི་སྣང་བ་ལ། རང་རང་མོས་ཤིང་མངོན་གྱུར་འགྲོ་བའི་གདུལ་བྱ་རིག་པའི་སྐྱེས་བུ་ཐུབ་པ་དྲུག། ཕྱོགས་བཅུ་མཐའ་ཡས་མུ་མེད་སྟོང་གསུམ་གྱི། སྟོང་ཆེན་སྙེད་དང་མཉམ་པར་རབ་སྤྲུལ་ནས། མཉམ་པར་རབ་སྤྲུལ་ནས་བསྡུ་བ་བཞིའི་འགྲོ་དོན་བསམ་མི་ཁྱབ། དེ་ཡང་བསོད་ནམས་ཆེན་པོ་བསྡུ་བ་ནི། སྐུ་ཡི་མཛད་པ་ཆེན་པོ་12ཡོད། གསུང་གི་མཛད་པ་ཐེག་པ་གསུམ་མམ་གཅིག། གང་ཡང་གདུལ་བྱའི་རྗེས་འགྲོ་སེམས་ཅན་གྱི། ཉོན་མོངས་གཉེན་པོར་དགོངས་ཏེ་གསུངས་པ་ལ། ཆོས་ཀྱི་དགོངས་པ་84000་གྲངས། གསུང་ལྟར་སྣང་ཡང་སྒྲ་ཚིག་རང་མཚན་པ། མ་ཡིན་སེམས་ཅན་ཁམས་ལ་བྱིན་རླབས་མཐུས། རྣམ་པར་རིག་པ་ཉིད་དང་མཐུན་པར་ཤར། ཐུགས་ཀྱིས་འདུལ་བ་དུས་གསུམ་མཁྱེན་ཅིང་གཟིགས། དུས་ཀྱང་སོ་སོར་མི་རྟོག་དུས་མེད་དུ། རང་བཞིན་གདོད་མའི་གནས་སྐབས་ཀུན་ཏུ་བཟང་། གཞན་གྱི་སེམས་རྒྱུད་མཁྱེན་དང་དེ་བཞིན་དུ། རྫུ་འཕྲུལ་ཆེན་པོ་ཤིང་དང་གཉེན་ལ་སོགས། མངོན་ཤེས་དྲུག་པོ་དུས་ལས་གཡོ་བ་མེད། ཕྲིན་ལས་བསྡུ་བ་ཀུན་ཏུ་སྐུ་དང་ཞེས། ཀུན་ཏུ་ཐུགས་དང་དེ་བཞིན་ཀུན་ཏུ་ཞབས། ཀུན་ཏུ་གསུང་གི་གསང་བ་བསམ་མི་ཁྱབ། སྐུ་དང་ཐུགས་ཀྱི་དངོས་སུ་དོན་མཛད་ལ། ཕྲིན་ལས་ཀྱིས་ནི་དངོས་གྲུབ་ཀུན། ཀུན་ཏུ་མཛད། དེ་ལྟར་དབྱིངས་ལས་སྤྲུལ་པའི་སྐུ་མཆོག་རྣམས། ཆོས་ཉིད་ལ་ཐུག་ཇི་ལྟའི་ཡེ་ཤེས་དང་། ཆོས་ཅན་ལ་ཐུག་ཆོས་ཉིད་མཁྱེན་པ་ཡིས། ཡེ་ཤེས་ཉིད་ཀྱིས་གདུལ་བྱའི་རྗེས་འགྲོ་ཞིང་། ཉེ་བར་ཞི་དང་མ་འདྲེས་ཆོས་ཚུལ་སྟོན། དེ་ལས་ཡོངས་གྲུབ་རྣམ་པ་བརྗོད་མི་ལང་། འགྲོ་བ་དྲུག་ནི་ཉེ་རིགས་དེ་ཉིད་དུ། ལྷ་རྣམས་གདུལ་བྱའི་ཚངས་དབང་བདེ་སྤྱོད་སོགས། མི་ལ་ཉན་རང་བྱང་སེམས་འཁོར་ལོས་སྒྱུར། དེ་བཞིན་ལྷ་མ་ཡིན་ལ་ཐགས་བཟང་རིས། བྱ་ལ་ཤིང་རྟ་མོ་དང་རི་དྭགས་ཕྱིར། སེང་གེ་རྒྱལ་པོ་ཡི་དམ་བསྟེན་པ་སོགས། མདོར་ན་དམྱལ་བ་ཡི་དྭགས་གང་དང་གང་། གདུལ་བྱའི་དོན་དང་དེ་འདྲའི་གཟུགས་སྤྲུལ་ནས། སེམས་ཅན་དོན་ལ་ནམ་ཡང་གཡེལ་བ་མེད། འདིར་ནི་འཇིག་རྟེན་དྲུག་གི་ཞིང་ཁམས་ནི། ལས་དང་བག་ཆགས་དགེ་སྡིག་རྒྱུ་འབྲས་ཀྱིས། གནས་རིས་བདེ་སྡུག་མཐོ་དམན་ལྟར་སྣང་བའི། རང་སྣང་མཐུན་པའི་སྟོན་པའི་དོན་མཛད་ཅིང་། ཆོས་ཀྱང་མ་ངེས་གདུལ་བྱའི་བློ་ལྡོག་ཁར། གདུལ་བྱའང་རང་རང་སྐལ་བའི་རྗེས་འགྲོ་བ། མ་དག་ཞིང་གི་འགྲོ་ལ་དེ་ལྟར་སྣང་། གང་ཞིག་རྨི་ལམ་ནང་དུ་སེམས་ཀྱིས་མཐོང་། རྨི་ལམ་ལྟ་བུར་སྤྲུལ་པའི་ཆོས་བསྟན་ཡང་། ངོ་བོ་ཉིད་མེད་རང་བཞིན་མ་གྲུབ་ལ། བདག་མེད་སྟོང་པ་སྲོག་ཏུ་རིག་བྱ་ཞེས། ཟབ་མོ་མདོ་སྡེ་དག་ལས་གསུངས་པས་ན། འཁོར་འདས་རྨི་ལམ་ལྟ་བུར་རོལ་པ་ལས། སྣང་བའི་སངས་རྒྱས་ངོ་བོ་འདྲ་སྣང་བ། སྤྲུལ་པ་གདུལ་བྱ་ཉིད་ལྟར་སྣང་བའི་ཕྱིར། མ་དག་ཐུགས་རྗེ་རོལ་པའི་སྤྲུལ་པ་ཡང་། ཇི་སྲིད་འཁོར་བའི་རྗེས་འགྲོ་རྒྱུན་མི་འཆད། དེ་ཉིད་ངང་ལས་སྣ་ཚོགས་སྤྲུལ་པ་ནི། རང་བཞིན་ཤིན་ཏུ་འདུ་བྱེད་ལས་བྱུང་བ། འབུར་དུ་ཞི་དང་རི་དང་དྲིས་པ་དང་། གན་དྷོ་ལ་དང་གན་དྷོ་ལ་དང་ཁང་བཟང་སྐྱེད་མོས་ཚལ། མྱ་ངམ་ཐང་ལ་སྤྲུལ་པའི་གྲོང་ཁྱེར་དང་། པདྨ་དཔག་བསམ་ཤིང་དང་ཡིད་བཞིན་ནོར། གྲུ་གཟིངས་ཟམ་པ་ཤིང་རྟ་སི་གུ་སོགས། སེམས་མེད་བེམ་པོའི་ཚུལ་དུ་སྣང་བ་དང་། སྐྱེ་བོ་མུ་གེའི་ཚེ་ན་ཉ་བོ་ཆེ། ནད་ཀྱིས་གདུང་ལ་སྲོག་ཆགས་དེངས་པ་དང་། སྲིན་མོ་གླིང་དུ་ཅང་ཤེས་བ་ལ་ཧ། མི་གཙང་འདམ་དུ་གསེར་གྱི་བུང་བ་སོགས། སྤྲུལ་པ་སྣ་ཚོགས་རྣམས་ཀུན་བདེ་བའི་གཞི། རྟོག་པ་མེད་ཅིང་གཡོ་བ་མེད་པའི་ཏིང་། དོན་ཆེན་གྱིས་ནི་དཔལ་དུ་ཉེ་བར་གནས། གལ་ཏེ་གདུལ་བར་བྱ་བའི་དུས་ཡོལ་ན། གདུལ་བྱའི་དངོས་དབྱིངས་སུ་ནུབ་པའི་མཚོན་པས་ནི། ཆུ་དང་ཆུ་སྣོད་མེལ་ཚེ་ཆུ་དེའི་གཟུགས། སྤྲུལ་གཞི་ཟླ་བ་ཉིད་ལ་ཐིམ་པ་ལྟར། གདུལ་བྱའི་སྣང་བས་བསྡུས་པའི་སྤྲུལ་པ་རྣམས། རང་སྣང་ལོངས་སྤྱོད་རྫོགས་པའི་དབྱིངས་སུ་ཐིམ། དེ་བས་རྣམ་རྟོག་ཟླ་བ་གཅིག་ཤོས་ནི། གཅིག་ཏུ་མཐུན་པ་མེད་ཀྱང་ཕྱི་གསལ་དང་། ནང་དབྱིངས་སྤྲོས་པ་མེད་པའི་ངང་ཐིམ་ལྟར། ལོངས་སྤྱོད་རྫོགས་པའི་རང་སྣང་ཆོས་ཀྱི་སྐུ། ཡེ་ཤེས་ཆེན་པོ་འཁྲུལ་བ་དེ་ཉིད་ལ། དབུ་མ་པ་རྣམས་འཇུག་པ་ཆོས་དབྱིངས་སོ། ཞི་བའི་འགོག་པ་དམ་པ་ཞི་དུལ་ལ། འདི་ནི་སོ་སོར་རང་རིག་ཡེ་ཤེས་ཉིད། ཕྲ་བའི་ཡེ་ཤེས་ནང་གསལ་ཆོས་ཀྱི་དབྱིངས། མཐུན་ལ་མ་རྨོས་གཞོན་ནུ་བུམ་པའི་སྐུ། གང་འདུལ་གདུལ་བྱ་སྣང་བའི་མོས་ཉིད་ལ། འགག་མེད་ཐུགས་རྗེའི་ཡེ་ཤེས་མཆེད་པའི་གཞི། ཤིན་ཏུ་མཉམ་པར་བཞག་པའི་ཆོས་ཉིད་ནི། འབྲས་བུ་ལྷུན་གྲུབ་ཆེན་པོའི་གོ་འཕང་ཡིན། ཡོན་ཏན་རིན་པོ་ཆེ་འོད་ཟེར་དགའ་བའི་ཆ་ཞེས་བྱ་བ་ལས། མཐར་ཕྱིན་འབྲས་བུ་སྐུ་དང་ཡེ་ཤེས་བསྟན་པའི་མཚོན་དོན་ལེའུ་13པའི་རྫོགས་སོ། བདག་རྒྱུད་སྣོད་བཅུད་བཤད་པ་རྫོགས་གྱུར་ནས། འཇིག་རྟེན་མགོན་པོ་དྲི་མེད་འོད་ཟེར་གྱིས། ཞལ་མཐོང་ཐུགས་རྗེས་དབུ་བཞུགས་མ་ཐོབ་ན། ལམ་མི་གཡང་སར་ད་དུང་གཏོང་ལོག་ཞེས། དེ་ཕྱིར་འདི་ལ་ལེགས་པར་བཤད་པའི་ཆ། བླ་མའི་བྱིན་རླབས་དགོངས་བཅུད་ཤེས་རབ་ལས། ཐོས་བསམ་རྟོག་གེའི་རིགས་པས་མ་དཔྱད་པའི། རང་སྣང་འདོད་ཞེན་ཕྱོགས་དང་འགལ་ན་ཆགས། ཆོས་ཚུལ་རྒྱ་མཚོ་གཏིང་དཔག་དཀའ་བའི་དོན། མཉམ་པར་བཞག་པ་ཁོ་ནའི་ཁྱད་ཆོས་ལས། ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ནི། ཡང་དག་མཐོང་ལ་ནམ་ཡང་བསླུ་བ་མེད། དགེ་བ་འདིས་བདག་དང་སེམས་ཅན་རྣམས། རྒྱལ་བའི་རིང་ལུགས་ནོར་བ་མེད་པའི་ལམ། སྒྲིབ་གཉིས་རྙོག་པ་དྭངས་པའི་གཟུངས་ཞུགས་ནས། བྱང་ཆུབ་ཞི་བ་རིན་ཆེན་གླིང་བྱོན་ཤོག། ནགས་མཐོང་རི་དྭགས་སྐྱེ་བའི་སྨན་ལྗོངས་ན། དུས་བཞིའི་མངོན་རྟོགས་ངོམས་པའི་རྔ་ལྗོན་པ་ནི། དྲང་སྲོང་རྣམས་ལ་མི་སྙན་སྒྲོག་མི་བྱེད། སྙིང་ལ་འབབ་པར་སྨྲ་བའི་བྱ་ཚོགས་ཀྱང་། སྦྲུལ་གདུག་འཁྲི་ཤིང་ལྟ་བུའི་འཁོར་བ་འདིར། སྐྱོ་བའི་ངེས་འབྱུང་ཤིང་རྟས་ཡིད་འདྲེན་པའི། ཅ་ཅོ་ཤིན་ཏུ་ཞི་བ་སྒྲོག་ཐོས་ནས། དབང་པོ་ཉེ་བར་ཞི་བའི་དཔལ་ཐོབ་ཤོག། ལྟ་བ་ཡིད་བྱེད་རླུང་གིས་མ་དཀྲུགས་ལ། སྤྱོད་པ་རྒྱལ་སྲས་དམ་པའི་རྗེས་འགྲོ་བས། ནམ་ཡང་གཤིན་རྗེའི་ཁུར་དུ་མི་འགྲོ་ཞིང་། རླབས་ཆེན་ཕྲིན་ལས་འགྲོ་བ་དཔལ་དུ་ཤོག། ཡོན་ཏན་རིན་པོ་ཆེ་འོད་ཟེར་དགའ་བའི་ཆ་ཞེས་བྱ་བ་ལས། ལ་སྟོད་པ་ཆོས་རྗེ་བྲག་ཕུག་པས་བསྐུལ་བའི་ངོར་སངས་རྒྱས་གཉིས་པ་པདྨ་སམ་བྷ་ཝའི་ཞབས་རྡུལ་ལ་ཆུ་བོ་རི་པའི་རྫོགས་ཆེན་པ་རང་བྱུང་རྡོ་རྗེ་མཁྱེན་བརྩེ་འོད་ཟེར་གྱིས་དཔལ་ལྡན་པདྨ་འོད་གླིང་དུ་སྦྱར་བའོ།